ཡ། ཚེ་རིང་བསམ་གྲུབ། ཚེ་རིང་བསམ་གྲུབ་is watching. ཚེ་རིང་བསམ་གྲུབ་ལ་བཀྲ་ཤིས་བདེ་ལེགས། བསོད་ནམས། བསོད་ནམས་is watching. སྐལ་བཟང་མགོན་པོ། བྱམས་བླ་མ་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་ཡེ་ཤེས་ཧའེ། བློ་བཟང་དགྲ་འདུལ་སྐུ་ཞབས་བཀྲ་ཤིས་བདེ་ལེགས། བློ་བཟང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་ད། རྣམ་པ་ཚོ་ངའི་སྐད་འདི་གསལ་པོ་གོ་གི་འདུག་སྐད་འདི་གསལ་པོ་གོ་གི་ཡོད་ན། ཚེ་རིང་བསོད་ནམས་བཀྲ་ཤིས་བདེ་ལེགས། སྤེན་པ་སྒྲོལ་མ་བཀྲ་ཤིས་བདེ་ལེགས་ལགས། སྤེན་པ་སྒྲོལ་མ་བཀྲ་ཤིས་བདེ་ལེགས། བློ་བཟང་དབང་ཕྱུག་is watching. རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད་ད། བྱམས་བརྩེ་བླ་མ་ཚོ་ཡེས་ལགས་སོ་ལགས་སོ་ད། ད་སྐྲ་དེ་བར་ན་མ་ད་དཀོན་མཆོག་གསུམ་སྐྲ་དེ་སྐྲ་དབང་རིང་པོ་ཆགས་ཤག་ད། རྣམ་རྒྱལ་ཆོས་དབྱངས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། འཇམ་དཔལ་རྡོ་རྗེ་མོར་ནིང་། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཡོད། དེ་རིང་དམིགས་བསལ་གྱི་བརྗོད་བྱ་གང་མེད་ད། རྣམ་པ་ཚོ་ཡིན་འདུག་དྲི་བ་ལ་ལན་རྒྱག་ཡིན་ད། དེ་རིང་ང་ལས་ཀ་ལ་ཡོད། ལས་ཀ་ལ་སྔ་པོ་ལ་སླེབས་བསྡད་ཡོད། འདི་བསྡད་ས་དེ་ཡག་པོ་རེད་ཤག་འདུག་ཨ་ནི་ཁྱེད་རང་ཚོ་དྲི་བ་འདྲ་བོ་ཡོད་ན་ལན་འདྲ་བོ་རྒྱབ་ར། ཚུལ་ཁྲིམས་ཡེ་ཤེས་ཧྥ་རན་སི་ད་གེ་ས། བོན་ཇུ། བློ་བཟང་དགྲ་འདུལ་ཁམས་བཟང་ས། ཝ་རམ་ཚང་ཕན་བདེ་བཀྲ་ཤིས་བདེ་ལེགས། ཟླ་བ་ལྷ་མོ་གུཌ་མོར་ནིང་། སྐལ་བཟང་མགོན་པོ་བཀྲ་ཤིས་བདེ་ལེགས། ཚེ་རིང་ཁམས་བཀྲ་ཤིས་བདེ་ལེགས། ཨ་དབང་ཨ་དབང་ས་དགོང་དྲོ་བདེ་ལེགས། བསམ་གཏན་ནཱ་ཐར་ཚང་བཀྲ་ཤིས་བདེ་ལེགས། ཀ་བོ་ཐུབ་བསྟན་ཟེར་བ་ཅིག་ས། སྤེན་པ་སྒྲོལ་མ་ལགས་སོ་ས། ད་ལྟའི་ཇ་ཅིག་བཏུང་སྟེ་རྣམ་པ་ཚོ་མཐོང་གི་འདུག་འདི་ང་ཚོ་ལུང་པ་གི་ཇ་སྐད་གྲགས་ཆེན་པོ་འདྲ་ཞིག་རེད། རྣམ་པ་ཚོ་བྱས་ན་ཁེ་ན་ཌ་ལ་ཕེབས་སོང་ན་ཡང་འདི་ཇ་དེ་སྐད་གྲགས་ཆེན་པོ་འདྲ་བརྩི་གི་རེད། ད་བྲོ་བ་ཟེར་ཅི་མི་འདུག་ད་ཡིན་ནའི་ད་མ་གཏོགས་རང་འདུག་ཨ་ཏ་ཤི་ཊི་བེཊ་བཀྲ་ཤིས་བདེ་ལེགས། I am from Nepal. Namaste sir. ཨོ་ན་མ་སྟེ། ཚེ་རིང་ཁམས་ས། ཞོགས་པ་བདེ་ལེགས། དབྱངས་མཚོ་སྒྲོལ་དཀར་ས། ཧེ་ལོ་གསར་བ་ས། གསང་བ་བིང་ཡང་ཡིན་ད། ཨ་ནི་རྒྱུད་སྨད་གྲྭ་ཚང་གི་རྒན་འཇམ་དབྱངས་ཚེ་རིང་ལགས་འཚམས་འདྲི་ཡོད། རྒན་ལགས་ག་པར་བཞུགས་ཡིན་དེང་སང་། ཚེ་རིང་དཔལ་ལགས་བཀྲ་ཤིས་བདེ་ལེགས། རིན་ཆེན་དཔལ་སྒྲོན་འཚམས་འདྲི་ཡོད། འཇམ་དབྱངས་ཚེ་རིང་ལགས་རྒན་ལགས་འཚམས་འདྲི་ཡོད་ད། ད་ང་ཚོ་གྲྭ་ཚང་གཅིག་པ་ར། རྒྱུད་སྨད་གྲྭ་ཚང་ང་ཚོ། ཚེ་རིང་གཡུ་སྒྲོན་གུཌ་མོར་ནིང་ས། ཇི་ཊི་ཁམས་བཟང་། པ་སངས་མཚམས་གཅོད་ཟེར་བ་ཅིག་བསོད་ནམས་བསོད་ནམས་བརྗོད་གཞི་དེ་ནི་དམིགས་བསལ་བརྗོད་གཞི་གང་མེད་བ། རྣམ་པ་ཚོ་དྲི་བ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཁ་སང་དེ་བ་ཁུ་སིམ་སིམ་བསྡད་དུས་དེ་ཟུར་ལ་དྲི་བ་མང་པོ་བཏང་གི་མི་འདུག་བ། ང་དེ་ཚོ་ལ་དེ་རིང་མཉམ་དུ་ལན་ཞིག་རྒྱག་བྱས་ན་བསམ་སོང་། ཨ་ནི། ཉིན་ཤས་ནང་ལ་ཡང་གནས་ཚུལ་མང་པོ་ཞིག་བྱུང་སོང་། བོད་པའི་སྤྱི་ཚོགས་ནང་དེ་ཚོ་དང་འབྲེལ་བའི་ཐོག་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན་ངས་ལན་རྒྱག་པ་བསམ་སོང་། ག་དུས་ན་སྐད་ཆ་ཡག་པོ་བཤད་གནང་གི་འདུག་བཀའ་དྲིན་ཆེ། བསོད་ནམས་བླ་མ་ས་བཀའ་དྲིན་ཆེ། ད་ཁྱེད་རང་ང་ལ་བསྟོད་བསྔགས་འདྲ་དང་ཐུགས་རྗེ་གནང་ཞུ་ཡས་ཡིན། བློ་བཟང་ཆོས་གྲགས་ཁམས་བཟང་། གཡུ་སྒྲ་སྙིང་པོ་སི་ནོ་ས་ཁམས་བཟང་། ཕན་བདེ་ཁ་བརྡ་ཚང་། བྱམས་པ་མཐའ་ཡས་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ལྡན་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས། བདེ་ལྡན་དྷ་རམ་ས་ལ་བདེ་ལྡན་ཡིན་པས། བློ་བཟང་དགེ་ལེགས་བཀྲ་ཤིས་བདེ་ལེགས། བློ་དགའ་པད་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དྲི་བ་འདྲ་ཡོད་ན་བཏང་ཞིག་དང་དེ་ནི་ངས་ལན་རྒྱག་གོ། རྣམ་པ་ཚོ་དེ་རིང་གནས་ཚུལ་ག་རེ་བྱུང་ཧ་གོ། རྒྱ་གར་ནང་ལ་གནས་ཚུལ་ཞེ་དྲག་ཚ་པོ་ཅིག་བྱུང་དང་དེ་རིང་། རྣམ་པ་ཚོ་ཁ་སྤུ་དེ་མར་སྤར་ན་ཡག་པོ་འདུག་མར་སྤར་ན་དྲག་ན་ཡག་པོ་འདུག་ལབ་ཡོད་ས་རེད། དྲན་ན། ཨ་ལས། ད་ཁ་སྤུ་དེ་བག་ཡིན་ད། བཀྲ་ཤིས་དོན་གྲུབ། བཀྲ་ཤིས་བདེ་ལེགས། ཀརྨ་ཆོས་འཕེལ་བཀྲ་ཤིས་བདེ་ལེགས། བླ་མ་འཇིགས་མེད་པོ་ཏཱ་ལ་གི་འཚམས་འདྲི། བྱམས་པ་སྒྲོལ་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་རིང་རྒྱ་གར་ནང་གནས་ཚུལ་ཞེ་དྲག་ཚ་པོ་འདྲ་ཅིག་བྱུང་འདུག་ཧ་གོ་སོང་ཡ། རྣམ་པ་ཚོ་མཁྱེན་གྱི་ཡོད་ཡ། ཕུར་བུ་སྲིད་ཆོས་སྲིད་ཆོས་འཚམས་འདྲི་ཞུ། པད་མ་ཀུན་བཟང་ཁམས་བཟང་། དེ་རིང་རྒྱ་གར་གྱི་གྲོས་ཚོགས་ནང་ལ་ག་རེ། བུ་གཅིག་དང་བུ་མོ་གཅིག་ར་ག་རེ་བུ་གཉིས་ར་བུ་གཉིས། མང་གཙོ་བྱུང་ན་ཆབ་སྲིད་ཚོགས་པ་དགོས་མཁོ་ཧ་ཅང་མཐོང་གོ། ཁྱོད་ཀྱི་བསམ་ཚུལ་ཇི་ལྟར་ཡོད་དམ། དེ་ང་ཡི་ད་ག་རང་བསམ་གྱི་ཡོད། ངས་འདི་ཟེར་ཞུ་བ། བྱམས་པ་འབྱོར་ལྡན། What is news India ཟེར། རྣམ་རྒྱལ་ཆོས། དེ་རིང་རྒྱ་གར་གྲོས་ཚོགས་འདི་རྒྱ་གར་གྲོས་ཚོགས་ཚོགས་བསྡད་ཡོད་ར། ཝིན་ཊར་གྱི་སེ་ཤན་ར། དེ་རིང་རྒྱ་གར་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་ནང་ལོགས་ལ་སྤུ་གུ་གཉིས་འཛུལ་བྱས་ནས་ཕོ་གསར་འདྲ་བོ་གཉིས་འཛུལ། ཕོ་གསར་གཅིག་གིས་གྲོས་ཚོགས་ནང་ལོགས་ལ་ཡོད་པའི་ཆོམ་རྒྱུག་ཤད་གློད་ནས་འགྲོ། ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ཁོ་འཇུས། ཁོ་འཇུས་དུས་ཁོ་རྐང་པ་ནང་ལོགས་ནས་ཧང་གོག་ནང་ལོགས་ནས་འདི་ཁ་ལོ་ཤོག་བུ་འདི་འདྲ་པོ་ཊར་འདི་འདྲ་གཏོར་རེས་འདི་འདྲ། འོ་འདི་འདྲ་གཏོར་རོགས་ཞེ་དྲག་ཚ་པོ་འདྲ་ཆགས་ཤིག་ཡོད། འོ་འདི་འདྲ། ས་རི་ན་ས་རི་ན་ཧ་ཡ་ཇིམ་ཚང་མ་ཆུ་མེད་བཀྲ་ཤིས་བདེ་ལེགས། རྣམ་རྒྱལ་དགྲ་འདུལ། ང་ཚོ་རྒྱ་གར་གྲོས་ཚོགས་ནང་དེ་འདྲ་འོང་དུ་བྱུང་ཞིག་ད་རྒྱ་གར་ དེ་རིང་ཕྱི་ཚེས་13་ལ་རྒྱ་གར་གྱི་སྔོན་མ་2001་ལོ་ལ་མ་རེད། རྒྱ་གར་གྲོས་ཚོགས་ལ་གཏོར་སྐྱོན་གནས་ཚུལ་ཞིག་བྱུང་བ་རེད། ད་འདི་བྱུང་ནས་ལོ་13་14་དེ་རིང་འགྲོ་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྲོས་ཚོགས་ནང་གཏམ་བཤད་གནང་བསྡད་པའི་སྐབས་སུ་ཡང་ནི་རྒྱ་གར་གྲོས་ཚོགས་ནང་ལ་ཕོ་གསར་གཉིས་ད་གཉིས་གྲོས་ཚོགས་ནང་ལ་ཡང་འཛུལ། གྲོས་ཚོགས་ནང་ལ་འཛུལ་ཟིན་ད་གྲོས་ཚོགས་ནང་ལ་སླེབས་བསྡད་ཡོད་ས། ད་སླེབས་ད་རྒྱ་གར་གྲོས་ཚོགས་འཐུས་མི་སོ་སོ་འགན་འཁྱེར་བ་ནས་ཡང་ནང་འགྲོ་ཆོག་གི་འདུག་འོ་ན་ཕོ་གསར་གཅིག་གློ་བུར་དུ་ཡང་གྲོས་ཚོགས་ནང་ལ་ཡང་བསྡད་ས་ལ་མ་སྡོད་ཡར་ལངས། ཨ་ནི་མཆོངས། གྲོས་ཚོགས་རྐུབ་བཀྱག་འཛུགས་ག་ལ་མཆོངས་འགྲོ་གི་འདུག་ཁོ་མཆོངས་ནས་འགྲོ། ཨ་ནི་གྲོས་ཚོགས་འཐུས་མི་ཚོ་ཞེ་དྲག་གོ་ཐག་ཆོད་ཅིག་ཁོ་འཇུས། ཁོའི་རྐང་པ་ནང་ནས་དེ་འདྲའི་གི་ཤོག་སྒམ་དེ་འདྲ་བཏོན། དེ་ནང་ལ་ཚོན་འདྲ་བོ་འདི་གཏོར་དེ་འདྲ་བྱེད་ཀྱི་འདུག་ད་གང་ལྟར་གྲོས་ཚོགས་ནང་གི་བདེ་སྲུང་མི་སྣ་གི་ད་འཐུས་ཤོར་ཅིག་ར། འདི་དེ་རིང་རྒྱ་གར་ནང་གནས་ཚུལ་ཆེན་པོ་འདྲ་བོ་ཆགས་ཤག་ཨ་ནི་ཕྱི་ལོགས་ནས་ཨ་ནི་ཕོ་གསར་གཅིག་བྱས་བུ་མོ་གཅིག་བྱས་ཁོ་ཚོ་རོགས་པ། ཕྱི་ལོགས་ལ་ཡང་བུ་མོ་གཅིག་ནི་ལམ་ལ་ཡང་ཞིག་ལོ་ཕལ་ཆེར་41་ཡིན་ས་གཅིག་དང་བུ་མོ་བུ་གཅིག་འོ་དེ་འདྲས་བྱས། ཕྱི་ལོགས་ལ་ཡང་བུ་དང་བུ་མོ་ཚོས་སྐད་བརྒྱབ་བྱས། ཨ་ནི་ང་ཚོ་ག་རེ། ད་བོད་སྐད་ཚུར་ལ་བསྒྱུར་བ་ཡིན་ན་ཁོ་ཚོའི་འབོད་སྒྲ་དུ་འདི་རེད་ཤག་གཞུང་གིས་ང་ཚོ་ལ་ནི་ག་ལ་བ་ད་རྩུབ་སྤྱོད་ཟེར་དྲག་སྤྱོད་ཟེར་ན་ད་མནར་གཅོད་ཟེར་ན་གང་ལྟར་གཞུང་གིས་ང་ཚོ་ལ་སྡུག་པོ་ཞུ་ཧ་ཏ་ཅག་སྡུག་པོ་ཞུ་བཏང་གི་འདུག་ང་ཚོ་མགོ་སྒུར་གྱི་མེད་ལབ་བྱས་འདི་འདྲའི་གི་གནས་ཚུལ་ནང་བྱུང་ཤག་ར། གནས་ཚུལ་དེ་འདྲ་བྱུང་ཤག་སོང་ཙང་ཨ་ནི་དེ་རིང་རྒྱ་གར་གྱི་ད་སྤྱི་ཚོགས་ནང་ལ་གནས་ཚུལ་ཆེ་ཤོས་འགྲོ་རེད། ད་རྒྱ་གར་གྱི་གྲོས་ཚོགས་ད་ལྟ་ཁང་ཆེན་འདི་ལོག་ཀ་ས་བྷ་འདི་ད་ན་རེན་དྲ་མོ་དི་གིས་གསར་པ་བཟོས་ཚར་ཟེར་བ། གསར་པ་གསར་རྐྱང་འདྲ་བོ་ཞིག་རེད། ཕལ་ཆེར་ཟླ་བ་ཁ་ཤས་མིན་འགྲོ་གོ་མ་པས་ལོ་དྲུག་ཡོད་ན། ཁམས་པའི་སྟག་ཕྲུག་མི་རྒྱལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཉིན་ཤས་སྔོན་ལ་སེ་ར་བྱེས་སྨད་གཉིས་ཀྱི་མཁན་པོའི་གཏམ་བཤད་ལ་ཁྱེད་རང་ལ་དགོངས་ཚུལ་ག་འདྲ་ཡོད་པས་ཟེར། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། མཆོག་ཏུ་བཀུར་བའི་སློབ་གྲོགས་ལུང་རྟོགས་ལགས། ལྷ་ས་ལྷ་དཀར་བཟང་། སྐུ་ཁམས་བཟང་། ཚེ་དབང་འཆི་མེད་ཐུགས་རྗེ་གནང་། བདེ་ཆེན་དབང་མོ་ཧེ་ལོ་བྷོ་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་བདེ་མོ། དྲི་བ། བོད་པའི་གནས་སྟངས་ལ་བཟང་ངན་གྱི་འགྱུར་བ་ག་འདྲ་ཡོང་གི་འདུག་གམ་ཟེར་ར། Was it about LGBT ཟེར། LGBT དེ་མ་རེད་ཤག་ར། དེ་རྒྱ་གར་གཞུང་ལ་ད་མོ་དི་གཞུང་ལ་ངོ་རྒོལ་འདྲ་བོ་ཅིག་རེད་ཤག་ར། ད་ད་ལྟ་ཁོང་ཚོ་མི་དེ་ཚོ་འཇུས། གཙོ་བོ་མི་བཞི་འདྲ་བོ་ཞིག་འདུག་ར། ད་མི་བཞི་དེ་འཇུས། ད་ཁོང་ཚོ་དྲི་བ་བཏང་གི་ར། ནི་ཁོ་རང་ཚོ་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་ཡིན་ན་ཁོང་ཚོ་ཚོགས་པ་དེ་འདྲ་གང་ཡང་མེད་ཟེར་ར། མི་དཀྱུས་མ་དེ་འདྲ་ཡིན་ཟེར། ནི་ཁ་ཤས་སློབ་ཕྲུག་དེ་འདྲས་བྱས། ཁ་ཤས་ལས་ཀ་འཚོལ་མཁན་དེ་འདྲས། ད་དེ་འདྲས་ཡིན་ཟེར་མ་གཏོགས་ཚོགས་པ་དེ་འདྲས་ཀྱི་ངན་སྐུལ་ཟེར་ན་ད་ལམ་སྟོན་དེ་འདྲས་འོག་ལ་གང་ཡང་མེད། ཡིན་ནའི་ད་གྲོས་ཚོགས་ནང་ལོགས་ལ་ཕོ་གསར་གཉིས་ཡོད་ར། ཕོ་གསར་གཉིས་དེ་གྲོས་ཚོགས་ནང་ལ་སླེབས་འདི་ད་གྲོས་ཚོགས་ནང་ལ་ཡང་འཛུལ་ཡ་ལ་གྲོས་ཚོགས་འཐུས་མི་ཅིག་འགན་འཁྱེར་དགོས་ར། འགན། ད་ང་ཚོ་ཟེར་ན་ཁག་ཐེག་བྱེད་དགོས་ར། ཁག་ཐེག་བྱེད་མཁན་དེ་ཡང་BJP གི་འཐུས་མི་ཞིག་རེད་ཤག་ར། ད་དེ་འདྲ་བྱས་ཡོང་དུས་ཨ་ནི་ད་BJP དེ་ད་གཞུང་འཛིན་ཚོགས་པ་ཆགས་ཡོང་དུས་ད་ཕྱོགས་འགལ་ཚོགས་པ་དེ་ཚོ་ཡིན་ལ་ན་BJP གི་འཐུས་མི་དེ་མར་ཕུད་དགོས་ཡོད། ད་ཁོང་ཚོ་ངོ་རྒོལ་འདྲ་རྒྱག་གི་རེད། སོང་ཙང་ད་དེའི་གནས་ཚུལ་དེ་དེ་རིང་ཆེན་པོ་ཞེ་པོ་ཆགས་ཡོད། ད་གང་ཟག་ཆེན་པོ་ཆགས་པའི་རྒྱུ་མཚན་ག་ཟེར་ན། གྲོས་ཚོགས་ཚོགས་ཁང་འདྲ་བོ་ཡིན་ན་དམངས་གཙོ་གི་ད་ལྷ་ཁང་། དམངས་གཙོ་གི་ཁང་པ་ལ་ད་ང་ཚོ་ལྷ་ཁང་འདྲ་བོ་ཆགས་དགོས། ཆོས་བྱེད་མཁན་ཚོ་དགོན་པ་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ཆབ་སྲིད་དེ་ཚོ་ལ་ཡང་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་གྲོས་ཚོགས་ཚོགས་ཁང་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་ར། འོ་ད་འདི་ནང་ལོགས་ལ་འདི་འདྲའི་གནས་ཚུལ་བྱུང་བ་འདི་ཡང་དེ་དུས་སྐབས་སུ་འདི་གནས་ཚུལ་བྱུང་བའི་སྐབས་སུ་གྲོས་ཚོགས་ནང་ལོགས་ལ་ད་མོ་དི་ད་ཡོད་མ་རེད། དེ་ནི་ར་ཧུལ་གྷན་དྷི་འདུག་ཨ། ར་ཧུལ་གྷན་དྷི་དེ་ད་ལྟའི་ཆ་ལ་ད་རྒྱ་གར་ནང་གི་ཕྱོགས་འགལ་ཚོགས་པའི་གི་ད་མི་ཆེ་ཤོས་འགྲོ། ད་ཁོ་རང་བརྩི་གི་ཡོད་རེད། ད་འཇོན་མ་འཇོན་གནས་ཚུལ་ཁག་ར། ད་འོས་ཤོག་ད་ཞུ་ཤོར་གི་ཡོད་རེད། དེ་ཡིན་ནའི་ད་ནས་ར་ཧུལ་གྷན་དྷི་ད་རྒྱ་གར་ཆབ་སྲིད་ཚོགས་པ་རྙིང་ཤོས་དེ་ཀོང་རེས་བྱས། ཀོང་རེས་ནང་ད་ད་ལྟའི་ཆ་ལ་ཁོ་རང་འགྲོ་རེད་འདུག་ཨ། ཁོ་རང་གི་ཨ་མ་ལགས་སོ་ནི་ཡ་གྷན་དྷི་དང་ཁོ་རང་གཉིས། ད་སོ་ནི་ཡ་གྷན་དྷི་དགུང་ལོ་མཐོ་བོ་བྱས། ད་གཙོ་བོ་དེ་དབང་ཆ་དེ་ཁོ་རང་དང་ཁོ་རང་སྤུན་ཀྱག་རེད། དེ་འདྲ་ཡིན་དུས་འདི་རྒྱ་གར་ནང་ལ་ད་གནས་ཚུལ་དེ་རིང་གི་གནས་ཚུལ་ཞེད་སྣང་ཚ་ཤོས་འགྲོ་དེ་རེད། ད་དེ་ཚོ་ཞེད་སྣང་ཚ་བོ་རེད་བ། ད་དེ་ནང་ལ་མི་གྲོས་ཚོགས་འཐུས་མི་ག་ཚོད་ཡོད་དེ་ཚོ་ནི་ཡག་ག་དེ་ལ་ཕོ་གསར་དེ་ལག་པ་ལ་འབར་རྫས་འདྲ་བོ་དེ་འདྲ་དང་མེ་མདའི་མདེའུ་དེ་འདྲ་གང་ཡང་མི་འདུག་བ། ད་དེ་འདྲ་བྱུང་ན་དཔེ་ཚར་རེད་བ། འོན་ཏེ་ཡང་རྣམ་པ་ཚོ་དོ་སྣང་བྱུང་མེད་ན་འོན་ཏེ་དེ་ནི་རྒྱ་གར་ནང་གནས་ཚུལ་ཆེ་ཤོས་དེ་དེ་རིང་འདི་རེད་ཤག་ཞུ་ཡས་ཡིན། ད་དེ་ནས་སེམས་ཀྱི་ཉི་ཟླ་བཀྲ་ཤིས་བདེ་ལེགས་ཟེར། རིག་འཛིན་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་Watching from ཨོ་རི་ས་ཕུན་ཚོགས་གླིང་ཟེར། ལགས་སོ་ལགས་སོ། པད་མ་ཀུན་ལེགས་བཀྲ་ཤིས་བདེ་ལེགས། རྒྱ་གར་གཞུང་གཏོར་བ་དགའ་བོ་བྱུང་སོང་། དབང་འདུས་ལགས་ལགས་སོ། ཐུགས་རྗེ། ད་སོ་སོ་འདོད་པ་ར། ང་གྲོས་ཚོགས་ནང་དེ་ལྟར་བྱུང་ན་ད་ནང་སོ་ཅི་ལབ་ཀྱི་ཡོད་ན་ཟེར། དྲང་བདེན་ཕོ་སྐྱེས་བཀྲ་ཤིས་བདེ་ལེགས་ཟེར། འཇམ་དཔལ་རྡོ་རྗེ་ད། ད་དེ་ན་དྲི་བ་དེ་འདྲ་ད་ངས་དྲི་བ་ལན་རྒྱག་འགོ་བཙུགས་ཀྱི་ར། གྲོས་ཚོགས་ནང་ལ་གོང་ས་མཆོག་ལ་མཚན་སྨད་ག་འདྲ་ཞིག་འདུག་འདི་གཅིག་བྱེད་ར། ཨ་ནི་ཧ་གོ་མ་སོང་། ད་དེ་ཚོ་རྒྱ་གར་ནང་ལ་གནས་ཚུལ་ག་རེ་བྱུང་དེ་ཚོ་གནས་ཚུལ་ཧ་ཆ་ཚིག་ནས་ལན་རྒྱག་ཚར་བ་བྱེད་ར། ལགས་སོ། ངོ་མ་ཡག་པོ་གསུང་གི་འདུག་བཀའ་དྲིན། Quick question ཟེར། When did ས་སྐྱ become སྟོད་པ་ཟེར། ས་སྐྱ become སྟོད་པ་ཆགས་དགོས་ཡོད་མེད་གོ་དེ་སྟོད་ཕྱོགས་ལ་ཡིན་པ་ར། ས་ཆ་ཁོ་རང་ར། ལོ་དེ་འདྲ་བྱས་ཨ་ནི། བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་འདིར་མ། འབྲོག་ཕྲུག་བཀྲ་ཤིས་བདེ་ལེགས། ཧྥ་རན་སི་ནས་རེད་ཟེར། ཡ་ཡ། ཨ་ནི་མངའ་རིས་རྒྱགས་པ་བཀྲ་ཤིས་བདེ་ལེགས་ཟེར། རྣམ་རྒྱལ་ཚེ་རིང་ཟེར། ཐུགས་རྗེ་ཆེ་གནང་། བསོད་ནམས་མངའ་རིས་རྒྱགས་པ་ལབ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ཕལ་ཆེར་སེ་ར་བྱེས་ཀྱི་ཟུར་པ་དེ་འདྲ་ཡིན་གྱི་རེད། ད་དེང་སང་ཟུར་པ་ལབ་ཡོད། ད་ང་ད་ཟུར་པ་ལབ་ཡི་མེད། ད་གྲྭ་ལོག་ལབ་ཡོད་ར། ཁོ་ཟུར་པ་ཟེར་ན་ཁོ་ཅིག་ཆ་ཤས་ཅིག་གི་ནང་ནས་མར་ཟུར་དུ་ཐོན་པ་དེ་ལ་ཟུར་པ་ལབ་ཡོད་ར། ལས་རིམ་འདྲ་བོ་བྱས་ན་ཁོ་ལམ་ལུགས་གཅིག་ནང་ལ་ཁོ་ཐོན་ཐོན་ཟུར་པ། ང་ཚོ་ཐོན་རྒྱུ་དེ་འདྲ་གང་ཡང་མ་རེད་བ། སོ་སོ་མར་སོ་སོ་རང་མོས་ཀྱིས་མར་ཐོན་པ་སོང་ཁོ་ལོག་པ་ལབ་ཡོད་ར། བསྟན་འཛིན་ཡེ་ཤེས་looking good ཟེར། ཐུགས་རྗེ་ཆེ། ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། from Swiss ཟེར། འབྲོག་པའི་བུ་མོ་ཟེར། ད་ལྟ་སེ་ར་བྱེས་མདོ་སྨད་ཀྱི་མཁན་པོ་དེ་གི་རྣམ་པ་ཚོ་དྲི་བ་དེ་འདྲ་བཏང་འདུག་ད་ཐོག་མར་རྣམ་པ་དེ་དབང་བསྒྱུར་བའི་བདག་གནས་པའི་ཚོགས་ཁང་ཚང་མ་གཏོར་དགོས། དབང་བསྒྱུར་བའི། གང་དབང་བསྒྱུར་ལགས་ཀྱི་བོད་ཡིག་དེ་གང་ཞིག་དབང་བསྒྱུར་བའི། གང་ད་གང་ཡིན་གང་འདྲ་རེད་གོ་སོང་། ད་གང་ལྟར་ཁོ་རང་ལ་དེ་དབང་ཆ་བདག་པོ་རྒྱག་མཁན་གྱི་ཡོད་ས་ཀྱི་ཚོགས་ཁང་དེ་གཏོར་དགོས་ལབ་ཡོད་ཟེར་ར། ལགས་སོ་ལགས་སོ། ད་འདི་ཁྱེད་རང་བསམ་ཚུལ་ར། འདི་ཡིན་ང་ཞུས་གལ་མེད་ར། ཁ་སང་སེ་ར་ལ་གནས་ཚུལ་དང་གཞིས་ཆགས་ནང་ལ་གནས་ཚུལ་བྱུང་བ་དེ་ཚོའི་སྐོར་ལ་ཁྱེད་རང་གིས་དགོངས་ཚུལ་གསུང་རོགས་ཞུ་ཟེར། འཇིགས་མེད་གེ་སར་རྣམ་རྒྱལ། ལགས་སོ་ལགས་སོ། དེ་སྐལ་བཟང་ཨ་ཏོའི་ཟེར། བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་ཐུགས་རྗེ་ཆེ། སེ་ར་མཁན་པོ། སེ་ར་མཁན་པོ་ལབ་ཀྱི་ཟེར་ར། མཁན་པོ་རེད་བྲིས་ཤག་ལགས་སོ་ལགས་སོ། ཁམས་པའི་ལྟ་གྲུབ་བུད་མེད་ཀྱི། Looks handsome man ཟེར། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ཁྱེད་རང་ཧེན་སམ་མཐོང་གོ་ཐུགས་རྗེ་ཆེ་ལབ་ཡིན་ར། ང་ཁ་ཤས་ཀྱིས་ཞེ་ན་ཚ་བོ་དེ་འདྲ་མཐོང་གོ་ན་ཁོང་ཚོ་ལ་ཡི་ད་ཐུགས་རྗེ་ཆེ་ལབ་ན་དགོངས་དག་ལབ་ན་ཅིག་ལབ་འོ་ར། སེ་ར་མཁན་པོ་རྩ་མེད་རེད་ཟེར། ད་འདི་ད་གང་ཞིག་ར། བློ་བཟང་ཆོས་འབྱོར་བཀྲ་ཤིས་བདེ་ལེགས། བློ་ཆོས་འབྱོར་དེ་ཡུན་རིང་པོ་ཅིག་བློ་ཆོས་འབྱོར་མཉམ་དུ་འཚམས་འདྲི་ཞུ་ཡ་རག་མ་སོང་། སྐད་ཆ་ཞུ་དེ་རག་མ་སོང་། བློ་ཆོས་འབྱོར་སྐུ་གཟུགས་བདེ་པོ་རེད་ཤག་ད་སྐུ་པར་མཇལ་གྱི་ད། ད་སེ་ར་བྱེས་སྨད་མཁན་པོ་སྐོར་ཅིག་བཤད་ན་བསམ་སོང་ར། ད་རྣམ་པ་ཚོ་ཁ་ཤས་ཡང་ང་དྲ་རྒྱ་ནང་ལ་སེ་ར་བྱེས་མདོ་སྨད་མཁན་པོ་ལ་སྡུག་ཅག་དེ་འདྲ་ཅིག་ང་ཚོ་ཅིག་སྔོན་མ་ཐུབ་བསྟན་ཐོགས་མེད་ཀྱིས་ཅིག་སྡུག་རུས་སྙིང་རྗེ་དེ་འདྲ་བཤད་ཤག་ད་དེ་འདྲའི་འདྲ་བོ་དེ་འདྲ་དང་ད་ང་ཚོ་ནམ་རྒྱུན་སོ་སོ་འདོད་པ་མ་གྲུབ་པའི་སྐབས་སུ་ཨ་ནི་ཅིག་གི་འཇིག་རྟེན་པའི་མི་སྣ་ཡིན་ན་རེད། མཁས་པ་ཡིན་ན་རེད། ཆོས་བྱེད་མི་སྣ་ཡིན་ན་རེད། ག་རེ་ཡིན་ན་ཡོད་མེད་ལས་མ་འདས་པ་སོ་སོ་བསམ་ཚུལ་མ་མཐུན་ན་སྡུག་རུས་སྙིང་རྗེ་བཤད་ཤག་ད་དེ་འདྲའི་ང་ཡི་ཤེས་ཀྱི་མ་རེད་ད་ར། འདི་རྣམ་པ་ཚོ་རེ་བ་མ་རྒྱག་མ་ཞིག་ང་རང་ང་རང་གི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་དང་རྒྱལ་སྤྱིའི་ཆབ་སྲིད་དོ་སྣང་བྱེད་མཁན་མི་ཞིག་རེད་མ་གཏོགས། ང་འཛམ་བུ་གླིང་ནས་མི་དྲག་ཤོས་དེ་ང་མ་རེད་བ། ད་འཛམ་བུ་གླིང་ནས་མི་དྲག་ཤོས་དེ་ང་ཡིན་ན་ཨ་ནི་མི་ང་མིན་པའི་མི་གཞན་པ་ཚང་མ་ལ་ངས་སྡུག་ཅག་ལབ་ཁོ་ལ་ལབ་གི་ར། ང་ཡང་འཛམ་བུ་གླིང་མི་དྲག་ཤོས་དེ་ང་མ་རེད། ནམ་རྒྱུན་ནས་སེམས་པ་ནང་ལ་བསམ་གྱི་མེད་བ། ང་རང་ཡིན་ན་ཆོས་ལ་དད་པ་མཐའ་གཅིག་ཏུ་བྱེད་མཁན་དང་ཆོས་བྱེད་མི་སྣ་ལ་མཐའ་གཅིག་ཏུ་ཡང་གུས་ཞབས་བྱེད་མཁན་མི་ཞིག་ཡིན་པ། ང་རང་གི་དགོངས་པ་ལ་མ་བདེ་བ་དེ་ང་རང་གི་ད་བསོད་ནམས་དཔེ་ཆ་ཆོས་ཕྱོགས་ནས་བཤད་ན་བསོད་ནམས་ཟད་པ་རེད། ཨ་ནི་ཁ་ཐུག་བཤད་པ་ཡིན་ན་ང་རང་དེ་ངས་མ་འགྲོ་མ་ཐོན་པ་ཡིན་རེད་མ་གཏོགས་ང་དགོངས་པ་ལ་མ་ཉན་ཁ་ཡོད་ད་དེ་འདྲ་གལ་ཆེ་མེད་སོང་ཙང་། དེའི་སྡུག་རུས་སྙིང་རྗེ་དེ་ངས་ཁ་ནས་ལབ་གི་མ་རེད། ད་ཡིན་ན་ངེད་ཀྱིས་འདིའི་ཐོག་ལ་དྲང་པོ་དྲང་བཞག་ཅིག་ཞུས་པ་ཡིན་ན་ར། དཔེར་ན། ད་གནས་ཚུལ་བྱུང་ཡས་དེ་སེ་ར་ཞིབ་འཇུག་ཉིན་མོ་དེ་གནས་ཚུལ་བྱུང་ར། ཞིབ་འཇུག་ཉིན་མོ་དེ་ལ་ཡ། ད་ང་ཚོ་མཆོག་ཏུ་བཀུར་བ་ཡོད་པའི་ཨ་ནི་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་དཔལ་ལྡན་ལགས་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་རྣམ་པ་གཉིས་ད་སེ་ར་ལ་ཡ། གཏམ་བཤད་གནང་ག་ད་གཙོ་བོ་ཕྱོགས་བསྐྱོད་ཕེབས་ཡོད་རེད། ཨ་ནི་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ཡ། དངོས་གནས་བྱས་ན་དེའི་གི་ལས་རིམ་དེ་ཉིན་རྒྱབ་ལ་བསྒྲིགས་ཡོད་ས་རེད། ད་ཡིན་ནའི་ཉིན་རྒྱབ་ཆུ་ཚོད་དང་པོ་གཉིས་པ་བྱེད་དུས་མང་ཆེ་ཞིག་དགེ་འདུན་པ་མང་ཆེ་ཞིག་ཉིན་གུང་ག་ལ་བར་ད་ཅིག་ལྷོད་ལྷོད་བྱས་ནས་བཞུགས་མཁན་དུས་ཚོད་དང་ད་གཉིད་ཁུག་ཡའི་དུས་ཚོད་དང་དེ་བ་ལ་ཡང་དམིགས་བསལ་གྱི་སློབ་གཉེར་པ་ཅིག་ལ་ཆ་མཚོན་པ་ཉིན་གུང་རྒྱབ་ནས་ཆུ་ཚོད་དང་པོ་གཉིས་པ་དེ་ད་ཟུར་སྦྱོང་བྱེད་དུས་ཚོད་རེད། ད་ཟུར་སྦྱོང་ཟེར་དུས་རིག་གནས་སྦྱང་ཡས་དང་ཨིན་ཇི་སྦྱང་ཡས་དང་ད་དེ་ཚོ་སྦྱང་ཡས་དུས་ཚོད་ཆགས་ཀྱི་ཡོད་རེད་བ། དེ་འདྲའི་དེ་ཡང་མི་འཛོམས་མ་འཛོམས་ཆགས་ཀྱི་རེད། དགོངས་ངེས་སར་དགེ་བསྐོས་ལགས་ཀྱིས་ད་དེ་དུས་དགེ་བསྐོས་དེ་ད་ལྟ་དགྲ་སྡེ་ཁམས་ཚན་གྱི་སེ་ར་བྱེས་འདྲ་བོ་ཆ་མཚོན་པ་ཡིན་ན། དགྲ་སྡེ་ཁམས་ཚན་གྱི་རྒན་བསོད་ནམས་དཔལ་འབྱོར་ལགས་རེད་འདུག་བ། ད་གྲྭ་ཚང་སྨད་འདྲ་བོ་ཆེ་བ་ཡིན་ན་ཁོང་གི་མཚན་དེ་ངས་ཤེས་ནས་ཉི་མ་ཕལ་ཆེར་ལྷ་བཙུན་རིན་པོ་ཆེ་གི་བླ་བྲང་འདྲ་བ་ཕྱག་ལས་གནང་གི་དགེ་བཤེས་སྦྱིན་བདག་ཡོད་ར། དེ་འདྲ་ཡིན་དུས། ད་ང་ཚོ་སྐད་ཆ་ག་རེ་ཡིན་པ་དེ་སྐད་ཆ་དྲང་པོ་དྲང་བཞག་ཅིག་བཤད་ཀྱི་ཡིན་ར། དངོས་གནས་ཚུལ་ག་རེ་མ་ཞུས་དེའི་སྒང་ལ་ང་རང་གི་མཐོང་ཚུལ་དེ་མར་ཅིག་ཞུས་ན་བསམ་སོང་། སོང་ཙང་ད་འདི་གི་མཛད་རིམ་དེ་ཆུ་ཚོད་10་པ་དེ་བ་བང་བསྒྲིགས་ཡོད་ས། ད་བང་བསྒྲིགས་བྱས་ཨ་ནི་མཛད་རིམ་ཚོགས་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། སེ་ར་བླ་སྤྱི་ནང་ནམ་རྒྱུན་སེ་ར་ལ་ད་ག་རང་རེད། ད་ཅིག་བཀའ་བློན་དང་སུ་ཕེབས་པ་ཡིན་ན་སེ་ར་བླ་སྤྱི་ནང་ཚོགས་ཀྱི་རེད། ཨ་ནི་སེ་ར་བླ་སྤྱི་ནང་ཚོགས་པའི་སྐབས་སུ་ཡང་ད་ཅིག་དགེ་འདུན་འདུས་པ་རྒྱ་མཚོ་འདུ་ཁང་ཏག་ཏག་རེད་འདུག་སེ་ར་བླ་སྤྱི་ནང་ལོགས་ལ་འདུ་ཁང་ཏག་ཏག་ཨ་ནི་བླ་སྤྱིའི་ཕྱི་ལོགས་ལ་ཡིན་ན་སྐུ་ཞབས་མང་པོ་ཞེ་པོ་ཅིག་འདུག་ཅེས་ཕེབས་བྱས། ད་གང་ལྟར་ཧ་ལས་པའི་གི་ད་གྲངས་ཀའི་ཐོག་ནས་ཞུས་པ་ན་ཧ་ལས་པའི་དགེ་འདུན་འདུས་པ་རྒྱ་མཚོ་ཕེབས་འདུག་ཨ་ནི་སྔོན་མ་སྤེན་པ་ཚེ་རིང་སླེབས་དུས་ག་ལ་གྲྭ་པ་ཅིག་མཐོང་ཡ་མི་འདུག་འདི་སྤེན་པ་ཚེ་རིང་ཁོ་རང་སྐད་ཤོར་སོང་། ད་ག་རེ་བྱས་ནས་སླེབས་མེད་ན་འདི་རྣམ་འགྱུར་ཅིག་བསྟན་དགོས་རེད་འགྲོ་གསུངས་སོང་། ད་དེ་འདྲ་རེད། གང་ལྟར་མ་འདྲ་ར། ཨ་ནི་གྲྭ་ཚང་གི་ད་དགེ་བསྐོས་ཡིན་ན་ར་ཕྱག་མཛོད་ཡིན་ན་ཁོ་རང་ཚོའི་གི་མི་གསལ་བསྒྲགས་བྱས་མ་གཏོགས་ཡོང་གི་ཡོང་དགོས་རེད་ཟེར་བཀའ་བཏང་ཐུབ་མ་རེད་བ་ཡ། དམིགས་བསལ་གྱི་ཆོས་ཕྱོགས་ཀྱི་མཛད་རིམ་ཡིན་ན་ཁོ་གྲྭ་ས་གྲྭ་ཚང་གི་སྒྲིག་སྒྲིག་ལམ་ཅིག་ཡོད་རེད། ཆབ་སྲིད་ཀྱི་མཛད་རིམ་འདི་ཚོ་ལ་སྒྲིག་སྒྲིག་ལམ་འདྲ་དམིགས་བསལ་གང་ཡོད་མ་རེད། གཞུང་འབྲེལ་ནས་མར་ཡོང་གི་ཡོད་དུས་གཞུང་གིས་མར་གསལ་བསྒྲགས་ཤིག་བཏང་གི་རེད། འདི་མར་གྲྭ་ཚང་ནས་མར་གསལ་བསྒྲགས་ཤིག་བཏང་གི་རེད་མ་གཏོགས་དེ་ལ་ཡོང་དགོས་ར་དགོས་མ་རེད། ད་ནམ་རྒྱུན་གྲྭ་ཚང་གི་གྲྭ་ཆ་མང་ཆ་འདྲ་བོ་དེ་འདྲ་དང་གྲྭ་ཚང་གི་ཞབས་རིམ་འདྲ་བོ་དང་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་རིམ་དེ་འདྲ་ཡིན་ན། གྲྭ་ཚང་སོ་སོ་དཔེ་མི་སྲིད་པའི་ཁྲིམས་དམ་པོ་ཡོད་རེད། ད་དེ་མིན་དུས་ཨ་ནི་ཁོ་ད་དེ་འདྲ་འགྲོ་ཞུ་ར། ད་འདི་གཅིག་རེད། ད་དེ་ནས་ཡ་མཛད་རིམ་ཚོགས་པ་རེད། མཛད་རིམ་ཚོགས་པའི་སྐབས་སུ་ད་མཛད་རིམ་ཚོགས་པའི་སྐབས་སུ་ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀས་ཀྱིས་གཏམ་བཤད་གནང་ཡོད། གཏམ་བཤད་གནང་ཚར་བའི་རྗེས་ལ་ཡ་ཨ་ནི་ག་རེ་བྱེད་ལབ་པ་ཡིན་ན། ད་ལྟ་སེ་ར་བྱེས་མཁན་པོ་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་ཐར་མཆོག་གིས་ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོད་པ་ཅེས་ཁོ་རང་གིས་གསུངས་པ་རེད། ཨ་ནི། ཨ་ནི་དེ་འདྲ་གསུངས་ཡོད་དུས་ཨ་ནི་ད་ལྟ་དེ་བློ་བཟང་ཕན་བདེ་ལགས་ཀྱིས་ད་རྩ་བའི་གི་བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས་དང་ཨ་ཀྲུག་ཚེ་བརྟན་རྣམ་པ་གཉིས་འདི་རྣམ་པ་ཚོ་ད་ལྟ་ངེད་ཀྱིས་ཅིག་བཤད་དེ་དུས་སྐབས་སུ་རྣམ་པ་ཚོ་དྲི་བ་མ་བཏང་ཨ་འགྲོ། ཁ་སང་ངས་འདི་ཀློག་ཐུབ་ཀྱི་མ་རེད། བཤད་ཚར་བའི་རྗེས་ལ་རྣམ་པ་ཚོ་དྲི་བ་བཏང་ན་རྣམ་པ་ཚོ་སོ་སོ་གི་ཁ་པར་ནང་བྲིས་ནས་བཞག་རོགས། ཨ་ནི་ངས་བཤད་ཚར་ན་དྲི་བ་བཏང་བྱས་དང་རྣམ་པ་ཚོ་སོ་སོ་གིས་བྲིས་ཚར་རྒྱུ་དང་ཀོ་པི་བྱས་གཅིག་པུ་ར་འདྲ་བཤུས་བྱས་མནན་བྱས་གཅིག་པུ་ར། ད་ལྟ་བཤད་བསྡད་པའི་སྐབས་སུ་རྣམ་པ་ཚོ་དྲི་བ་བཏང་པ་ཡིན་ཁོ་འགྲོ་བཞག་གི་རེད། ཨ་ནི་ངས་རྗེས་ལ་མ་མཐོང་པ་ཡིན་ན་ཡང་རྣམ་པ་ཚོ་འོ་དྲི་བ་ལ་ལན་རྒྱག་གི་མི་འདུག་ཁོ་རང་བསྡད་པ་མ་བྱེད་དེ་ཚོ་མང་པོ་ཅིག་གསུངས་བསྡད་ཡོད་ར། དེ་ཚོ་ཆོག་ས་གལ་མེད་སོང་ཙང་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དངོས་ཡོད་ལ་གཞི་བཞག་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་འོ་འདིར་ཆགས་པ་ད་བཀུར་འོས་སྤྱི་འཐུས་རྣམ་པ་གཉིས་གྲོས་ཚོགས་ཀྱི་སྐུ་ཚབ་བྱས་ནས་ཕེབས་ཀྱི་ཡོད་རེད། མཁན་པོ་རྣམ་པ་གཉིས་གྲྭ་ཚང་གི་སྐུ་ཚབ་བྱས་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཕལ་ཆེར་བློ་བཟང་ཕན་བདེ་ལགས་ཀྱིས་གསུངས་ཡིན་ཟེར། ཨ་ནི་ཁྱེད་རང་གིས་དེ་འདྲའི་སེ་ར་བྱེས་མཁན་པོ་ལ་ཁྱེད་རང་གིས་གྲོས་ཚོགས་ནང་ལ་དེ་འདྲ་དེ་འདྲ་ཡོད་པ་ལབ་ཀྱི་འདུག་དེ་དཔང་རྟགས་ཁོང་གི་དཔང་རྟགས་དེ་འདྲ་དགོས་རེད། དེ་མ་གཏོགས་གྲོས་ཚོགས་དེ་འདྲའི་ལབ་ན་འགྲིག་གི་མ་རེད་གསུངས་ཡིན། ད་དེ་བདེན་པ་རེད་བ་ཡ། ཨ་ནི་མཁན་རིན་པོ་ཆེ་གིས་དེ་ང་ལ་བཤད་ཡོད་བཤད་ཡོད་ཟེར་ནས་ཁོ་རང་གིས་དེ་འདྲ་བཀའ་མོལ་གནང་རྒྱུ་འདྲ་གམ་དེ་འདྲ་འདུག་བ། མཁན་རིན་པོ་ཆེ་གིས་དེ་དཔང་རྟགས་ཡོད་ཟེར་ན་མཁན་རིན་པོ་ཆེ་དཔང་རྟགས་ཡོད་ལབ་དུས། སྤྱི་འཐུས་ཀྱི་མཚན་དེ་མཁན་རིན་པོ་ཆེ་ལ་མི་འདུག་བ། བཤད་མི་འདུག་བ། གསུང་ཡ་མི་འདུག་ར། མི་འདུག་གོ་ལ་མདུན་ནས་དེ་འདྲ་བྱ་རི་ཁ་ཚིག་གི་དགེ་བཤེས་ཡོད་ཟེར་འོང་ཁོ་རང་གིས་ཨ་ནི་བསྟན་པ་ཡར་འཕེལ་རེད་གསུངས་པ། གསུངས་དུས་ཨ་ནི་མཁན་རིན་པོ་ཆེ་ངོ་བསྟན་པ་ཡར་འཕེལ་རེད་ཅེས་གསུངས་ཡོད་ས་རེད། ད་འདི་འདི་བར་གྱི་གནས་ཚུལ་གཅིག་རེད། དེ་ནས་ད་སྤྱི་འཐུས་རྣམ་པ་ཚོ་གིས་དེ་ཁུངས་སྐྱེལ་བ་རེད་ཅེས་གསུངས་ཡོད། ད་འདི་བདེན་པ་རེད། ཨ་ནི་གཅིག་དེ་གཉིས་ནི་ད་སེ་ར་བྱེས་མཁན་པོ་གིས་ངའི་སྐད་ཆ་བཤད་དེ་ཁྱེད་རང་ཉིད་ལ་རྩ་བ་ཉིད་ནས་ཞུ་གི་མེད། དེ་མཁན་རིན་པོ་ཆེ་ནན་པོ་ཞུ་གསུངས་ཤག་དེ་ཡང་ང་ཚོ་ཧ་གོ་དགོས་གཅིག་འདི་རེད། ཁྱེད་རང་ཉིད་ལ་རྩ་བ་ཉིད་ནས་ཞུ་གི་མེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མཛད་རིམ་ཚར་ཚར་བའི་རྗེས་ལ་ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་སྤྱི་འཐུས་རྣམ་པ་གཉིས་མར་གདན་འདྲེན་ཞུས་པའི་སྐབས་སུ་འདུ་ཁང་ཕྱི་ལོགས་ལ་ཡིན་པ་ཡིན་ན་ཡང་ག་ལབ་དགོས་རེད། འདུ་ཁང་ཕྱི་ལོགས་ལ་ཕེབས་པའི་སྐབས་སུ་ཡིན་པ་ཡིན་ན་སེ་ར་བྱེས་མཁན་པོ་གིས་ཨ་ནི་ཁོ་རང་ཉིད་ལ་ནན་པོ་བྱས་ནས་ཡ། ངས་ཁྱེད་རང་ཉིད་ལ་རྩ་བ་ཉིད་ནས་ཞུ་གི་མེད་ཅེས་འདི་གསུངས་ཤག་ད་དེ་ཚོ་ངོས་ནས་གསུངས་ཤག་དེ་ཚོ་ཡིན་དུས་ཡང་མཁན་རིན་པོ་ཆེ་རྣམ་པ་གཉིས་རྣམ་པ་གཉིས་ཟིན་ད་གྲྭ་ཚང་བྱེས་མཁན་པོ་གིས་གྲོས་ཚོགས་ནང་ལ་ཅིག་གི་གོང་ས་མཆོག་ལ་ཁ་བཏང་མཁན་འདུག་ཟེར་འདི་ཁོ་ཡང་ཅིག་བསྟན་པ་ཡར་འཕེལ་ལ་གསུང་གི་ཡོད་མ་གཏོགས་འདི་གྲོས་ཚོགས་ཚང་མ་ལ་བཤད་ཀྱི་མེད་ཟེར། ཨ་ནི་དམིགས་བསལ་གྱི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་གསུང་གི་མེད་མེད་འདི་རྣམ་པ་ཚོ་མཁྱེན་དགོས་ཅིག་འདི་གཅིག་ད་དེ་ནས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ཞུས་ཡོད་མ་རེད་ཟེར་འདི་ད་བཀུར་འོས་སྤྱི་འཐུས་བསྟན་པ་བློ་བཟང་ཕན་བདེ་ལགས་ཀྱིས་གསུང་གི་འདུག་གནས་ཆུང་ལ་ཅིག་གསུངས་ཡོད་རེད་མ་གཏོགས་གནས་ཆུང་དང་གོང་ས་མཆོག་ཁྱད་པར་ཆེ་བ་རེད་གསུངས་པ་འདི་ལ་དུས་སེ་ར་བྱེས་མཁན་མ་རེད་མ་རེད་གནས་ཆུང་མ་རེད། རྒྱལ་བ་རིན་པོ་ཆེ་རང་ལ་ཨ་ནི་དེ་འདྲས་ཅིག་གསུངས་ཡོད་རེད་ཅེས་སེ་ར་བྱེས་ཁ་སེ་ར་བྱེས་མཁན་པོ་གསུང་གི་འདུག་འོ་འདི་ག་འདྲས་ཡིན་ན་འདི་ད་གནས་ཚུལ་འདི་བར་དུ་གནས་ཚུལ་དངོས་ཡོད་གནས་ཚུལ་བྱུང་བ་དེ་ད་དེ་ནས་བསྟན་པ་ཡར་འཕེལ་ལགས་ཀྱིས་གོང་ས་མཆོག་ལ་ཁ་བཏང་ཡོད་རེད་ཡོད་མ་རེད་ཟེར་གྱི་སྐད་ཆ་ཞུས་རོགས། ད་འདི་ང་ལ་ནི་དྲང་པོ་ཞུ་བ་ནི་བསྟན་པ་ཡར་འཕེལ་ལགས་ཀྱིས་གོང་ས་མཆོག་ལ་དངོས་སུ་དེ་འདྲས་གོང་ས་མཆོག་གིས་འདི་བྱས་རེད་འདི་བྱས་ཡོད་མ་རེད་ཟེར་འདྲ་བོ་དེ་འདྲས་ད། དེ་འདྲའི་ང་ལ་ནི་རྩ་བ་ཉིད་ནས་བཤད་མཁན་མེད། ང་ཡི་གི་གོ་ཡང་མ་མྱོང་། ད་ཡིན་ནའི་བསྟན་པ་ཡར་འཕེལ་ལགས་ཀྱིས་སྔོན་མ་གནས་ཆུང་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གནང་། དམིགས་བསལ་གྱི་གནས་ཆུང་སྐུ་རྟེན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གནང་ཡོད་རེད། ད་གནས་ཆུང་སྐུ་རྟེན་ལྷ་ཕེབས་པའི་སྐབས་སུ་ཡང་ད་ང་ཚོ་གནས་ཆུང་གིས་བཀའ་མོལ་གནང་བའི་སྐབས་སུ་ང་ཚོ་གོ་གི་མེད་པ་དེ་བདེན་པ་རེད། ད་ཡིན་ནའི་གོ་མཁན་ཅིག་ཡོད་རེད་བ། ཡིན་ན་ང་ཚོ་གོ་གི་མེད་པ་བདེན་པ་རེད། དེ་འདྲ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་བསྟན་པ་ཡར་འཕེལ་ལགས་བཀའ་མོལ་ཅིག་གསུངས་པ་དེ་བདེན་པ། ད་ཡིན་ནའི་དེ་ཡི་རྐྱེན་བྱས་རྗེས་དེ་ཡིས་གོང་ས་མཆོག་ལ་མཚན་སྨད་ཞུ་བ་འགྲོ་གི་འགྲོ་གི་མ་རེད་ཟེར་ན་ནི་ང་ལ་བསམ་བློ་ག་ཚོད་བཏང་པ་ཡིན་ན་དེ་ཡིས་གོང་ས་མཆོག་ལ་མཚན་སྨད་ཞུ་བ་རྩ་བ་ཉིད་འགྲོ་གི་མི་འདུག་བསམ་གྱི་ཡོད་པ། ཨ་ནི་མ་གཞི་སེ་ར་བྱེས་མཁན་རིན་པོ་ཆེ་ཁོ་རང་ཡིན་ན་ད་མི་མཚན་ཉིད་བཏང་ནས་གང་ལྟར་དགེ་བཤེས་ལྷ་རམས་པ་ཡིན་དུས་རིགས་པའི་ལམ་ནས་ག་འདྲས་སྒྲུབ་ཀྱི་ཡོད་ན་དེ་ཚོ་ད་མཁན་རིན་པོ་ཆེ་གིས་རྗེས་མ་སྒྲུབ་ཀྱི་རེད་བསམ་གྱི་འདུག་ག་ཟེར་ན། བསྟན་པ་ཡར་འཕེལ་ལགས་ལ་རྒྱབ་བསྟན་པ་ཡར་འཕེལ་ལགས་ཟེར་དུས་དེང་སང་མི་གང་ཟག་གཅིག་ཆགས་ཀྱི་ཡོད་མ་རེད། ཁོ་སྤྱི་འཐུས་བཀའ་བརྒྱུད་ཀྱི་སྤྱི་འཐུས་ཆགས་ཡིན་དུས། བཀའ་བརྒྱུད་ཀྱི་ད་འོས་ཤོག་བླུག་མཁན་མང་པོ་ཞིག་དེ་ཙམ་མ་ཡིན་པ་བསྟན་པ་ཡར་འཕེལ་ལགས་ལ་ནམ་རྒྱུན་ལྡན་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན། ཆོས་བརྒྱུད་ག་རེ་ཡིན་མིན་ལ་མ་ལྟོས་པར་རྒྱབ་སྐྱོར་བྱེད་མཁན་མི་སྣ་མང་པོ་ཞིག་ཡོད་རེད། ད་གང་ལྟར་དེ་འདྲ་ཡིན་དུས་ཁོ་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་མང་པོ་ཅིག་ང་ལ་ཡང་འབྲེལ་བ་བྱེད་བྱེད་ཅིག་མང་པོ་བཤད་བསྡད་ཀྱི་འདུག་ར། གཅིག་བྱེད་ཀྱི་གཉིས་བྱེད་ཀྱི་ངས་ཁོ་རང་ཚོར་ཞུས་པ་ཡིན། ད་བྱེད་པ་ཞུ་བྱེད་ཟེར་གྱི་ཡོད་མ་རེད། ཁྱེད་རང་ཚོ་དངོས་གནས་ཅིག་ དེ་འདྲ་ཡོད་ན་ནི་ཁྱེད་རྣམ་པ་ཚོར་ཕར་ཁ་ཐུག་འབྲེལ་བ་བྱས་བྱས་འབོད་སྐུལ་ཞུས་བྱས། བཀའ་འདྲི་ཞུས་ན་ཡག་པོ་ཡོད་མ་རེད། གཞན་པ་སྤྱི་ཚོགས་ནང་འདྲ་མི་འདྲ་དར་ནག་ཚོགས་པའི་གི་སོ་སོ་འདོད་པ་མ་འགྲུབ་ན་འདྲ་མི་འདྲ་བྱས་དེ་ཚོ་མ་བྱས་ན་ཡག་པོ་ཡོད་རེད་ཅེས་ངས་ག་དུས་ན་ཞུས། ག་ཚོད་ཐུབ་ན་ད་ག་དུས་ད་ལྟ་ང་ཚོ་ཚང་མ་མང་གཙོ་སྤྱི་ཚོགས་ནང་བསྡད་ཡོད་དུས་མི་དང་མི་ཐུག་ཅིག་དྲི་བ་དྲིས་ལན་བྱེད་གལ་ཆེན་པོ་རེད་མ་གཏོགས། ཨ་ནི་སོ་སོ་འདོད་པ་འགྲུབ་མ་སོང་ཟེར་ནས་རྐུབ་བཀྱག་བཅག་ཡ་འདྲ་བོ་སྒེའུ་ཁུང་བཅག་ཡ་འདྲ་བོ་དེ་ཡག་པོ་མི་འདུག་བ། དེ་ཡིན་དུས་དེ་འདྲ་ཐོག་ལ་ད་གྲྭ་ཚང་བྱས་མཁན་རིན་པོ་ཆེ་གི་ཕལ་ཆེར་དཔང་རྟགས་འདི་ཚོ་ཚང་མ་དཔང་རྟགས་ཀྱི་བི་ཌིའོ་ག་རེ་ཡོད་ན་དེ་ཚོ་གྲ་སྒྲིག་བྱས་ནས་བཞག་གི་རེད་བསམ་གྱི་འདུག་ར། སོང་ཙང་ད་འདིའི་བར་དུ་སྐད་ཆ་འདི་གཅིག་ད་ང་སེ་ར་བྱེས་མཁན་པོ་ལ་སྡུག་ཅག་རེད་དེ་འདྲ་གས་ཞུ་ཡས་མེད་དེ། གང་ལྟར་མཁན་རིན་པོ་ཆེ་གི་བསྟན་པ་ཡར་འཕེལ་ལགས་ཀྱིས་གོང་ས་མཆོག་ལ་མཚན་སྨད་ཞུས་རེད་ཟེར་བཀའ་མོལ་འདི་མཁན་རིན་པོ་ཆེ་མི་རང་གི་འགན་འཁྱེར་གྱི་རེད། ཁོ་རང་གི་དཔང་རྟགས་ཚང་མ་སྒྲུབ་ཀྱི་རེད་བསམ་གྱི་ཡོད་ར། དེ་སྒྲུབ་དགོས་ཀྱི་རེད། ག་ཟེར་ན་དྲི་བ་བཏང་གི་རེད་བ། དེ་གཅིག་ད་འདི་སོ་སོ་ངོས་ནས་འདྲ་བོ་ཆ་མཚོན་པ་ཡིན་ན། བསྟན་པ་ཡར་འཕེལ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་ད་ལྟ་བར་དུ་གོ་མ་མྱོང་། གྲོས་ཚོགས་ནས་ག་དུས་ཡིན་ན་ཡང་ད་མ་ཆད་པ་རེད་ལྟ་བསྡད་ཀྱི་ཡོད། བཙན་བྱོལ་བོད་པའི་སྤྱི་ཚོགས་ནང་གྲོས་ཚོགས་ལྟ་མཁན་གྲོས་ཚོགས་ལྟ་མཁན། ཆུ་ཚོད་24་ལྟ་མཁན་ད་ང་ཡིན་གྱི་མ་རེད། གང་ལྟར་ཆུ་ཚོད་18་19་ཞིག་ཕལ་ཆེར་ངས་ལྟ་གི་ཡོད་ད་གང་ལྟར་རེད་བ། དེ་འདྲའི་གི་ཐོག་ནས་ནི་གྲོས་ཚོགས་ནང་ལ་བཤད་བཤད་པའི་བཀའ་མོལ་ཚོ་ཆ་ཚང་ཡིན་ན་100%་གོ་ཐུབ་མཁན་མི་ཞིག་ཡིན། ཁ་ཤས་ཡང་གྲོས་ཚོགས་ལྟ་བ་ཡིན་ན་སྐད་མ་གོ་མཁན་མང་པོ་འདུག་བོད་པའི་སྤྱི་ཚོགས་ནང་ནི་གྲོས་ཚོགས་ནང་ལ་བཀའ་མོལ་གནང་ཕྱོགས་ཆ་ཚང་100%་གོ་བསྡད་མཁན་མི་ཞིག་ཡིན་ར། དེ་འདྲའི་ངེད་ཀྱི་ཨམ་ཅོག་ལ་དེ་འདྲ་ད་ལྟ་བར་དུ་གོ་མ་སོང་ཅེས་ད་ཚིག་ཐག་ཆོད་པའི་དོན་ཞུ་ཡས་ཅིག་དེ་ཡིན། ད་དེ་ནས་གྲྭ་ཚང་བྱེས་ཀྱི་མཁན་རིན་པོ་ཆེ་འདི་བཀའ་མོལ་གནང་པའི་སྐབས་སུ་ཨ་ནི་མདུན་གྲལ་ནས་ཡང་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡར་བཞེངས་བྱས་ཨ་ནི་ཤི་གྲོས་བརྒྱབ་བྱས་འདུག་ཕེབས་འདུག་ད་དེ་ཚོ་ཁྲིམས་དང་འགལ་མ་འགལ་ཟེར་དེ་འདྲའི་གི་དྲི་བ་དེ་འདྲ་ཡོང་གི་འདུག་ད་ང་འདྲ་བོ་ཡིན་ན། ཁྲིམས་འགལ་འདྲ་བོ་དེ་འདྲའི་གས་མཐོང་གི་མེད། ག་རེ་ཟེར་ན། ནམ་རྒྱུན་ང་ཚོ་ད་ཚོགས་ཚོགས་ཡ་ཞོར་ང་ཚོ་ད་གྲྭ་པ་ཞིག་མེད་ཆ་ན་ང་སོ་སོ་འདྲ་བོ་ཡིན་ན་གདན་ས་ལ་ལོ་20་དཔེ་ཆ་ལྟ་ནས་བཞུགས་བསྡད་རེད། དེ་ཡིན་དུས་ཚོགས་ཚོགས་དུས་ག་ལ་ད་ཚོགས་སྒོ་དེ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བཙུགས་དགོས་ར། སྒོ་སྐྱབས་འགྲོ་སེམས་བསྐྱེད་ནས་མ་གི་ད་བཀྲ་ཤིས་བར་དུ་ད་སེ་ར་བྲིས་པ་ན་སེ་ར་གི་ཚིག་བཞི་ཞོར་རེད། མཁས་པ་མཁས་མང་བརྒྱ་ཕྲག་ཟེར་ད་ཤིང་རྟ་ཆེ་གཉིས་ཟེར་ད་ཚིག་དེ་འདྲ་ཚིག་བཟང་ཚིག་བཟང་དེ་འདྲའི་ཐོག་ནས་ཚོགས་གྲོལ་གི་ར། དེ་མ་གྲོལ་བར་དུ་སུ་གང་ལངས་ཆོག་གི་མ་རེད། གང་ལྟར་ལངས་པ་ཡིན་ན་ཡང་གྲྭ་ཚང་གི་དགེ་བསྐོས་ལ་དགོངས་པ་ཞུ་དགོས་རེད། ཕྱག་དཔེ་ལ་དགོངས་པ་ཞུ་དགོས་རེད། ཨ་ནི་ག་རེ་ད་སྐུ་གཉེར་ལ་དགོངས་པ་ཞུ་འགྲོ་དགོས་རེད་མ་གཏོགས་སྣང་བ་ག་འདྲས་བྱས་ནས་འགྲོ་ཡ་གལ་ཡོད་མ་རེད་ད། ན་ཁ་སང་འདི་ཚོགས་དེ་འདྲ་གལ་མ་རེད་འདུག་ང་ཚོ་ད་ཚོགས་ཟེར་ནས་དགེ་འདུན་པའི་གི་ནམ་རྒྱུན་ཆོས་བྱེད་པའི་མི་སྣ་གི་ཚོགས་དེ་མ་རེད། ད་དེ་ཁ་སང་འདི་ཆབ་སྲིད་ཀྱི་གཏམ་བཤད་རེད་ད། ཆབ་སྲིད་ཀྱི་གཏམ་བཤད་དེ་འདྲ་གནང་པའི་སྐབས་སུ་ཡ་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་མི་ཛར་ཛར་ཛར་སླེབས་དེ་ནམ་རྒྱུན་ང་ཚོ་ད་ང་སེ་ར་ཡོད་མི་མཐོང་མཐོང་ར། ཡ་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་ཛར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 ་རྫོགས་ཡ་མེད་སླེབས་དེ་འགྲོ་བའི་སྐབས་སུ་ཡིན་ན་ཛར་ཛར་ཛར་འགྲོ་གི་རེད། སོ་སོ་དུས་ཚོད་ཐུང་གི་ཐུང་གི་ཐུང་གི་འགྲོ་གི་རེད་མ་གཏོགས། ད་ཚོགས་ཡིན་ཟེར་ནས་དེ་ནས་ཅིག་ཚོགས་དེ་འདྲ་ཚོགས་དུས་ག་ལ་ཚོགས་ཡ་ཚོགས་དུས་ག་ལ་དགེ་བསྐོས་ཡིན་མ་ནས་སྒོ་ར་རྒྱབ་ཀྱི་ར། སྒོ་ར་རྒྱབ་བྱས་ནས་དེ་གང་ནས་འདུ་ཁང་དེ་ན་སེ་ར་བྱེས་འགྲོ་འདུ་ཁང་ནང་ལ་ཁང་ལྔ། ཁང་ལྔ་གི་ཁང་བདག་ཆེ་གི་རེད་བ། ཁང་ལྔ་ཐ་མ་བྱོས་ར། ཁང་ལྔ་ཁང་ཐ་མའི་ཁང་བདག་ཆེ་བ་དང་། ཨ་ནི་ཆེན་མོ་དབུ་མཛད་ལགས་ཀྱིས་སྡོམ་པ་བསྐུར་བ་དང་། དགེ་བསྐོས་ཀྱིས་མ་ནི་འདུ་ཁང་སྒོ་ར་བརྒྱབ་པ་གསུམ་དེ་དུས་མཉམ་ཆགས་དགོས་ར། དེ་ནི་ཚོགས་འགོ་ཚུགས་པ་ར། ཚོགས་གྲོལ་བའི་སྐབས་སུ་དེ་འདྲའི་རེད། ད་ཆབ་སྲིད་ཀྱི་གཏམ་བཤད་དེ་འདྲའི་སྐབས་སུ་ཁང་ལྔ་རྡུང་མཁན་དེ་འདྲའི་གལ་ཡོད་མ་རེད། འདུ་ཁང་གི་སྒོ་ར་བརྒྱབ་མཁན་སོགས་དེ་འདྲའི་གལ་ཡོད་མ་རེད་བ། དེ་འདྲའི་མི་འདུག་ག་ལ་ཨ་ནི་གཅིག་གིས་གཏམ་བཤད་གནང་བའི་སྐབས་སུ་ཁོ་སྣང་བ་མ་འགྲོ་ན་ཡར་ལངས་འགྲོ་ཡས་དང་སྣང་བ་འགྲོ་ན་ཡག་པོ་བྱས་ནས་ཉན་དེ་ཁོ་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད་མ། འདི་ཁྲིམས་འགལ་འདྲ་བོ་དེ་ནི་ང་ནི་རེད་བསམ་གྱི་མེད། ད་ཡིན་ན་མཁན་རིན་པོ་ཆེ་གིས་འདི་ཁྲིམས་འགལ་ཞུ་རེད་གསུང་གི་འདུག་འདི་ཁྲིམས་འགལ་ཡིན་ན་མེད། ག་ལ་འོ་རེད། ད་ཁྲིམས་འགལ་ཡིན་ན་དེ་གྲྭ་ཚང་བྱེས་ཀྱི་བཅའ་ཁྲིམས་ནང་ལ་ཡོད་ན། བཅའ་ཁྲིམས་ཟེར་སྒྲིག་གཞི་ནང་ཡོད་ན། གྲྭ་ཚང་སྨད་སྒྲིག་གཞི་ནང་ཡོད་ན། སེ་ར་བླ་སྤྱིའི་སྒྲིག་གཞི་ནང་ཡོད་ན་དེ་ནི་ངས་ཧ་གོ་མ་སོང་ར། དེ་གཅིག་ཞུ་ཡས་གཅིག་དེ། ད་དེ་ནས་གཉིས་པ་དེ་ལ། ད་དེ་གནས་ཚུལ་དེ་ཞིབ་འཇུག་ཉིན་མོ་བྱུང་བའི་གནས་ཚུལ་ཅིག་རེད་དོ། ད་འདུ་ཁང་ལ་བཞུགས་པའི་སྐབས་སུ་ཡིན་པ་ཡིན་ན་གྲྭ་ཚང་བྱེས་དང་སྨད་ཀྱི་མཁན་རིན་པོ་ཆེ་དེ་ཟུར་ལ་བཞུགས་ཡོད་རེད། བཀུར་འོས་སྤྱི་འཐུས་གཉིས་དེ་དཀྱིལ་མ་ལ་བཞུགས་འདུག་ད་དེ་བཞུགས་སྟངས་ཀྱི་ཐོག་དེ་ནི་གནས་ཚུལ་དེ་འདྲ་ཅིག་རེད། ད་སང་ཉིན་དེ་ལ་ཡ། ད་དགའ་ལྡན་ལྔ་མཆོད་ཆགས་དགོས། དགའ་ལྡན་ལྔ་མཆོད་ཉིན་མོ་དེ་ནམ་རྒྱུན་སེ་ར་འགྲོ་སྟངས་ག་འདྲ་རེད་ཞུས་པ་ཡིན་ན། དགའ་ལྡན་ལྔ་མཆོད་ཞོགས་ཀས་དེ་ལ་སེ་ར་བླ་སྤྱི་ལ་མང་ཇ་ཚོགས་དགོས་རེད། མང་ཇ་ཚོགས་ནས་ད་དགེ་བསྐོས་བརྗེ་པོ་རྒྱག་གི་རེད་ཡ། ནམ་རྒྱུན་འགྲོ་སྟངས་དེ་རེད། ང་ཚོ་སེ་ར་ལ་ནང་དགེ་བསྐོས་དེ་དགའ་ལྡན་ལྔ་མཆོད་ཉིན་མོ་བརྗེ་པོ་རྒྱག་གི་ཡོད་པ་སོང་ཙང་། ཨ་ནི་དགའ་ལྡན་ལྔ་མཆོད་ཞོགས་ཀས་དེ་ལ་ད་དགེ་བསྐོས་བརྗེ་པོ་རྒྱག་གི་ར། གྲྭ་ཚང་བྱེས་ད་དགེ་བསྐོས་གསར་པ་དེ་ལ་བྱ་བྲལ་ཁམས་ཚན་ནས་དགེ་བཤེས་ཅིག་འདུག་གྲྭ་ཚང་སྨད་དགེ་བསྐོས་གསར་པ་དེ་ཕལ་ཆེར་སེ་ར་སྨད་ཚ་བ་ཁམས་ཚན་ནས་ཡིན་ས་རེད་བསམ་བསམ་ཞིག་རྒན་དེ་ངས་མཇལ་མྱོང་ཡོད། ད་མཚན་ཤེས་ཀྱི་མེད། ཨ་ནི་ཞོགས་ཀས་བླ་སྤྱི་ལ་ད་ལྟ་གྲྭ་ཚང་སྨད་ཀྱི་མཁན་རིན་པོ་ཆེ་ཕེབས་འདུག་གྲྭ་ཚང་སྨད་ཀྱི་མཁན་ནམ་རྒྱུན་ནི་ད་བླ་སྤྱི་དེ་བ་ལ་མཁན་པོ་དེ་ཚོ་གི་ཕྱག་གི་ད་གསོལ་ཇ་བར་གསོལ་ཇ་ཇ་འཐུང་བའི་སྐབས་སུ་ཡ་ཨ་ནི་འདི་བྱེད་ཀྱི་རེད། བསྔོ་བ། སྦྱིན་བདག་ཚོ་གི་སྦྱིན་བདག་ཚོ་ལ་བསྔོ་བ་སྨོན་ལམ་འདོན་ཡ་རེད། དེའི་རྗེས་ལ་ཨ་ནི་མཁན་རིན་པོ་ཆེ་སོ་སོ་གི་བཀའ་མོལ་འདི་ནས་གནང་ཡ་ཡོད་ན། བསྔོ་བ་སྨོན་ལམ་ཚར་བ་དང་བཀའ་མོལ་གནང་གི་རེད། ད་དེ་ཚོ་ཇེ་ནེ་རལ་འགྲོ་སྟངས་དེ་རྒྱུན་ལྡན་འགྲོ་སྟངས་ཅིག་རེད། འདི་བཀའ་མོལ་གནང་པའི་སྐབས་སུ་ཡ་ད་དང་པོ་བསྔོ་བ་སྨོན་ལམ་གྲྭ་ཚང་སྨད་མཁན་རིན་པོ་ཆེ་བསྔོ་བ་སྨོན་ལམ་འདོན་གསུང་གི་འདུག་བསྔོ་བ་སྨོན་ལམ་འདོན་པའི་སྐབས་སུ་ ཨ་ནི་ཅི་ད་པར་རྒྱག་མཁན་དང་བི་ཌིའོ་རྒྱག་མཁན་དེ་འདྲ་གལ་དགོས་ཤིག་མི་འདུག་གསུང་གི་འདུག་ར། ཨ་ནི་འདི་ཚང་མ་ཚར་བ་ད་གྲྭ་ཚང་སྨད་མཁན་རིན་པོ་ཆེ་ད་བཀའ་སློབ་གནང་ཡག་འགོ་བཙུགས་ཡིན་ཟེར། ད་སྤྱི་ཚོགས་དྲ་རྒྱ་ནང་མཁན་རིན་པོ་ཆེ་གྲྭ་ཚང་སྨད་མཁན་རིན་པོ་ཆེ་བཀའ་སློབ་གནང་བ་ཞིག་འདུག་སྐར་མ་5་འདྲ་བོ་ཞིག་སྐད་གཙང་མ་ཞེ་པོ་ཅིག་འདུག་འོ་འདི་ག་དུས་བྱུང་ཤག་ལབ་པ་ཡིན་ན། ད་བསྔོ་བ་སྨོན་ལམ་ཚར་བ་དང་གྲྭ་ཚང་སྨད་མཁན་པོ་གི་བཀའ་སློབ་གནང་། བཀའ་སློབ་གནང་དུས་ག་ལ་ཕན། འདི་གྲྭ་ཚང་སྨད་མཁན་པོ་གི་བཞུགས་ཁྲི་གི་ད་འདི་གཡས་གཡོན་དུ་བ་བཞུགས་མཁན་སྐུ་ཞབས་དེ་འདྲ་ཡོད་ར། ཁོ་ཚོ་གི་ལབ་ཡ་བྱས་པ་ཡིན་ན། འདི་ཕལ་ཆེར་བི་ཌིའོ་རྒྱག་མཁན་དེ་སྐུ་ཉིད་ཀྱིས་བརྒྱབ་སོང་འགྲོ་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ད་བསམ་བཏང་དགོས་ག་རེ་ཡོད་ལ། སྤྱིར་བཏང་ནམ་རྒྱུན་གྲྭ་ཚང་ཚོགས་ནང་ལ་ཡ་ཁ་པར་འཁྱེར་ཆོག་གི་མ་རེད་ཟེར་དེ་འདྲ་ཁྲིམས་དེ་འདྲ་གང་ཡོད་མ་ཡིན་ན། ཚོགས་ཚོགས་པའི་སྐབས་སུ་ཁ་པར་རྒྱག་ཡས་ཀྱི་དེ་ཐོབ་ཐང་དེ་སུ་གང་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་གཅིག་དེ་རེད་ཡ། ང་སྔོན་མ་ཡོད་པའི་སྐབས་སུ་ཡིན་པ་ཡིན་ན་རྒྱ་ཆུང་མ་ད། གྲྭ་ཚང་ཚོགས་ཚོགས་པའི་སྐབས་སུ་འདུ་ཁང་ནང་ཡོད་པའི་གྲྭ་པ་ཚང་མ་ཨ་ནི་ཅིག་གཟན་དེ་གྱོན། ཨ་ནི་ལག་པ་གཉིས་དེ་ཡ་པང་ཁ་སྒང་ལ་བཞག་གཟན་གྱི་ལག་པ་གཉིས་དེ་གཟན་འོག་ལ་བཅུག་དགོས་རེད་མ་གཏོགས། ལག་པ་ལ་ཁ་པར་འཇུས་ཨ་ནི་ཁ་པར་ཨེ་འདྲས་བྱས་དེ་འདྲས་དེ་སུ་གང་ལ་ཐོབ་ཐང་ཡོད་མ་རེད། ད་དེ་དྲང་པོ་ཞུ་བ་ཡིན་ན་ར། ཨ་ནི་དགེ་སྐོས་རྣམ་པ་གཉིས་འདྲ་བོ་ཡིན་ན་ཡར་བཞེངས་བྱས་གཟན་རིང་གཟན་གྱོན་བྱས་ཕྱག་གཉིས་དེ་གཟན་འོག་ལ་བཅུག་ནས་བཞུགས་དགོས་རེད་མ་གཏོགས། དེ་འདྲས་ཀྱི་མཁན་པོ་གི་བཀའ་སློབ་གནང་བ་དེ་འདྲའི་ཁ་པར་རྒྱག་ཞོར་བ་འདི་སུ་གང་ལ་དབང་ཆ་ཡོད་མ་རེད་འདི། ཨ་ནི་ཕྱག་བྲིས་ཁོ་ཚོས་དེ་འདྲ་གནང་གི་མ་རེད། འདི་བྱེད་དུས། འདི་པར་དེ་སུས་བརྒྱབ་རེད་ལབ་པ་ཡིན་ན་ཕལ་ཆེར་སྐུ་ཉིད་ཀྱིས་བརྒྱབ་སོང་ཞེས་དེ་འདྲ་གསུང་གི་འདུག་ད་སྐུ་ཉིད་མང་པོ་ཡོད་ར། འདི་གསུང་གི་འདུག་སོང་ཙང་། དེ་ལ་ང་ཚོས་བསམ་བློ་ཅིག་བཏང་པ་ཡིན་ན་དངོས་གནས་ཅིག་གིས་འདི་པར་ཅིག་བརྒྱབ་པ་དང་། པར་དེ་ནི་ཏག་ཏག་ཅིག་མཁན་རིན་པོ་ཆེ་གིས་བསྔོ་བ་སྨོན་ལམ་བཏོན་པའི་སྐབས་སུ་པར་མ་བརྒྱབ་པ་ཅིག་སྐད་ཆ་འདི་བཤད་པའི་ཏག་ཏག་པར་བརྒྱབ་འདུག་ཨ། དེ་གཅིག་པར་བརྒྱབ་ཚར་བ་དང་པར་དེ་ཏག་ཏག་ཁོ་རང་སྤྱི་ཚོགས་དྲ་རྒྱ་ནས་སླེབས་བསྡད་འདུག་དེ་ཚོ་ག་འདྲས་སླེབས་པ་རེད། དེ་ཚོ་ཡང་ང་ཚོ་བསམ་བློ་བཏང་དགོས། ངས་མཁན་རིན་པོ་ཆེར་གྱིས་ཞུ་གི་མེད་ད་ར། ན་དེ་ཚོ་ག་འདྲས་སྤྱི་ཚོགས་དྲ་རྒྱ་ནས་སླེབས་པ་རེད་ར། ནམ་རྒྱུན་ནས་སེ་ར་བྱེས་ན་རེད་མེད་ད་དགའ་ལྡན་འབྲས་སྤུངས་ད་ཆོས་བརྒྱུད་གཞན་པ་ང་ཤེས་ཀྱི་མེད་དེ། གང་ལྟར་ང་ཚོ་གདན་ས་ཁག་དེ་བ་ལ་ཡ། ད་མཁན་རིན་པོ་ཆེ་སོ་སོའི་གི་དགེ་འདུན་དམངས་ལ་ཚོགས་གཏམ་བཏང་དགོས་དེ་འདྲས་ཡོད་རེད། གསལ་བསྒྲགས་བྱེད་དགོས་དེ་འདྲས་ཡོད་རེད། ཡང་མཚམས་མཚམས་གྲྭ་ཚང་གི་སྒྲིག་ལམ་གྱི་ཐོག་ནས་ཡང་ཅིག་གི་སློབ་གསོ་རྒྱག་དགོས་དེ་འདྲས་ཡོང་གི་ཡོད་རེད། ད་ག་རེ་ག་རེ་ཡིན་པ་ཡིན་ན་ཡང་། མཚམས་མཚམས་གསོལ་ཇའི་བར་གསེང་ལ་གསུང་གི་རེད། མཚམས་མཚམས་ཡང་ཚོགས་དུས་སུ་མ་གྲོ་ག་ལྷག་མ་དེ་ལ་ཡང་སྡོམ་པ་མཚམས་བཞག་བྱས། དེ་འདྲ་ཡོང་གི་རེད། ཁོ་རྒྱུན་ལྡན་རེད། ཨ་ནི་ཚོགས་གཏམ་བཏང་ཡ་དེ་འདྲ་ཚོགས་གཏམ་མང་པོ་བཏང་གི་རེད། ཚོགས་གཏམ་བཏང་ཡ་ཧང་སང་ཡ་གཅིག་ཡོད་མ་རེད་ད། ད་དེང་སང་མི་སྤྱི་ཚོགས་ནང་མཁན་པོ་བཀའ་བཀྱོན་བཏང་འདུག་མཁན་པོ་བཀའ་བཀྱོན་བཏང་གཅིག་ག་ཧང་སང་ཡ། ནམ་རྒྱུན་ནས་ཁོ་གྲྭ་ས་གྲྭ་ཚང་བཀའ་བཀྱོན་བཏང་གི་རེད། མཁན་རིན་པོ་ཆེ་གི་ཚོགས་ལ་བཀའ་བཀྱོན་བཏང་གི་རེད། ཁམས་ཚན་རྒན་གྱི་ཁམས་ཚན་གྱི་ཚོགས་ལ་བཀའ་བཀྱོན་བཏང་གི་རེད། ཤག་རྒན་གྱི་ཤག་ལ་བཀའ་བཀྱོན་བཏང་གི་རེད། དཔེ་ཁྲིད་རྒན་གྱི་དཔེ་ཁྲིད་ལ་བཀའ་བཀྱོན་བཏང་གི་རེད། དགེ་བསྐོས་ཀྱི་དགེ་བསྐོས་ཀྱི་ཚོགས་ལ་བཀའ་བཀྱོན་བཏང་གི་རེད། དགེ་བསྐོས་ཀྱི་ཆོས་ར་ལ་བཀའ་བཀྱོན་བཏང་གི་རེད། ཆབ་རིལ་གྱི་ལམ་ཁ་ཐུག་ན་བཀའ་བཀྱོན་བཏང་གི་རེད། དེ་འགྲོ་སྟངས་ཅིག་རེད་ད། ང་ཚོ་དེ་འདྲ་ཡིན་དུས་འདི་འགྲོ་སྟངས་ཅིག་རེད་མ་གཏོགས། ད་ལྟ་འདི་བསོད་ནམས་བསོད་ནམས་ཀྱི་བླ་སྤྱི་མ་རེད། སྨད་གྲྭ་ཚང་ནང་མ་རེད། སྨད་གྲྭ་ཚང་མ་རེད། འདི་ཁྱེད་རང་ནོར་ད། སོང་ཙང་ང་ཚོ་གནས་ཚུལ་དྲང་པོ་འདི་བཤད་དགོས་གལ་ཆེན་པོ་རེད། བསོད་ནམས་བསོད་ནམས་ཁྱེད་རང་གིས་ནོར་ད། འོ་དེ་འདྲ་ཡིན་དུས་འདི་ཧང་སང་ཡ་གལ་ཡོད་མ་རེད། སོ་སོ་དགོན་པ་ལ་གདན་ས་ལོ་20་བསྡད་སོང་ཙང་འདི་ང་གསལ་པོ་ཧ་གོ་གི་ད། ང་ཚོ་ཉི་མ་དགོན་པ་དེ་དུས་མཁན་པོ་ཁ་ཤས་ད་ཚོགས་གཏམ་ཞེ་པོ་བཏང་གི་རེད། ཆུ་ཚོད་1་ཙམ་བཏང་གི་རེད། ཉིན་གུང་ཚོགས་ཚ་བ་ཚ་བོ་དེ་འདྲའི་སྐབས་སུ་ཡོད། ཨ་ནི་ཅིག་ཨ་མ་ཚོགས་གཏམ་བཏང་དང་མ་བཏང་དང་གྲྭ་པ་ངོ་གཉིས་ཚོགས་རྒྱག་འདྲ་དེ་འདྲའི་ཡོང་གི་ཡོད་རེད། དགེ་བསྐོས་ཁ་ཤས་ཀྱིས་ཆོས་ར་ལ་བཀའ་བཀྱོན་ཞེ་པོ་ཞིག་བཏང་གི་རེད་རོ། ཨ་ནི་ཁམས་ཚན་རྒན་ཁ་ཤས་ཀྱིས་ཁམས་ཚན་ལ་བཀའ་བཀྱོན་ཞེ་པོ་ཞིག་བཏང་གི་རེད། ང་ཚོ་འཇང་དགུན་ཆོས་དེ་བ་ལ་རྣམ་པ་ཚོ་གཟིགས་དང་རོ། དེ་འདི་ཚོ་གལ་ཡོད་མ་སོང་ཙང་། དེ་བཀའ་བཀྱོན་བཏང་ཡ་དེ་ང་གལ་ཧང་སང་མི་འདུག་གྲྭ་ས་གྲྭ་ཚང་འགྲོ་སྟངས་ཅིག་ཡིན་པ་ཡིན་ན་ཧང་ག་རེ་སང་དགོས་ཟེར་ན། ད་དེ་པར་དེ་རྒྱག་ཡ་དེ་ག་འདྲས་སེ་རྒྱབ་པ་རེད་དྲི་བ་དེ་རེད་ཡ། པར་རྒྱག་ཞོར་ར་དེ་རྣམ་པ་ཚོ་དོ་སྣང་གནང་དང་ར། རྣམ་པ་ཚོ་ད་ངས་འདི་ནང་ལ་སྐད་ཆ་བཤད་པའི་སྐབས་སུ་སེ་ར་གྲྭ་པ་མང་པོ་ཞིག་ཡོད། རྣམ་པ་ཚོ་མཁྱེན་གྱི་ར། ང་ཚོ་གྲྭ་ཚང་ལ་ཚོགས་འཚོགས་པའི་སྐབས་སུ་ཡ་ལག་པ་གཉིས་དེ་གཟན་འོག་ལ་བཅུག་བྱས་བསྡད་རེད་མ་གཏོགས་ལག་པ་གཉིས་ཀ་ལ་ཁ་པར་འཁྱེར་འདྲ་བྱས་ནས་སུ་ལ་ཡོད་རེད་དབང་ཆ་དེ་ཡོད། དེ་འདྲ་བྱེད་པ་ན་སོང་ཆབ་རིལ་གྱིས་རྡུང་གི་རེད། སྐུ་ཉིད་ཀྱིས་རྡུང་གི་རེད། ད་སྔོན་མ་ཡིན་ན་རྡུང་གི་རེད། ད་དེང་སང་རྡུང་གི་དེ་ཡོད་མ་རེད་ཟེར་གི། དེང་སང་གང་ལྟར་ཆབ་རིལ་གྱིས་ཕེབས་ནས་བཀའ་བཀྱོན་བཏང་གི་རེད། སྐུ་ཉིད་ཕེབས་ནས་ཁ་པར་འཕྲོག་ཡ་ཉེན་ཁ་རེད། དགེ་བསྐོས་ལ་ཕེབས་ནས་ཁ་པར་འཕྲོག་གི་རེད། གང་ལྟར་མ་ལྟར་དེ་འདྲ་བྱེད་ཆོག་གི་མ་རེད། དེ་མ་ཆོག་པའི་སྐབས་ད་གྲྭ་ཚང་སྨད་ཀྱི་ད་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་རོ། བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་འདྲའི་བཀའ་སློབ་གནང་བའི་སྐབས་སུ་ཡ། དེ་བི་ཌིའོ་དེ་སུས་བརྒྱབ་པ་རེད་རོ། དེ་སྐུ་ཉིད་ཀྱིས་བརྒྱབ། སྐུ་ཉིད་བརྒྱབ། སྐུ་ཉིད་ལ་སུས་བརྒྱབ་ལབ་རེད་རོ། དེ་ཚོ་ང་ཚོ་བསམ་བཏང་དགོས་ཀྱི་རེད་ཤག་བསམ་གི། དམིགས་བསལ་གྱི་སྐད་དེ་གཙང་མ་འདུག་བ། སྐད་གཙང་མ་དེ་འདྲ་ག་འདྲས་སེ་ནས་འཛུལ་བ་རེད་རོ། ཁ་པར་ང་ལ་ཡོད་རེད། དཔེར་ན་མཁན་པོ་དང་སྐུ་ཉིད་བར་གྱི་ས་ཆ་ཆོ་ཐག་རིང་ཉེ་བོ་དེ་འདྲ་གང་ཡོད་མ་རེད། མཁན་པོ་འདྲ་བོ་ཡིན་ན་བཞུགས་ཁྲི་གི་རྩ་དེ་ལ། བཞུགས་ཁྲི་ཟེར་ན་འདུ་ཁང་དཀྱིལ་མ་ལ་འཁེལ་དགོས་རེད། འདུ་ཁང་དཀྱིལ་མ་ལ་འཁེལ་དུས་མཁན་པོ་བཞུགས་ཁྲི་གི་མདུན་དེ་ལ་བཞུགས་ཀྱི་ཡོད་རེད། སྐུ་ཉིད་འདྲ་བོ་ཡིན་ན་འདུ་ཁང་གི་ཟུར་དེ་ལ་ཆགས་དགོས། ཟུར་ནས་དཀྱིལ་མ་བར་དུ་ཐག་ཉེ་བོ་དེ་འདྲ་གང་ཡོད་མ་རེད་ད། ཁ་པར་ག་ཚོད་ཡོད་ན་ཨའི་ཕོན་རེད། དེ་ལྷག་གང་ཡོད་མ་རེད་ད། ཨའི་ཕོན་འདྲ་བོ་དེ་དེ་འདྲའི་སྐད་གཙང་མ་དེ་འདྲ་འཛུལ་གྱི་རེད། དེ་འཛུལ་བའི་ཅན་སི་ཁོ་ཡོད་ཁོ་རང་མ་རེད་རོ། ཁ་པར་ང་ཚོ་ལ་ཁ་པར་ཨའི་ཀུ་ཤུ་དང་ཅན་ང་ལ་ཡོད་རེད་བ། ཡང་མིན་ན་འདི་ལེགས་དང་རྣ་ཤོག་འདི་ལེགས་དང་བོད་སྐད་རྣ་ཤོག་འདི་འདྲ་གྱོན་དགོས་ད། མཁན་རིན་པོ་ཆེ་གི་རྣ་ཤོག་འདི་མཁན་རིན་པོ་ཆེ་གི་ཞལ། ཨ་ནི་ཁ་པར་དེ་སྐུ་ཉིད་ཕྱག་ལ་ཕ་ནས་འཇུས་འདུག་བྱས་ནས་འགྲོ་གནས་ཚུལ་ག་ག་དེ་འདྲས་ནི་མི་འདུག་སོང་ཙང་དེ་ཚོ་ག་འདྲས་བྱས་ཡིན་ན་བསམ་གྱི་འདུག་འདི་བྱས་པ་ཙམ་མ་ཡིན་པ་འདི་ལབ་འདི་ལབ་སང་སྤྱི་ཚོགས་དྲ་རྒྱ་ནང་མར་བཀྲམ་ཡོང་གི་འདུག་འདི་ཏག་ཏག་སླེབས་ས་དེ་སུ་ལག་པ་སླེབས་ཤག་དར་ནག་ཚོ་ལག་པ། དར་ནག་ཚོ་ཁོང་ཚོ་སྒུག་བསྡད་ར་རྐང་བཙུགས་ནས་ཁོང་ཚོ་དགོན་པའི་ནང་ལ་མཁན་པོ་དང་གྲྭ་མང་བར་དཀྲུག་ཤིང་རྒྱག་བླ་མ་དང་དགེ་ཕྲུག་བར་དཀྲུག་ཤིང་རྒྱག་འདི་དར་ནག་གི་ད་ལས་འགན་འདྲ་བོ་ཅིག་དེང་སང་དུས་ཚོད་ལ། འདི་ན་བློ་བཟང་ཐག་ཆོད་ཀྱིས་ཇུས་གཏོགས་མེད་པར་གྲྭ་ལོག་ཁྱོད་ཟེར། ད་ང་ཇུས་གཏོགས་མེད་པ་ཡིན་ན་ཁྱེད་རང་མ་ལྟ་ན་འགྲིག་ར། ངས་ཁྱེད་ཚོ་ཞུ་བའི་ཆེད་ལ་ཁ་ཤས་མ་གང་ཡིན་འདི་ཨུ་ཚུགས་ཀྱིས་ལྟ་བསྡད་ཀྱི་རེད། འདི་མ་རྣམ་པ་ཚོ་མ་ལྟ་ན་ཡག་པོ་ཡོད་རེད་ཡ། འདི་ག་ལབ་ན་སོ་སོ་ཁྲག་ཤེད་འཕར་རོགས་རེད། ད་དངོས་གནས་ཁྲག་ཤེད་འཕར་ན་ཆོས་སྐད་ཡོད་མ་རེད། འཕྲོད་བསྟེན་གྱི་ཐོག་ནས་ཞུ་བ་ན་ཁྲག་ཤེད་འཕར་དགོས། ཆོས་ཕྱོགས་ཐོག་ནས་ཞུ་བ་ཡིན་ན་ཁོང་ཁྲོ་ལངས་ན་དགེ་རྩ་འཇོམས་འགྲོ་གི་རེད་ད། འོན་ཏེ་ཡང་དྲང་པོ་དྲང་བཞག་ཞུ་ཡས་ཡིན་ར། ངས་ནི་ཚུར་ཁང་ལྟ་རོགས་དེ་སུ་ཡང་ལབ་ཡོད་ཅིག་དེ་འདྲ་ཡིན་དུས་འདི་ཡང་ང་ད་གྲྭ་ཚང་མའི་གི་མཁན་རིན་པོ་ཆེ་གི་དེ་འདྲ་བརྙན་ཐུང་ཞིག་འགྲོ་གི་འདུག་དེ་དང་འབྲེལ་བའི་ཐོག་ང་རང་གི་བསམ་ཚུལ་འདི་ཡིན་ར། མ་ང་ཁྱེད་སེ་ར་སྨད་མཁན་རིན་པོ་ཆེ་འདུག་བ་ཁྱེད་ཞུ་ཡས་མེད་ད། རྒན་བཀྲ་ཤིས་ཚེ་རིང་ར། རྒན་བཀྲ་ཤིས་ཚེ་རིང་ཁོ་རང་དགེ་བཤེས་ལྷ་རམས་པ་རེད། ད་ག་ནང་བཞིན་གྱི་ད་ཨིང་ལན་ལ་ཡུན་རིང་པོ་ཞེ་པོ་ཅིག་བཞུགས་པ་རེད། རྒྱལ་བ་རིན་པོ་ཆེ་གིས་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་རེད། སྔོན་མ་དབྱིན་ཇིའི་རྒྱལ་མོ་ལག་པ་ལ་རྒྱལ་མོའི་ཕྱག་ནས་གཟེངས་རྟགས་ཅིག་ཐོབ་ཡོད་རེད། འདི་ཚོ་ཚང་མ་ང་ཚོ་བོད་པ་ཚོས་དགའ་བ་སྒོམ་དགོས་ཡོད་རེད་མ་གཏོགས། ནས་ད་ལན་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ང་རང་གི་བསམ་ཚུལ་དེ་བཤད་ཀྱི་ཡོད། བསམ་ཚུལ་བཤད་ཡའི་ཐོབ་ཐང་དེ་ཡོད་ཀྱི་རེད་མི། ཅིག་ང་སེ་ར་གྲྭ་པ་ཡིན་ན་ར་མིན་ན་ཁོ་གནས་ཚུལ་ག་ག་ཡིན་ན་ངའི་བསམ་ཚུལ་བཤད་ཀྱི་ཡོད་ལ། འདི་ང་རང་གི་མཐོང་ཚུལ་དེ་འདྲས་འདུག་འདི་སྡུག་ཅག་ར་ཡག་པོ་རེད་ཁྱེད་ལབ་ཡ་མེད། འདི་སོ་སོ་གི་དྲི་བ་འདྲ་བོ་ཅིག་རེད། འདིར་ག་འདྲས་སེ་སླེབས་པ་ཡིན་ན་བྱས། ཡང་སྤྱི་ཚོགས་མི་ཁ་ཤས་ཀྱིས་སེ་ར་སྨད་མཁན་རིན་པོ་ཆེ་ལ་སྐུ་པར་ལ་འདྲ་མི་འདྲ་འདི་འདྲ་བྲིས་འགྲོ་དེ་ཚོ་མ་བྲིས་ན་ཡག་པོ་ཡོད་རེད། འདི་གཅིག་འདིར་ད་འདི་ནས་གྲྭ་ཚང་སྨད་མཁན་རིན་པོ་ཆེ་ཡིས་བཀའ་མོལ་གཅིག་ན་ག་རེ་གསུང་གི་ལབ་ན་བཞུགས་སྟངས་འདི་ཐོག་ནས་ཅིག་བཀའ་མོལ་ཅིག་གསུང་གི་འདུག་དེ་ཡིས་ང་ཞེ་དྲག་མགོ་ཚོས་མ་སོང་ར། བཞུགས་སྟངས་འདི་ལ་ལྟ་ཡོང་དུས། སྤྱི་འཐུས་རྣམ་པ་གཉིས་འདི་དཀྱིལ་མ་ལ་བཞུགས་བྱས་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་འདུག་ངེད་ཀྱིས་སྤྱི་འཐུས་རྣམ་པ་ཚོ་ལ་སྐད་ཆ་དྲིས་པ་ཡིན་ཏེ་ཁོ་རང་ཚོས་གསུང་ཡས་བྱས་པ་དང་པོ་ཉིད་ལ་ཁོ་ཚོ་འགྲོ་དུས་ག་ལ། སྤྱི་འཐུས་རྣམ་པ་གཉིས་ཀྱི་འཆར་གཞི་གཙོ་བོ་ག་རེ་འདུག་ལབ་པ་ཡིན་ན་ཁོ་རང་གཉིས་ཟུར་ལ་བྱས་མཁན་རིན་པོ་ཆེ་རྣམ་པ་གཉིས་དབུས་ལ་བཞག་བྱས་འདུག་བྱས་ནས་ཞུས། ད་ང་ཚོ་གདན་ཐོབ་ལབ་ཡོད་ར། དེ་འདྲའི་འཆར་གཞི་འདུག་ཡིན་ན་ཕ་གིར་དངོས་སུ་སླེབས་དུས་ན་མཁན་རིན་པོ་ཆེ་རྣམ་པ་གཉིས་ག་བ་བ་ཁྱེད་རང་གཉིས་སྐུ་མགྲོན་རེད། དཀྱིལ་མ་ལ་བཞུགས་དགོས་རེད། མཁན་རིན་པོ་ཆེ་རྣམ་པ་གཉིས་ཚུར་གསུང་རྒྱུ་རེད་ད། གསུང་ངོ་ཚོ་ཨ་ནི་སྤྱི་འཐུས་རྣམ་པ་གཉིས་དཀྱིལ་མ་ལ་བཞུགས་དེ་འདྲའི་བྱེད་རྒྱུ་རེད་ད། མ་ཚད་ཁོ་རང་གཉིས་ཀྱིས་ང་ཚོ་གཉིས་དཀྱིལ་མ་ལ་བསྡད་ཀྱི་ཡིན། ཁྱེད་རང་ཚོ་ཟུར་ལ་བསྡད་དགོས་དེ་འདྲའི་སྤྱི་འཐུས་རྣམ་པ་གཉིས་གསུངས་མི་འདུག་དེ་ཚོ་ཡང་དངོས་ཡོད་གནས་ཚུལ་རེད་ད་རྣམ་པ་ཚོ་ར། དེ་འདྲ་ཡིན་ན་མཁན་རིན་པོ་ཆེ་གྲྭ་ཚང་སྨད་མཁན་རིན་པོ་ཆེ་སྐུ་རླུང་ཞེ་པོ་ཅིག་བཞེངས་བྱས། གསུང་གི་འདུག་བ། དེ་ག་རེ་བྱས་གསུང་གི་ཡོད་ན་ངས་ཤེས་མ་ག་ཟེར་ན། ཟླ་བ་ཁ་ཤས་སྔོན་ལ་ཡང་སྤེན་པ་ཚེ་རིང་དཀྱིལ་མ་ལ་བསྡད་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་པ་དེ་འདྲའི་སྐུ་པར་དེ་འདྲ་མཇལ་འདུག་ད་ག་ནང་བཞིན་རྒྱ་གར་གྱི་ད་ཨ་རུ་ན་ཅལ་ཕྱོགས་འདུག་བ་གི་བློན་ཆེན་དེ་འདྲ་ཨ་མ་ལགས་ཅིག་དཀྱིལ་མ་ལ་བཞུགས། མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་བསྡད་པ་དེ་འདྲའི་སྐུ་པར་འདུག་བ། དེ་ལ་གཅིག་གི་འདུ་ཁང་སྒང་ལ་རེད་འདུག་ཨ། ཕྱག་མཛོད་སྒང་ཡིན་ས་རེད། ད་ག་ནང་བཞིན་གྱི་ད་ལྟ་ཨ་རུ་ན་ཅལ་མངའ་སྡེ་བློན་ཆེན་པད་མ་མཁའ་རྡོ་རྗེ་མཁའ་འགྲོ་ལགས་ཀྱི་སྲས་ད་པད་མ་མཁའ་འགྲོ་མཆོག་པད་མ་མཁའ་འགྲོ་མཆོག་དཀྱིལ་མ་ལ་བཞུགས་བསྡད་པ་དང་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་དུ་བ་བཞུགས་བསྡད་པ་དེ་འདྲའི་གི་གཉིས་སྐུ་པར་དེ་འདྲའི་མཇལ་འདུག་ད་དེ་འདྲའི་བྱས་ཏེ་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་ཡས་དང་དཀྱིལ་མ་ལ་སྐུ་མགྲོན་བཞུགས་ཡས་དེ་ནི་སྐུ་པར་མང་པོ་འདུག་བ། མང་པོ་ཡོད་ན་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་གཉིས་དཀྱིལ་མ་ལ་བཞུགས་མཁན་རིན་པོ་ཆེ་རྣམ་པ་གཉིས་ཟུར་ལ་བཞུགས་ཡས་དེ་ལ་གྲྭ་ཚང་སྨད་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་རིང་ག་རེ་བྱས་ནས་དེ་འདྲའི་གསུང་སྐད་ཤོར་གྱི་ཡོད་ན་ར་དེ་ངས་ཞེ་དྲག་མགོ་ཚོས་མ་སོང་ར། དེ་བྱས་ན་མཁན་རིན་པོ་ཆེ་ཡང་དགོངས་པ་རྒྱ་ཆེན་པོ་དེ་འདྲ་ཡོད་ན་མི་ཤེས་ད་གང་ལྟར་མ་ལྟར་ར། ཨ་ནི་སྤྱིར་བཏང་ནམ་རྒྱུན་གྲྭ་ས་གྲྭ་ཚང་ལ་ཡང་ཕྱག་མཛོད་དང་མཁན་པོ་བར་ཏིས་ཏིས་ལབ་ཡ་དེ་འདྲ་ཡོང་གི་ཡོད་ད། ཉི་མ་ང་སེ་ར་ཡོད་པའི་སྐབས་སུ་ཡང་མཁན་ཐེངས་མ་གཅིག་མཁན་འདི་རེད་ཁ་ས། ཚེ་ཆོས་འཕེལ་ལགས་ཀྱིས་རྒན་ཚེ་ཆོས་འཕེལ་གྱིས་ཡང་ཕྱག་མཛོད་ལ་བཀའ་བཀྱོན་བཏང་བ་དེ་འདྲའི་ང་ཧ་གོ་གི་ཡོད། ད་ག་ནས་རྒན་བཀྲ་ཤིས་ཚེ་རིང་ད་ལྟ་སེ་ར་མཁན་པོ་ཁོ་རང་ཉི་མ་དགེ་རྒན་གནང་བའི་སྐབས་སུ་ང་དགོན་པ་ལ་ཡོད་དུས་ཁོ་རང་གིས་ཡང་ཕྱག་མཛོད་ལ་བཀའ་བཀྱོན་བཏང་བ་དེ་འདྲ་ཡོང་གི་ཡོད། ད་དེ་ཚོ་རྒྱུན་ལྡན་ཅན་དེ་ཚོ་ཧང་སང་ཆེ་ཡོད་མ་རེད་ད། ཁ་ས་དར་ནག་ཚོ་གིས་ཤུགས་ཆེན་པོ་བཟོས་འདུག་ཕྱག་མཛོད་མཁན་པོ་ལ་མཐོང་ཆུང་བྱས་ཤག་ལོ་གནས་ཚུལ་ཆེན་པོ་དེ་འདྲ་བཟོས་ནས་ནི། ད་ནམ་རྒྱུན་དར་ནག་ཚོ་བྲེལ་རག་གི་མི་འདུག་ངོ་དེབ་ཁ་བྲེལ་མ་རེད་འདུག་ཅིག་བྲེལ་བསྡད་ཀྱི་འདུག་དེ་འདྲའི་གལ་མ་རེད། ད་བ་དེ་ལ་སེར་སྨད་མཁན་པོ་ལ་དོལ་རྒྱལ་ཞུགས་པ་མིན་ན་དེ་འདྲ་མ་རེད་ར། དེ་འདྲ་ཡིན་དུས་དེ་ག་རེ་བྱས་ནས་གྲྭ་ཚང་སྨད་མཁན་རིན་པོ་ཆེ་གསུང་སྐད་ཤོར་ཡིན་ན་ང་ནི་མགོ་སུ་གས་ཚུད་མ་སོང་ར། དམིགས་བསལ་གྱིས་ད་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ཡིན་ན་ང་ཚོ་ད་དཔེ་ཆ་ནང་བཤད་པ་རྟེན་གྱི་ཆ་ནས་དགེ་སློང་རེད་བ། གཉིས་ཀ་རྟེན་གྱི་ཆ་ནས་གཉིས་ཀ་སྤྱན་ལྡན་དགེ་སློང་བྱས་རེད། ཡོན་ཏན་གྱི་ཐོག་ནས་ཞུས་པ་ཡིན་ན་གཉིས་ཀ་དགེ་བཤེས་ལྷ་རམས་པ་རྩེ་ཕུད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་ན་བཟའ་མཆོད་པ་ད་གང་ལྟར་དཔེ་ཆ་ནང་བཤད་པ་ནི་སྤྱན་ལྡན་དགེ་སློང་ཟེར་ཡས་དེ་ཆགས་དགོས་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སྤྱན་ལྡན་རྟེན་གྱི་ཆ་ནས་དགེ་སློང་གི་སྡོམ་པ་སོ་ཐར་གྱི་སྡོམ་པ་གཙང་མ་གཙང་རྐྱང་བྱས། ཨ་ནི་ཅིག་ཤེས་ཡོན་གྱི་ཆ་ནས་དགེ་བཤེས་ལྷ་རམས་པའི་མིང་རྟགས་བཞེས་པ་འདི་ལོ་དྲུག་སོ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 ་གྲྭ་ཚང་ལ་ལོ་20དཔེ་ཆ་ལྟ། རྒྱུགས་འཕྲོད། དེ་ནས་མི་རི་བོ་དགེ་ལུགས་པའི་གི་རྒྱུགས་སྤྲོད་ལ་ལོ་དྲུག་བཞུགས་ལྷ་རམས་བཏང་བ་དེ་འདྲས་རོ། སོ་སོ་ཚེ་དང་ལྡན་པའི་གི་མི་གཉིས་ཆགས། དཔེར་ན་དུ་སྤེན་པ་ཚེ་རིང་འདྲ་བོ་ཡིན་ན། ཁོ་ག་རེ་སྡོམ་པ་ཁོ་རང་མེད་ར། དྲང་པོ་ཞིག་སྡོམ་པ་ནི་ཁྱད་ཡོད་མ་རེད། ཨ་ནི་ཡོན་ཏན་གྱི་ཆ་ནས་ཅིག་དགེ་བཤེས་ལྷ་རམས་པའི་ལག་ཁྱེར་ད་ལས་ཕར་བཞག་སྤེན་པ་ཚེ་རིང་འདྲ་བ་ན་དཔེ་ཆ་ཤེས་མ་ཤེས་ཀྱི་ས་མཚམས་སྐོར་བྱེད་ཤེས་ཀྱི་མི་འདུག་བ། ཁ་སང་ང་ཚོ་ཁོ་རང་སྐད་ཆ་བཤད་པའི་སྒྲ་སྒམ་ཅིག་ན་དཔེ་ཆ་ང་ཡང་ཤེས་ཀྱི་ཡོད། དཔེ་ཆ་ཀློག་ཤེས་ཀྱི་ཡོད་འགྲོ་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་ཁ་ཡང་མི་ཤེས་མཁན་ཅིག་དཀྱིལ་མ་ལ་བཞག་པ་ཡིན་ན་གྲྭ་ཚང་གི་གྲྭ་ཚང་མའི་མཁན་རིན་པོ་ཆེ་ཁོ་རང་སྤྲོ་སྣང་ལྡན་པའི་ངང་ནས་བཞུགས་ཀྱི་འདུག་མ་གཏོགས་དེ་ལ་ཉོབ་སྣང་འདྲ་བོ་གི་ཚོར་སྣང་བ་ཟེར་མཁན་མི་འདུག་བ། མི་སྡོམ་པ་མེད་རྒྱུ། སྤེན་པ་ཚེ་རིང་འདྲ་བོ་ནི་རྒྱབ་ལྗོངས་སྐད་ཆ་མང་པོ་ཡོད་བ། ད་སྤེན་པ་ཚེ་རིང་འདྲ་བོ་ནི་རྒྱབ་ལྗོངས་ཀྱི་སྐད་ཆ་སྡུག་སྟེ་ཉིན་མཚན་མང་པོ་གོ་ཡ་ཡོད་བ། ད་ངས་རེ་རེ་བྱས་ནས་ལབ་ན་ང་དཔང་རྟགས་ཟེར་མཁན་མེད། དེ་ཚོ་ན་ངས་སྤྱི་ཚོགས་ནང་གླེང་གཞི་ཡོད་མེད་ཅིག་རེད་བ་ཡ། ཨ་ནི་ག་བ་འགྲོ་ན་ཡང་གྲྭ་བ་ལ་ཟུར་ཟ། སྤེན་པ་ཚེ་རིང་ཁ་གདངས་ཚད་དགེ་འདུན་པ་ལ་ཟུར་ཟ་བྱེད་མཁན་མི་ཅིག་རེད། དེ་འདྲའི་མི་ཅིག་དཀྱིལ་ལ་བཞག་པ་ཡིན་ན་གྲྭ་ཚང་མའི་མཁན་རིན་པོ་ཆེ་གས་གསུང་གི་མི་འདུག་ཡིན་ན་ཡང་ད་དགེ་སློང་རྣམ་པར་དག་པ་གཉིས། རྟེན་གྱི་ཆ་ནས་དགེ་སློང་རྣམ་པར་དག་པ། ཨ་ནི་གཅིག་གིས་ད་ག་ནང་བཞིན་གྱི་ག་ལབ་དགོས། ཡོན་ཏན་གྱི་ཆ་ནས་དགེ་བཤེས་ལྷ་རམས་པའི་ལག་ཁྱེར་ཚད་དང་ལྡན་པ་དེ་ཡང་གཅིག་རྒྱལ་བ་རིན་པོ་ཆེ་གི་སྔོན་མ་སྐུ་འགྱེད་ཡིན་ཙང་དམིགས་བསལ་དགེ་བཤེས་སྤྲད་དེ་འདྲས་མ་ཡིན་པ། འོ་ན་ལོ་ནས་ལོ་དཔེ་ཆ་ལྟ་དཀའ་ལས་བརྒྱབ་བྱས་ཕེབས་བསྡད་མཁན་དེ་འདྲས་ཀྱི་དགེ་བཤེས་རྣམ་པར་དག་པ་གཉིས་དཀྱིལ་མ་ལ་བཞུགས། འདི་སྤྱི་འཐུས་ཀྱི་སྐུ་ཚབ་མི་མང་གི་སྐུ་ཚབ་ཅིག་ཕེབས་ཡོང་། དེ་དཀྱིལ་མ་ལ་བཞུགས་ན་ཨ་ནི་གཅིག་གིས་མཁན་རིན་པོ་ཆེ་གསུང་སྐད་ཤོར་བསྡད་དེ་འདི་ག་འདྲས་ཡིན་ན་རང་ང་ནས་ཁྱེད་རང་གོ་ཚོད་མ་སོང་ར། མཁན་རིན་པོ་ཆེ་མི་ཡིན་ད་ཁོ་རང་ཚོ་མཁས་པ་རེད་འདི། ང་འདྲ་བོ་མི་ཆུང་ཆུང་ཞིག་གི་བསམ་བློ་འཁོར་གྱི་ཡོད་མ་རེད། ངས་བཏང་ཐུབ་ཀྱི་ཡོད་མ་ཤོང་གི་ཡོད་མེད་དུས། ང་དོགས་པ་དེ་འདྲ་ཟ་གི་ཡོད། འདི་གཅིག་ཞུས་ན་བསམ་སྟེ་བྱས། དེ་ནས་ད་དེ་ནས་གྲྭ་ཚང་བྱེས་ཀྱི་མཁན་རིན་པོ་ཆེ་གི་ཡང་སྒྲ་སྒམ་གྱི་སྤྱི་ཚོགས་དྲ་རྒྱའི་ནང་འགྲོ་བསྡད་ཀྱི་ད། དེའི་ཐོག་ལ་ང་གཞན་པ་གས་ཞུ་ཡས་མེད། ད་གྲྭ་ཚང་བྱེས་མཁན་རིན་པོ་ཆེ་དངོས་གནས་ཅིག་རྒན་བཀྲ་ཤིས་ཚེ་བརྟན་ཁོ་རང་སྔོན་མ་མཁན་པོ་དགེ་རྒན་གནང་པའི་སྐབས་སུ་ང་སེ་ར་བྱེས་ལ་དེ་དུས་གྲྭ་པ་རེད་ར། དཔེ་གྲྭ་པ་ཡག་པོ་ཞིག་ཡོད་རེད། ད་ཉམས་ལེན་པ་རང་རེད། དེ་དུས་སོ་སོ་ང་སེམས་པར་ངེས་ཤེས་ཅིག་ག་རེ་འདུག་ལབ་པ་ཡིན་ན་རྒན་གྱིས་སོ་སོ་སྒེར་ལ་ག་རེ་འབྲེལ་བ་ཡོད་ན་རྒན་གྱིས་སྔོན་མ་དེ་འདྲ་གསུངས་མྱོང་ཡོད། ང་ཚོ་ད་དྲང་ངེས་ལེགས་བཤད་སྙིང་པོ་ཟེར་གྱི་རེད། ད་དགེ་ལུགས་པའི་སྐུ་ཞབས་ཚོ་མཁྱེན་གྱི་རེད། ཆོས་བརྒྱུད་གཞན་པ་ཚོ་མཁྱེན་གྱི་རེད། རྗེ་རིན་པོ་ཆེ་གི་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་བསྟན་བཅོས་ལེགས་བཤད་སྙིང་པོ་ཟེར་དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་རེད་ར། གཙོ་བོ་དེ་ནང་ལ་སེམས་ཙམ་པའི་ལྟ་བ་དང་དབུ་མའི་ལྟ་བ་བཤད་ཡོང་གི། ཨ་ནི་རྒྱལ་བའི་གསུང་ལ་དྲང་ངེས་འབྱེད་སྟངས་དེ་འདྲ་བཤད་ཡོང་གི། དེའི་དཔེ་ཆ་དེ་ད་ང་ཚོ་རི་བོ་དགེ་ལུགས་པའི་ཕྱོགས་ལ་ཡིན་ན། ཁ་འདོན་བྱས་དེ་འདྲའི་ད་མཚན་ཕུད་བཏང་ཡ་འདྲ་བོ་དེ་འདྲའི་ད་དྲང་ངེས་ལེགས་བཤད་སྙིང་པོ་ཚར་100་དེ་འདྲའི་མ་ཆད་པ་ཚར་100་འདོན་པ་ཡིན་ན་ཨ་ནི་རིག་པ་འཕེལ་གྱི་རེད་ཟེར་དེ་འདྲའི་གི་བཤད་སྲོལ་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་དེ་དུས་རྒན་བཀྲ་ཤིས་ཚེ་བརྟན་ཐེངས་མ་ཞིག་ག་རེ་གསུངས་སོང་ན། ལེགས་བཤད་སྙིང་པོ་ཚར་100་འདོན་པ་ཡིན་ན་སློབ་གཉེར་དཔེ་ཆ་ལྟ་གི་དེ་སློབ་གཉེར་བ་ཚོ་ལ་ཚར་100་འདོན་པ་ན་སོ་སོ་རིག་པ་འཕེལ་དེ་འདྲ་ཞེ་པོ་ཕན་གྱི་རེད། ལེགས་བཤད་སྙིང་པོ་དེ་གདན་ས་གཅིག་ལ་བསྡད་ནས་ད་ཚར་ཆ་ཚང་འདོན་མ་ཐུབ་པ་ཡིན་ན་ཡང་འགྲོ་གི་འགྲོ་གི་ཏོག་ཙམ་འདོན། གང་ལྟར་ད་ཅིག་ཞོགས་ཀས་ཏོག་ཙམ་འདོན། ཉིན་གུང་ཏོག་ཙམ་འདོན། དགོང་དག་ཏོག་ཙམ་འདོན། གང་ལྟར་ཆུ་ཚོད་24་ནང་ཚར་གཅིག་འདོན་ཚར་ན་འགྲིག་གི་རེད། ཨ་ནི་སོ་སོ་ཕྱི་ལོགས་དུ་ཕེབས་དུས་སྐབས་སུ་མོ་ཊ་ནང་ཏོག་ཙམ་འདོན་ན་ཡག་པོ་ཡོད་རེད། དེ་འདྲ་གསུངས་གསུངས་ནས། ང་སྒེར་ལ་དངོས་གནས་སོ་སོ་གི་དྲང་ངེས་ལེགས་བཤད་སྙིང་པོ་ཚར་100་དེ་དུས་ཀྱི་མཁན་རིན་པོ་ཆེས་བཀའ་སློབ་གནང་བྱས། མཁན་རིན་པོ་ཆེ་བཀའ་སློབ་གནང་བ་དེ་ལ་ང་རང་ལེགས་བཤད་སྙིང་པོ་ཚར་100་འདོན་གོ་སྐབས་བྱུང་། ང་དཔེ་ཡག་ཤོས་ཤིག་ག་རེ་བཤད་དགོས་ཞུ་ན། ང་དེ་དུས་ཉི་མ་སེ་ར་དེ་དུས་མཚམས་མཚམས་ང་མེ་སོར་དུ་འགྲོ་དུས་ག་ལ་ད་མེ་སེ་ར་ནས་ཀུ་ཤུ་ནག་ཁ་ནས་མེ་སོར་བར་དུ་སྤྱི་སྤྱོད་རླངས་འཁོར་ཆད་ནས་ཆུ་ཚོད་2་དང་ཕྱེད་ཀ་འདྲ་ཞིག་འགྲོ་དགོས། ད་ང་དེ་དུས་ལམ་ཁ་ལ་དྲང་ངེས་ལེགས་བཤད་སྙིང་པོ་འདོན་འགྲོ་གི་ཡོད། འདོན་འགྲོ་དུས་ག་ལ་ཚར་གི་མ་རེད། མ་ཚར་དུས་ག་ལ་བཞག་ཨ་ནི་ཡང་མེ་སོར་ལ་ཁ་ལག་ཚོ་ཟ། ཡང་ཡར་ལོག་ཡོང་དུས་ཡང་དེ་ལྷག་མ་ཡར་ལོག་ཡོང་དུས་འདོན། འོ་དེ་འདྲ་བྱེད་མྱོང་ཡོད་ད། དེ་འདྲ་བྱས་ནས་གང་ལྟར་མ་ལྟར་རྒན་བཀྲ་ཤིས་ཚེ་བརྟན་མཁན་པོ་སྐབས་སུ་ང་ལེགས་བཤད་སྙིང་པོ་ཚར་100་གང་ལྟར་འདོན་གོ་སྐབས་དེ་འདྲ་བྱུང་། སོ་ཤེས་རབ་འཕེལ་དེ་འདྲ་མི་ཤེས་དེ་གང་ལྟར་ང་དེ་འདྲ་འདོན་དེ་རྒན་བཀྲ་ཤིས་ཚེ་བརྟན་གྱི་ངོས་ནས་བསླབ་བྱ་རང་རེད་འགྲོ། ད་ནི་རྒན་བཀྲ་ཤིས་ཚེ་བརྟན་ཐེངས་མ་གཅིག་ཨ་ནི་ཅིག་ཁོ་རང་གིས་བཀའ་སློབ་ཅིག་གནང་སོང་། ཉི་མ་ག་རེ་ཅིག་ཉི་མ་རླུང་ཚ་བོ་ཞེ་པོ་བྱུང་། རྗེས་མ་དབུ་མ་འཇུག་པ་སེམས་བསྐྱེད་གསུམ་པ་ར། དགོངས་པ་རབ་གསལ་སེམས་བསྐྱེད་གསུམ་པ་བཏང་ནས་ཨ་ནི་ཅིག་ཁོང་ཁྲོ་གི་གཉེན་པོ་བསྟེན་སྟངས་ཚོ་སྦྱངས་དཔེ་ཕན་པོ་བྱུང་གསུངས་སོང་། དེ་སོ་སོ་ལ་ཡང་ཕན་པོ་ཞེ་པོ་བྱུང་། སོ་སོ་ཡིན་ན་དགོངས་པ་རབ་གསལ་རེད། ད་ག་ནང་བཞིན་དབུ་མ་འཇུག་པ་སེམས་བསྐྱེད་གསུམ་པ་ར། ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ། འོད་ཆུང་ཕྱིར་ན་ས་ནི་གསུམ་པ་སྟེ། འོད་ཆེན་པ་དང་དེ་ཕྱིར་གསལ་བ། དེ་ཚེ་ཉི་ཟླ་ཟེར་འདྲའི་སྣང་བ་བྱུང་། བྱ་དེ་བ་དེ་ཡོད་པ། ད་གལ་ཏེ་གནས་མིན་འཁྲུལ་པ་འགའ་ཡིན་ཏེ། ལུས་ལས་ཤ་ནི་རིགས་ཀྱི་ཡུན་རིང་ནས། སྲང་རེ་རེ་ནས་བཅད་པ་འཇུག་གྱུར་ཏེ། བཟོད་པ་སྤྱོད་པ་ཆེ་ལ་ལྷག་པར་རྒྱལ། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། གང་ཞིག་གང་གིས་གང་ཚེ་ཇི་ལྟར་གང་ཡིན་ཆོས་ཀུན་དེ་ཡི་གཟུགས་བརྙན་ནི། མཐོང་བ་དེ་ཡང་དེ་ཡི་བཟོད་པ་ཡོད། གནོད་པ་ཆེ་བས་གལ་ཏེ་དེ་ཀུན་ན། དེ་ལ་མཁྱེན་པའི་རྗེ་བཙུན་འདོད་ཁམས་ཅན། དེ་ཕྱིར་དུས་ཀུན་ངེས་པར་དེ་སྟོན་མིན། འཇིག་རྟེན་ཕ་རོལ་ཡུལ་ནི་དགའ་བར་གྱིས། སྔོན་བྱོན་དཔའ་ཡི་མི་དགེ་ལས་ཀྱི་འབྲས་བུ་གང་། ཟད་པར་བྱེད་པར་སྤྱོད་པ་འདོད་པ། དེ་ཉིད་འོ་ཞེས་ལ་གནོད་པ་དེ་ནི་ཁྲོ་བའི་སྡུག་བསྔལ་གྱིས། ས་བོན་ཉིད་དུ་ཇི་ལྟར་སྤངས་ནས་འཁྲུལ་པ་ཅན། གང་ཕྱིར་རྒྱལ་སྲས་རྣམས་ལ་འཁྲུལ་པ་ཡི། ཇི་ལྟར་དྲན་བྱུང་དགེ་བ་དཀའ་བ་ཡིས། བསགས་པའི་སྐད་ཅིག་སྐད་ཅིག་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ག་རེ། མི་བདེ་སོ་སོར་ཕྱེ་ཞིང་དམ་པ་མིན་པར་གྲགས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་གྱུར་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བ་ནི། བཟོད་པས་ཤེས་ཟིན་དང་གི་ཡོན་ཏན་རྣམ་དཔྱོད་དོ། བཟོད་པས་གཟིར་ཞིང་སྐྱེ་བོ་དམ་པ་ལ། ཕན་དང་ལུགས་དང་ལུགས་མིན་ཤེས་པ་ལ། མཁས་པར་གྱུར་ཅིང་དེ་ཡི་འོག་ཏུ། བཟོད་པས་གཟིར་ཞིང་སྐྱེ་བོ་དམ་པ་ལ། ཕན་དང་ལུགས་དང་ལུགས་མིན་ཁྱད་པར་གྱུར་ཅིང་། དེ་ཡི་འོག་ཏུ་སྡིག་པ་ནི། ལྷ་མིན་གྱི་དང་སྡིག་པ་ཟད་པར་གྱུར། ཨ་ནི། སོ་སོ་སྐྱེ་བོ་དང་ནི། སོ་སོ་སྐྱེ་བོ་དང་ནི་རྒྱལ་སྲས་ཀྱི། ཁྲོ་དང་བཟོད་པའི་སྐྱོན་ཡོན་རིག་བྱས་ཏེ། མི་བཟོད་པ་ནི་འཕགས་པའི་སྐྱེ་བོ་ཡིས། གནང་བའི་བཟོད་པ་དག་ཏུ་མྱུར་ལྡན་ཅིང་། རྫོགས་སངས་རྒྱས་ཀྱི་ཞི་བའི་ཆོས་ཉིད་ཀྱི། སོར་མོའི་ཡང་དེ་ནི་འཇིག་རྟེན་པའོ། དམིགས་པ་མེད་ན་དེ་ཉིད་ས་ཉིད་ཀྱི། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅིང་། ས་དེ་དགེ་རྩ་བསམ་གཏན་མངོན་ཤེས། ད་ཡང་འདི་ནི་མ་ད་གང་ལྟར། དེ་ཚོ་ཚང་མ་སོ་སོ་སྐྱོར་ཅིག་སོ་སོ་ལ་ཕན་པོ་ཞེ་པོ་ཅིག་ད་དེ་ཚོ་འདིར་དང་ང་དང་རྒན་བཀྲ་ཤིས་ཚོ་ད་ཡང་ང་ཚོས་དེ་མཇལ་བའི་བརྒྱུད་རིམ་ལ་བཤད་དགོས་ར། དེ་འདྲ་ཡིན་དུས། ཁོ་རང་གྲྭ་པ་ཡག་པོ་ལྷག་བསམ་རྣམ་དག་ཅིག་ད་ཡིན་ན་ཁ་སང་ངེད་ཀྱིས་ག་རེ་བཤད་དགོས་ལབ་པ་ཡིན་ན། རྒན་བཀྲ་ཤིས་ཚོ་ཁ་སང་དེ་སྒྲ་ཞིག་བཅུག་འདུག་བ། དེ་སྒྲ་བཅུག་ཡས་དེར་ང་ག་རེ་དོགས་པ་ཡོད་ལབ་པ་ཡིན་ན། རྒན་གྱིས་ཚོགས་གཏམ་བཏང་བ་དེ་རྒན་གྱི་ཐོབ་ཐང་ལ་མཁན་རིན་པོ་ཆེ་རེད། ཡིན་དང་ཡིན་ར། མཁན་རིན་པོ་ཆེ་དགོངས་པ་ཚོམས་པ་ནི་དགེ་འདུན་དམངས་ལ། ད་དགེ་འདུན་དམངས་ཀྱིས་མ་འགྲིག་པ་དེ་འདྲ་དངོས་ཡོད་གནས་ཚུལ་ལ་བྱུང་བ་ཡིན་ན་རེད། ཡང་མཁན་རིན་པོ་ཆེ་གི་གཟིགས་ཕྱོགས་ལ་ཡང་དགེ་འདུན་དམངས་ཀྱིས་མ་འགྲིག་པ་དེ་འདྲ་བྱུང་ན་མཁན་པོ་གི་ཚོགས་གཏམ་བཏང་ཡ་དེ་ཁོ་འགྲོ་སྟངས་ཅིག་རེད། གྲྭ་ས་གྲྭ་ཚང་ལ་ཚོགས་གཏམ་ཆེན་པོ་ཟེར་ནས་དཔེ་ཆ་ཁོ་རང་ཡོད་རེད་ཡ། དེ་འདྲ་ཡིན་དུས་ཁོ་མཁས་པ་ཡིན་ན་ང་ག་རེ་བྱས་ནས་ངས་བཤད་དགོས་ལབ་ན། མཁན་རིན་པོ་ཆེ་ཁ་སང་བཀའ་མོལ་གནང་བའི་སྒྲ་ཁམས་དེ་ཡིན་ན་སྒྲ་དཔེ་གསལ་པོ་འདུག་ཨ། དེ་ང་སུས་བཅུག་པ་ཡིན་ན་ཟེར། ང་སྒྲ་འཇུག་བྱེད་མཁན་ཡོད་ར། སྒྲ་འཇུག་སུས་བྱས་པ་རེད་ཟེར་ང་འདི་དོགས་པ་ཟ་དགོས་ད་ར། ངས་ད་གིན་གོང་དུ་ཞུས་པ་ནང་དཔེར་ན་གྲྭ་ཚང་བྱེས་ཀྱི་འདུ་ཁང་འདྲ་བོ་ཡིན་པ་ཡིན་ད། ང་ལོ་20་སེ་ར་བྱེས་འདུ་ཁང་ནང་ངའི་མི་ཚེ་སྐྱེལ་རེད། ཞོགས་ཀས་གྲྭ་ཆག་འགྲོ། ཉིན་གུང་གྲྭ་ཆག་འགྲོ་གོ། དེ་ནས་ང་སེ་ར་བྱེས་ཀྱི་འདུ་ཁང་ནང་འགྲོ། ང་རིག་གཞུང་ཚོགས་ལངས་ཡང་ལངས་ཡོད། རིག་གཞུང་ཚོགས་ལངས་ལངས་ཡོད། ད་མང་པོ་བྱས་ཚར། དེ་འདྲ་ཡིན་དུས་སེ་ར་བྱེས་ཀྱི་འདུ་ཁང་ནང་གི་ད་ང་ཚོ་སའུན་བོགས་སི་ལབ་རེད། སྒྲ་སྒམ་ལབ་རེད། སྒྲ་སྒམ་འདི་འདུ་ཁང་སྒང་ལ་ཡོད། འདུ་ཁང་སྒང་མ་ཞིག་བ་དོ་ཡོད་ཁོ་ར་མ་རེད། ནམ་རྒྱུན་ང་ཚོ་ད་ཅིག་གི་སྡེ་བ་ལ་གཞས་དེ་འདྲ་འཁྲབ་དུས་བ་ལ་ཁོ་སའུན་བོགས་སི་ཚོ་ཅིག་ཁང་པ་སྒང་ལ་བཞག་མ་ཟུར་དེ་བ་བཞག་དེའི་རྩར་དཔེར་ན་ཡུ་ཊུབ་བཟོ་མཁན་ཚོ་མང་ཆེ་ཅིག་ཁ་པར་དེ་དེའི་རྩ་ལ་བཞག་ཅིང་སྒྲ་བཅུག་དུས་ཁོ་སྒྲ་གཙང་མ་འཇུག་འདུག་ཨ། ན་ང་ཚོ་སེ་ར་བྱེས་དང་བླ་སྤྱི་དང་འདུ་ཁང་འདི་ཚོ་གི་ཚོགས་ཁང་ནང་གི་སྒྲ་སྒམ་བྱོས་ར་འདྲ་བོ་སའུན་བོགས་སི་ལབ་ཡོད་ར། དེ་སའུན་བོགས་སི་དེ་འདུ་ཁང་སྒང་ལ་ཡོད་མ་རེད། བ་དོ་ཡོད་ཁོ་ར་མ་རེད། འདུ་ཁང་སྒང་ལ་ཡོད་དུས་ཁོ་ལ་འདི་བ་གྲྭ་པ་བསྡད་མཁན་ཅིག་གི་ཁ་པར་ནང་བཅུག་པ་འདི་གཙང་མ་དེ་རྩ་བ་ཉིད་ནས་འཇུག་ཤེས་མཁན་ཁོ་རང་ཡོད་མ་རེད། ཁོ་ཚོ་གྲྭ་ཚང་བྱེས་མཁན་རིན་པོ་ཆེ་གི་སྒྲ་བཅུག་པའི་སྒྲ་འཇུག་དེ་དཔེ་མི་སྲིད་པའི་གསུང་གཙང་མ་འདུག་ཨ། དེ་གསུང་གཙང་མ་དེ་ག་འདྲ་བྱས་ནས་སུས་བཅུག་པ་ཡིན་ན་ཟེར་ང་དེ་དོགས་པ་ཟ་གི་འདུག་ར། ཨ་ནི། ངས་མཁན་རིན་པོ་ཆེ་ཚོགས་གཏམ་བཏང་བ་ན་འགྲིག་གི་མ་རྩ་བ་ཉིད་ཞུ་གི་མེད་ད། མཁན་རིན་པོ་ཆེ་ཐོབ་ཐང་དང་དེ་ཚོ་ཚོགས་གཏམ་བཏང་གི་རེད། མང་པོ་བཏང་གི་རེད། ང་ཡིན་ན་ཚོགས་གཏམ་མང་པོ་ཟ་མྱོང་ཡོད་ད། དེ་སོ་སོ་བསོད་ནམས་ཡིན་བསམ་གི་ཡོད་ད། ཡང་གྲྭ་ས་གྲྭ་ཚང་ལ་བསྡད་པའི་སྐབས་སུ་ཚོགས་གཏམ་ཟེར། ཉེས་རྟགས་ཟེར། འཐབ་རེས་འགྲོ་བའི་ཟླ་བ་གཅིག་མང་པོ་ཅིག་འདི་ཚོ་ཚང་མ་གྲྭ་ས་གྲྭ་ཚང་རྒྱུན་ལྡན་འགྲོ་སྟངས་གཅིག་དང་། གྲྭ་པ་གྲྭ་རྐྱང་གཅིག་གི་སྒེར་གྱི་མི་ཚེ་ནང་དེ་བརྒྱུད་རིམ་དུ་འགྲོ་དགོས་བར་དེ། དེ་མ་འགྲོ་བ་ཡིན་ན་ཡ་གི་རྗེས་ལ་སྤུས་ཀ་དེ་ཐོན་ཐུབ་མ་རེད། ང་ཚོ་ཅ་ལག་མ་བཟོ་ན་ཅིག་ང་ཚོ་རྡོ་ཀརྨ་རོལ་པ་ལ་བཟོས་པའི་སངས་རྒྱས་རྡོ་ཀརྨ་རོལ་པ་སངས་རྒྱས་སྐུ་ཞིག་རྡོ་ཀརྨ་རོལ་པ་ལ་སྤྲུལ་པའི་སངས་རྒྱས་སྐུ་ཞིག་ཡིན་པ་ཡིན་ན་རྡོ་ཀརྨ་རོལ་པ་དེ་སངས་རྒྱས་སྐུ་མ་བཟོས་སྔོན་ལ་རྡོ་ཀརྨ་རོལ་པ་དེ་ལ་ཐོ་བ་གཞུས་ཡོད་རེད། ད་མང་པོ་ཞིག་ད་མང་པོ་བྱས་ཡོད་ར། དེ་གཞུས་གཞུས་གཞུས་ཐོ་བ་གཞུས་གཞུས་རྗེས་བཟོ་ལྟ་དེ་སངས་རྒྱས་སྐུ་ཡག་པོ་ཞིག་རྡོ་ཀརྨ་རོལ་པ་ལ་ཅིག་གྲུབ་ཡོང་གི་འདུག་དེ་ནང་བཞིན་བྱས་རྗེས་གྲྭ་ས་གྲྭ་ཚང་ནས་མི་ཡར་ཐོན་ཡོང་དུས་ཀྱི་དེ་བ་བརྒྱུད་རིམ་ཚང་མ་འགྲོ་བར་མ་ཐར་ས་དེ་འདྲ་གང་ཡོད་མ་རེད། གྲྭ་ཚང་བྱེས་མཁན་རིན་པོ་ཆེ་ཁོ་རང་ཡིན་པ་ཡིན་ན་དགུང་ལོ་ཆུང་བའི་སྐབས་སུ་བཀའ་འགྱུར་ངོ་བརྒྱ་ཆ་100་ཟེར་ཡོད་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་དེ་ང་ཧང་སང་ཡིན་ན་དེ་སྒྲ་དེ་སུས་བཅུག་ཡིན་ན་དེ་ང་དོགས་པ་ཟ་གི་འདུག་ར། ག་འདྲ་ཡིན་ན་བསམ་གི་འདུག་ཁ་སང་སྒྲ་དེ་གཙང་མ་ཞེ་པོ་ཞིག་འདུག་དེ་འདྲའི་སྒྲ་གཙང་མ་དེ་འདྲའི་ཕལ་ཆེར་ཁག་པོ་འདྲ་བོ་ཞིག་རེད། ག་ཟེར་ན་ངས་དེ་གའི་གོང་དུ་ཞུས་པ་ནང་བཞིན་རེད། འདུ་ཁང་ནང་གི་སྒྲ་སྒམ་དེ་ཚོ་འདུ་ཁང་སྒང་ལ་མ་བཞིན་བ་ལ་ནི་ཡོད་ཁོ་ར་མ་རེད། དེ་འདྲ་ཡིན་དུས། ཨ་ནི་དེ་གཅིག་རེད། གཉིས་ནི་མཁན་རིན་པོ་ཆེ་གི་ཚོགས་གཏམ་བཏང་མཁན་ཚང་མ་དར་ནག་ལག་པ་ལེན་བསྡད་ཀྱི་འདུག་ག་རེ་བྱས་ནས་ལེན་དགོས། ག་འདྲས་སེ་ལེན་དགོས། སུས་ཁྲིད་དགོས་རེད། དེ་ཚོ་སོ་སོ་དོགས་པ་འདྲ་བོ་ཡིན། ང་རང་གི་རེ་བ་འདྲ་བོ་དེ་ག་དུས་ཡིན་ན་ནམ་རྒྱུན་ནས་ངས་ཞུ་སྡོད་ཀྱི། ཆོས་བྱེད་མི་སྣ་སུ་དང་སུ་ཡིན་པ་ཡིན་ན་ཆབ་སྲིད་ནང་ལ་དངོས་སུ་མ་འཛུལ་ན་ཡག་ག་འདུག་ད་སྤྱི་འཐུས་དེ་ཚོ་ཡིན་ན་ཁོ་རང་གནས་ཚུལ་ཁག་ཁག་ཅིག་རེད་མ་གཏོགས། སྤྱི་འཐུས་འདྲ་བོ་དེ་འདྲ་དང་བཀའ་བློན་འདྲ་བོ་དེ་འདྲ་དང་ནི་དེ་ཚོ་ནི་གནས་ཚུལ་ཁག་ཁག་རེད་བ། སོ་སོའི་ལག་པ་ལ་མི་མང་གིས་ཡར་བསྐོས་ཡོང་དུས་ཁོ་རང་མ་བྱེད་རང་བྱེད་རེད་མ་གཏོགས། གཞན་པ་ནམ་རྒྱུན་ནི་ད་གྲྭ་ས་གྲྭ་ཚང་མཁན་རིན་པོ་ཆེ་ཡིན་ན་རེད། བཤད་གྲྭ་ཁག་གི་མཁན་རིན་པོ་ཆེ་ཡིན་པ་ཡིན་ན་དེ་ལ་དགའ་ལྡན་ཁྲི་པ་བྱང་རྩེ་ཆོས་རྗེ་དེ་ནི་ད་ཅིག་གི་ཆོས་བརྒྱུད་གཞན་པ་ཡིན་ན་ད་ཕྲུ་གུ་དེ་འདྲ་དང་མཁན་པོ་དང་བླ་མ་མང་པོ་ཞིག་ཡོད་རེད་བ། དེ་གས་དེ་དངོས་སུ་ཆབ་སྲིད་ནང་ལ་མཉམ་ཞུགས་མ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ག་ཟེར་ན། ད་ལྟའི་ཆ་ལ་ཡང་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་ག་རེ་ཡོད་རེད་ཞུ། ད་ལྟའི་དུས་ཚོད་ལ་ཡང་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ལ་བསམ་བློ་བཏང་སྟངས་ཕྱོགས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཀླད་པའི་ཐོག་ནས་བསམ་བློ་མ་བཏང་བ་བྱས་སེམས་ཀྱི་ཐོག་ནས་བསམ་བློ་བཏང་ཡག་དེ་ནི་དུས་རབས་ཅིག་ཆགས་བསྡད་ཡོད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡང་ཆོས་ཟེར་མཁན་འདི་སེམས་ནས་བསམ་བློ་བཏང་ཡག་མ་གཏོགས་ཆབ་སྲིད་ལས་དེ་ཀླད་པ་ནང་ལ་བསམ་བློ་བཏང་ཡག་གི་ཅ་ལག་ཅིག་ཆགས་ཀྱི་ཡོད་རེད། ད་དངོས་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ཅིག་ད་བརྒྱུད་རིམ་འདྲ་བོ་ད་ལྟ་ད་གཞི་ནས་འགོ་བཙུགས་ཀྱི་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་འདྲ་བོ་ཡིན་ན་ཆབ་སྲིད་ཀྱི་ནང་ལ་ད་ལྟ་འཕེལ་འགྱུར་ཟེར་ན་ཆབ་སྲིད་ཀྱི་ནང་ལ་ཡ་རླབས་འཚུབ་རླབས་འདྲ་བོ་དེ་རྦ་རླབས་འདྲ་བོ་དེ་ད་ལྟ་རྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ད་གང་ལྟར། རོ། དེ་འདྲ་ཡིན་དུས་སྤྱི་ཚོགས་ག་འདྲས་ཤིག་ཡིན་པ་ཡིན་ན་ཁོ་ནང་ལ་སྤྱི་ཚོགས་ག་འདྲས་ཤིག་ཡིན་པ་ཡིན་ན་རྒྱ་མཚོ་ནང་ལ་དང་པོ་རྦ་རླབས་རྒྱག་དུས་ཀ་རྦ་རླབས་དེ་ག་ལེ་ག་ལེ་ག་ལེ་ཨ་ནི་ཟུར་ལ་ཡལ་འགྲོ་གི་འདུག་ཡ། དང་པོ་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་ཟུར་ལ་ཡལ་འགྲོ་གི་འདུག་དེ་ནང་བཞིན་བྱས་རྗེས་ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་རླབས་འདྲ་བོ་དེ་ད་ལྟ་སླེབས་ནས་ཞེ་དྲག་འགྲོ་གི་མི་འདུག་ད་ལྟ་རླབས་དེ་ཤུགས་ཆེན་པོ་བསྡད་འདུག་དེ་དེ་མང་ཚོགས་ཀྱིས་ཡ་ཆབ་སྲིད་ལ་ཡ་བསམ་བཏང་སྟངས་ཤོད་བསམ་བཏང་སྟངས་ཟེར་ན་འགན་འཁྱེར་སྟངས་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་མི་མང་ཆེ་ཆབ་སྲིད་དེ་འདི་ནས་མ་ལེན་པ་ཡིན་འདི་ནས་ཚུར་ལེན་བྱེད་ཀྱི་འདུག་དེ་ལེན་དུས་ཨ་ནི་མང་པོ་ཅིག་ལ་ཡ་ཕོག་ཐུག་འགྲོ་གི་ཡོད་རེད་ར། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡང་ཆོས་བྱེད་མི་སྣ་ངས་དངོས་གནས་ཡིན་ན་མཁན་རིན་པོ་ཆེ་རྣམ་པ་གཉིས་ལ་ཚིག་གཅིག་ཞུ་ཡས་མེད་ད་ར། སྒེར་གྱི་ཐོག་ནས་ཅིག་འགྲིག་སོང་འགྲིག་མ་སོང་གཉིས་ཀ་ལ་དངོས་གནས་གུས་ཞབས་ཡོད། སོ་སོ་འདྲ་བོ་ཡིན་ན་གྲྭ་ཚང་རྩ་བའི་སོ་སོ་སློབ་སྦྱོང་བྱེད་ས་གྲྭ་ཚང་ཆེ་ཡིན་པ་ཡིན་ན་སེ་ར་སྨད་ལབ་དུས་ག་ལ་སོ་སོ་དགོན་པ་རང་ཡིན་བསམ་གྱི་ཡོད་མ་གཏོགས། ང་རང་ནམ་རྒྱུན་ཁ་ནས་མ་ངས་སེ་ར་སྨད་ཞེ་དྲག་སྟོན་གྱི་མེད་ད། གྲྭ་ཚང་སྨད་གྲྭ་ཚང་སྨད་གང་དུ་གྲྭ་ཚང་ལས་ཟིན་པའི་ག་ཅན་བཅུག་གོ་ལབ་ན། སེམས་པ་ནང་ལ་གྲྭ་ཚང་ལབ་དུས་སོ་སོ་ག་ཞིག་ཡིན་པའི་ཚོར་བ་དེ་སླེབས་ཀྱི་འདུག་སེ་ར་སྨད་ལབ་ན་དེ་ཐག་རིང་པོ་འགྲོ་ཞིག་ར། སེ་ར་བྱེས་ལབ་ན་ཐག་རིང་པོ་ད་གྲྭ་ཚང་བྱེས་གྲྭ་ཚང་སྨད་ལབ་ན་སོ་སོ་དགོན་པ་ཡིན་པའི་ཚོར་བ་དེ་སླེབས་ཀྱི་རེད། དེ་འདྲ་ཡིན་ན་ང་ཚོ་ཅིག་ང་ཚོ་འཇང་དགུན་ཆོས་དུ་བ་འགྲོ་དུས་ག་ལ་མཚམས་མཚམས་ང་ཚོ་གྲྭ་ཚང་སྨད་ཀྱི་གྲྭ་པ་དང་རྩོད་པ་ཚོ་ཁོང་ཚོ་ག་ལབ་རེད། ད་ང་གཉིས་ད་ཕ་ཡུལ་གཅིག་པ་རེད་ད་ཡེ་ཤུ་རྩེ་རྒྱ་ན་ཡོད་མ་ལབ་གསུང་གི་རེད་དེ་འདྲ་ར། དེ་འདྲ་ཡིན་དུས། དེ་འདྲ་སོ་སོ་སེམས་པ་ནང་ལ་དངོས་གནས་གྲྭ་ཚང་སྨད་ཐག་རིང་པོ་དེ་འདྲ་གས་བསམ་གི་མེད་ད་ར། གྲྭ་ཚང་སྨད་ཟེར་ན་དངོས་གནས་སོ་སོ་དཔེ་བཀའ་དྲིན་ཆེན་པོ་སོ་སོ་སྔོན་མ་དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་རྒན་ཡེ་ཤེས་དབང་ཕྱུག་གིས་ད་ལྟ་གྲྭ་ཚང་སྐུ་ཞབས་ཚོ་མཁྱེན་གྱི་རྒན་ཡེ་ཤེས་དབང་ཕྱུག་གི་རྣམ་འགྲེལ་ཡིག་ཆ་ཞུ་རེད། ག་ས་རྣམ་འགྲེལ་མིང་དེ། ད་རྣམ་འགྲེལ་མཚན་དེ་དྲན་པ་ཅིག་རྒན་ཡེ་ཤེས་དབང་ཕྱུག་གི་རྣམ་འགྲེལ་ལེའུ་བཞི་གི་ཕྱག་དཔེ་ཞུ་རེད་ཨ། ཁ་སང་ལ་དྲན་པ་སོས་ད་དྲན་པ་ཅིག་དཔེ་ཆ་དེ་ཞེ་པོ་ཞིག་བལྟ་མྱོང་ཡོད་ད་ཕན་པོ་ཞེ་པོ་ཡོད་རེད། ད་གང་ལྟར་གྲྭ་ཚང་སྨད་ཀྱི་རྣམ་འགྲེལ་ཡིག་ཆ་གཙོ་བོ་འགྲོ་ཞིག་འདི་ཞིག་ནས་ཚད་མའི་དགོངས་རྒྱན་མ་རེད། ཚད་མའི་དགོངས་རྒྱན་ར། ཚད་མའི་དགོངས་རྒྱན་ཚད་མའི་དགོངས་རྒྱན་རེད། ཅིག་ལབ་ཡོད་རེད་ད། ཞེ་པོ་ཅིག་ང་འདི་བལྟ་མྱོང་ཡོད། ད་ག་ནང་བཞིན་རྒན་ཡེ་ཤེས་དབང་ཕྱུག་གི་གྲུབ་མཐའ་ཡོད་རེད། གྲུབ་མཐའ་དེ་ཉི་མ་ཆུང་ཆུང་སྐབས་ལ་ཞེ་པོ་བལྟ་མྱོང་ཡོད། ད་ག་ནང་བཞིན་རྒན་ཡེ་ཤེས་དབང་ཕྱུག་གི་རྟེན་འབྲེལ་བསྟོད་པ་དེ་འདྲ་བོད་ལ་ཁྲིད་གནང་བ་དེ་འདྲ་གི་སྒྲ་སྒམ་དེ་འདྲ་ཡོད་རེད། ཚད་མའི་དགོངས་རྒྱན་ཚད་མའི་དགོངས་རྒྱན། རྒན་ཡེ་ཤེས་དབང་ཕྱུག་ཚད་མའི་དགོངས་རྒྱན་དེ་ཞེ་པོ་ཕན་པོ་རེད་ད། དཔེ་ཆ་ཞེ་པོ་བལྟ་མྱོང་ད། ད་ང་ཚོ་ཁས་ལེན་གྱི་མ་རེད། ད་ང་ཚོ་ཡིག་ཆ་མ་ཡིན་ནའི་ད་གྲྭ་ཚང་སྨད་ཚོ་ཁས་ལེན་གྱི་རེད། ད་ནང་རྣམ་འགྲེལ་ད་མ་རེད། ད་ནང་རྣམ་འགྲེལ་དེ་ད་ནང་ལུང་རིགས་རེད། བཀྲ་ཤིས་ལྷུན་པོ་ཚོ་ཆུང་ཆུང་ལྟ་གི་ང་ཚོ་ཞེ་དྲག་ལྟ་མ། ཚད་མའི་དགོངས་རྒྱན་ནི་ང་ཞེ་པོ་ལྟ་མྱོང་ཡོད། ཚད་མའི་དགོངས་རྒྱན་དཀོན་མཆོག་ཡིན་ད། དེ་འདྲ་ཡིན་དུས་སེམས་པ་ནང་ལ་ཡན་ཆད་དུ་རྩ་བ་ཡིན་མེད་ད། ཡིན་ནའི་ད་དོགས་པ་ཟ་བ་དེ་མ་ཞུ་གི་ཡོད་ལ། དོགས་པ་དེ་འདྲ་དེ་འདྲ་བྱུང་མྱོང་ཟེར་བྱས། དེ་མ་གཏོགས་ང་ཅིག་གི་གྲྭ་ཚང་བྱེས་མཁན་པོ་ཡག་ཤག་པ་དང་སྨད་མཁན་པོ་སྡུག་ཤག་རྩ་བ་ཉིད་ནས་ཞུ་དམིགས་བསལ་གྱི་ད་གྲྭ་ཚང་སྨད་ཀྱི་གཙང་པ་ཁམས་ཚན་གྱི་དཔེ་ཁྲིད་རྒན་ཐུབ་བསྟན་རིན་ཆེན་ཧ་ལས་པའི་གི་ད་གྲྭ་པ་ཡག་པོ་ཞིག་རེད། འདི་ང་ག་རེ་ཚ་གོ་ལ་ང་ཚོ་ཤག་རྒན་མཁན་ཟུར་བྱམས་པ་ཐེག་མཆོག་དགོངས་པ་རྫོགས་པའི་སྐབས་སུ་རྒན་བདུན་ཕྲག་གཅིག་རིང་ལ་ད་ཐུགས་དམ་བཞུགས་པ་རེད། ང་རང་ཁམས་ཚན་འདུ་ཁང་གསར་པ་རེད། རྒན་ཐུགས་དམ་བཞུགས་པའི་སྐབས་སུ་ཡང་ད་ཅིག་གི་རྒན་ཐུགས་དམ་བཞུགས་པའི་སྐབས་སུ་རྒན་ཐུབ་བསྟན་རིན་ཆེན་ཞོགས་ཀའི་ཆུ་ཚོད་8པའམ་9པ་ཅིག་ལ་ཕེབས་ཡོང་གི་རེད། ད་དེ་དུས་ང་ཚོ་ད་རྒན་གྲྭ་ཚོའི་ཁ་ས་རྒན་བྱམས་པ་ཐེག་མཆོག་དགེ་ཕྲུག་ཡིན་པ་སོང་ཙང་ཉི་མ་ཉིན་གང་དེ་དུས་ལས་ཀ་བྱེད་དགོས། ད་རྒན་གྱི་ཐུགས་དམ་ཇེ་མང་དེ་མཆོད་རྟེན་བཞེངས་ཡས་དང་ནི་གྲྭ་པ་ཚོགས་གཙོའི་ཐབ་རྒྱག་ཡས་ལ་སོགས་པ་ང་ཚོ་བདུན་ཕྲག་གཅིག་ལས་ཀ་བྱེད། འདི་དུས་རྟག་པར་རྒན་ཐུབ་བསྟན་རིན་ཆེན་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་རེད། རྒན་ཐུབ་བསྟན་རིན་ཆེན་དེ་སྐབས་དཔེ་ཆ་མཁས་པའི་དབང་པོ་རེད། གྲྭ་པ་རྒན་པ་རེད། དཔེ་ཁྲིད་རྒན་སྐད་གྲགས་ཆེན་པོ་རེད། དེ་འདྲས་ང་ཚོ་ལ་ཞེ་ས་བྱེད་ཀྱི་རེད། ད་ལགས་སོ་ལགས་སོ་ལགས་སོ། དེ་འདྲས་ཁས་གནང་མ་རེད། ལགས་སོ་གསུངས། ད་དེ་འདྲས་ད་ཁྱེད་རང་དེ་འདྲས་ཡིན་དུས་ཧ་ལས་པའི་གི་དངོས་གནས་གྲྭ་ཚང་ཡག་པོ་ཞུ། ད་གང་ལྟར་གང་ཅི་འོང་དེ་འདྲས་སོང་ཙང་སོ་སོ་སེམས་པ་ནང་ལ་དེ་འདྲས་གལ་མེད། ད་གང་ལྟར་རྣམ་པ་ཚོས་དྲི་བ་ཅིག་དྲིས་ཡོང་གི་འདུག་ཨ་ནི་ཁ་ཤས་ཀྱིས་ཡང་སོ་སོ་གྲྭ་ཚང་རེད་གལ་ཤེས་ཀྱི་མི་འདུག་རེད། ད་ཤེས་མ་ཤེས་གནས་ཚུལ་མ་ཡིན་ན་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་བཞག་དགོས་ཡིན་དུས། ད་ལྟ་རྣམ་པ་ཚོ་གིས་ལྗང་ནག་ལས་ཤེས་ཀྱི་ལ་ནག་ཡིན་པ་སྦྲག་ཁང་བཟོ་བ་ན་སྦྲག་ཉལ་སྦྲག་ཁང་བཟོ་ཡི་ལ་ནག་ཉེས་ཡོད་ན་ཤེས་ཀྱི་ཡོད་མ་རེད། འདི་ག་འདྲས་བྱུང་བ་ཡིན་ན་ཅེས། གང་ལྟར་གྲྭ་ས་གྲྭ་ཚང་ནང་ལ་ནམ་རྒྱུན་ང་ཚོ་ཚོགས་ཚུགས་པའི་སྐབས་སུ་འོས་འགྲོ་དེ་འདྲ་རྒྱབ་ཆོག་གི་མ་རེད། འདི་རྒྱབ་མ་ཆོག་དུས་སྐབས་འདི་ག་འདྲས་སེ་རྒྱབ་པ་རེད་དྲི་བ་བཏང་དགོས་རེད། དེ་མ་གཏོགས་ནག་ཉེས་ཡོད་དམ་མེད་ཟེར་དེ་མི་གྲྭ་ས་གྲྭ་ཚང་ཁོ་རང་ཚོ་ལྟ་གི་རེད་མ་གཏོགས་ང་ཇུས་གཏོགས་ཟེར་གི་མེད་པ་རེད་ཡ། ངེད་ཀྱིས་འོན་ཏེ་དྲི་བ་བཏང་དགོས་དེ་ག་འདྲས་བྱུང་བ་ཡིན་ན་ཟེར་དེ་ལབ་དགོས་དེ་ཆོག་གི་རེད། ད་འདི་གི་ད་ནི་གྲྭ་ཚང་གི་མཁན་རིན་པོ་ཆེ་དང་ནི་དེ་གི་སྐད་ཆ་འགྲོ་སྟངས་དེ་རེད། ནས་ད་གྲྭ་ཚང་ཆེ་མཁན་པོ་གི་མི་ཚོགས་གཏམ་ད་སྐར་མ་25ཡན་ཆད་སྒྲ་སྒམ་ཅིག་ད་འདི་ཆ་ཚང་ཅིག་ཉན་པ་ཡིན་ལ། མཁན་རིན་པོ་ཆེ་ཚོགས་གཏམ་ཞུ་ཞིག་བཏང་གི་འདུག་དཔེ་གི་ཡིན་ད། ཆོལ་ཁ་དང་བླ་མ་བྱས་ན། ཆོལ་ཁ་དང་བླ་མ་བྱས་ན་ཁྱེད་རང་ཚོ་ཆོལ་ཁ་གདམ་གི་འདུག་ཨ་ནི་དེ་ནས་ཡ་མཁན་ཟུར་བློ་བཟང་དབང་ཕྱུག་དང་རྒན་བློ་བདེ་ལེགས་དང་རྒན་རྡོ་རྗེ་བཀྲ་ཤིས་དང་ཁོ་རང་ཚོ་ཡི་ད་སྐྱེས་བུ་དམ་པ། ཁོ་རང་ཚོ་གི་མཚན་ཚོ་མང་སྨོས་ཀྱི་ཚོགས་གཏམ་ངོ་ཤུགས་བཏང་གི་ད་དེ་ཚོ། བླ་མ་གདམ་གྱི་ཡིན་མིན་ཆོལ་ཁ་གདམ་གྱི་དེ་འདྲའི་བཀའ་མོལ་གསུང་གི་འདུག་དེ་ཚོ་བཀའ་མོལ་ཚོ་ད། གསུང་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། དེ་ཚོ་བཀའ་མོལ་ཚོ་ཞེ་ན་ཚ་བོ་ར། ཆོལ་ཁ་གདམ་གྱི་ཡིན་པས་བླ་མ་གདམ་གྱི་ཡིན་པས་ཟེར་ཚིག་དེ་ཚོ་ཞེ་ན་ཚ་བོ་ང་ཞེ་ན་ཚ་བོ་རེད་བརྩི་གི་ཡོད་ར། མི་ཚེ་ནང་ལ་ཚིག་དེ་ཚོ་ལ་བེད་སྤྱོད་བཏང་མ་དགོས་པ་བྱུང་ན་ཡག་པོ་འདུག་འགྲོ་བསམ་བསྡད་ཀྱི་ཡོད་ར་ཚིག་དེ་ཚོ་ར། འོ་ད་དེ། If you remember, Sera Mey Khenpo had in controversy early too. ད་དེ་ཚོ་གོ་ཡ་གོ་མྱོང་ཡིན་ནའི་ད་དེ་ཚོ་ཅིག་བཤད་དགོས་ཡས་གལ་མི་འདུག་ར། ནམ་རྒྱུན་ཆོས་དབྱིངས་གསུངས་ཡོད་རེད་ད། རྫ་བློ་བཟང་པད་དཀར་ལགས་ཀྱིས་དྲི་བ་ཅིག་བཏང་། གྲྭ་ཚང་གཉིས་ཀ་ཧང་སང་ཐུགས་མཐུན་ཁྲིམས་གཙང་ཡིན་པ་དེ་དངོས་ཡོད་གནས་ཚུལ་བདེན་པ་རེད། གྲྭ་ཚང་ཆེ་ཡིན་ན་གྲྭ་ཚང་སྨད་ཡིན་ན་རེད། ང་ཚོ་ཚང་མ་སེ་རའི་གི་མིང་གི་འོག་ལ་ཚོགས་འདུ་ཡོད་འཆམ་ཐག་ཆོད་ཡོད་རེད། མཚམས་མཚམས་སྔོན་མ་སྔོན་མ་རྒན་ཚེ་དབང་དང་སེ་ར་བྱེས་མཁན་པོ་རྒན་ཚེ་དབང་ཁྱེད་རེད། དེ་འདྲའི་གྲྭ་ཚང་སྨད་མཁན་པོ་དེ་རྒན་བསྟན་འཛིན་དར་རྒྱས་ལགས་ཡིན་པ། དེ་འདྲ་ཕྱི་རྒྱལ་བཞུགས་དང་ཁོ་རང་ཚོ་མཁན་པོ་མཁས་པ་དགེ་བསྐོས་མཁས་པའི་སྐབས་སུ་ཁོང་དང་དགེ་བསྐོས་མཁས་པའི་སྐབས་སུ་ཨ་ནི་ང་ཚོའི་གི་ཆོས་ར་ལ་གྲྭ་ཚང་སྨད་ཀྱི་དགེ་བསྐོས་སྐོར་ར་ཕེབས་ཡོད་རེད། གྲྭ་ཚང་སྨད་ཀྱི་ཆོས་ར་ལ་གྲྭ་ཚང་ཆེའི་དགེ་བསྐོས་སྐོར་ར་ཕེབས་དང་ང་ཚོའི་རྩོད་རྒྱུགས་ལ་གྲྭ་ཚང་སྨད་མཁན་པོ་དང་དགེ་བསྐོས་ཁོ་རང་ཚོ་གཟིགས་སྐོར་ཕེབས་དེ་འདྲའི་བྱུང་བ་རེད་རོ། ཨ་ནི་དེ་ཚོ་ཧ་ལས་པའི་གི་ད་འབྲེལ་བ་ཡག་པོ་ཡོད་རེད། གཅིག་གི་ཕར་ཚུར་དཀའ་ངལ་ཡོད་པའི་སྐབས་སུ་གཅིག་བྱས་དེ་ཚོ་ཧ་ལས་པ་ཡོད་རེད། ད་གྲྭ་ཚང་ཆེ་སྨད་གཉིས་དེ་རོ། དཔེ་ཐུགས་མཐུན་ཁྲིམས་གཙང་རེད། ད་གདན་ས་ཆེན་པོ་ནང་ལོགས་ལ་དར་ནག་དེ་ཚོ་གི་ད་ཕྱི་ལོགས་ནས་ཡ་རྐང་བཙུགས་ནས་ཡ་ཁམས་པ་ལ་ནི་གཅིག་གདན་ས་ཆེན་པོ་ནང་ལོགས་ལ་ཁམས་པ་ལ་དཔེ་ཟུར་དུ་བཏོན་ནག་པོ་རུ་བྱེད་དེ་ཡིན་ན་གདན་ས་ཁོ་རང་ནང་ལོགས་འཛུལ་བ་ཡིན་ན་སུ་ཁམས་པ་ཡིན་སུ་དབུས་གཙང་ཡིན་ལྟ་མཁན་ཅིག་ཡོད་མ་རེད། དྲང་པོ་ཤོད་པ་ཡིན་ན་ར། ཁ་སང་སེ་ར་བྱེས་ཀྱི་མཚན་ཕུད་ཐམས་ཅད་རེད། དེ་ཉི་མ་གི་སེ་ར་གྲྭ་ཚང་སྨད་ལ་འཚོགས་ཡ་མཚན་ཕུད་དེ་རྣམ་པ་ཚོ་གཟིགས་དང་ནི། རྟགས་གསལ་བཏང་པའི་སྐབས་སུ་ཁམས་པས་བཏང་རེད། དབུས་གཙང་བཏང་ཁྱད་མི་འདུག་སུ་སུ་ལ་རྟགས་གསལ་བཏང་ཡ་ན་བཏང་གི་རེད་མ་གཏོགས། ཁོ་ཁམས་པ་ལ་སོང་བཏང་མ་བཅུག་ཡས་འདྲ་བོ་དང་ཁོ་དབུས་གཙང་ལ་སོང་བཏང་བཅུག་ཡས་ཁྱད་དགོས་ཤེས་མ་རེད། དམིགས་བསལ་ཡས་ཁ་སང་མཚན་ཕུད་ཐམས་ཅད་རེད། རྣམ་པ་ཚོ་གཟིགས་པ་ཡིན་ན་གང་དུ་ལ། ཁ་སང་ང་ཚོ་དེ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་འདུག་དགའ་ལྡན་ཁྲི་རིན་པོ་ཆེ་གཙང་པ་ར། དབུས་གཙང་ཆགས་དགོས་རེད། ཨ་ནི་དེ་ནས་གྲྭ་ཚང་སྨད་ཀྱི་མཁན་རིན་པོ་ཆེ་འདུག་དེ་ནས་གྲྭ་ཚང་ཆེའི་མཁན་རིན་པོ་ཆེ་འདུག་རྒྱུད་སྨད་གྲྭ་ཚང་མཁན་རིན་པོ་ཆེ་འདུག་དེ་ནས་མ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་འདུག་དེ་ནས་མ་དཔེར་ན་སེ་ར་བྱེས་ཀྱི་དབུ་མཛད་འགྲོ་བ་ཡིན་ན་ལོ་ཆུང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 ་རེད། ད་སེ་ར་བྱེས་དབུ་མཛད་ཚོ་ལོ་ཆུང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 ་རེད། ད་དབུ་མཛད་ཚོ་དེ་དཔེ་མི་སྲིད་གོ་ས་མཐོ་བོ་ར་སོང་ན་ང་ཚོ་ལོ་ལ་ལྟ་དགོས་མ་ལུང་པ་ལ་ལྟ་དགོས་མ་ཚང་མ་སོ་སོ་གི་ད་ཤེས་ཚད་ཟེར་ན་འཇོན་ཐང་ཟེར་ན་དེང་སང་དེ་ལབ་ཀྱི་འདུག་རྒྱ་གར་གྱི་ཀ་པི་ལེ་ཀ་པི་ལེ་ལབ་ཀྱི་འདུག་གང་ལྟར་མ་སོ་སོ་འཇོན་ཐང་ཡིན་ན་ཨ་མའི་བུ་ལ་ཡོན་ཏན་ཡོད་ན་གང་འདི་འདྲ་ལ་ལྡོག་པ་མེད་གསུངས་པ་ནི་གྲྭ་ས་གྲྭ་ཚང་འདི་རེད་མ་གཏོགས། དར་ནག་གི་ཕྱི་ལོགས་ནས་ཅིག་དཀྲུག་ཡས་ཀྱི་འབད་བརྩོན་བྱེད་དེ་འདྲའི་བསམ་བློ་གོམས་པ་ནི་ཡོད་ཁོ་རེད་མ། ངས་ག་ཚོད་སྔོན་མ་ཞུས་པ་ཡིན། ང་པཱ་ལགས་གཙང་བཀྲ་ཤིས་ལྷུན་པོའི་གྲྭ་ལོག་རེད། གཞིས་ཀ་རྩེ་བ་རེད། ཨ་མ་སྟོད་ཕྱོགས་ལ་རེད། ན་ངའི་གི་སེམས་པ་ནང་ལ་ང་རང་གི་སེམས་པ་ལ་བག་ཆགས་ཆེ་ཤོས་བཞག་མཁན་རྒན་དེ་ནི་ལ་དྭགས་རྒན་རེད། རྒན་ངག་དབང་སངས་རྒྱས་རྒྱུད་སྨད་གྲྭ་ཚང་མཁན་རིན་པོ་ཆེ་ཁོ་རང་རེད། བག་ཆགས་ཆེ་ཤོས་བཞག་མཁན་དེ་རེད་ད། དེ་ནས་ངའི་གི་ང་མི་ཚེ་ནང་ལ་དང་པོ་ཆོས་དང་འཕྲད་པ་འགྲོ་དེ་བྱེད་མཁན་ནི་རྒན་དེ་རྒན་བཀའ་བློན་སྦུག་ལ་ངའི་ཟངས་དཀར་རེད། རྒན་དེ་དགོངས་པ་རྫོགས་ས་རེད་རོ། དེ་ནས་མ་ད་ངའི་གི་དབང་མང་པོ་ཞུས་ས་ནི་རྒྱལ་བ་རིན་པོ་ཆེ་ནི་མདོ་སྨད་རེད་རོ། དེ་ནས་པ་ར་ལ་ད་ཁམས་པའི་ཁམས་པ་མང་པོ་རྒན་ཁྲི་ཐོག་གྲོངས་འགྲོ་མཁན་དང་རྒན་ད་ལྟ་རྒྱུད་སྨད་མཁན་ཟུར་རྒན་མ་འཇུག་པ་རྒན་བློ་བདེ་ལེགས་འགྲོ་ནི་ཁམས་པ་རེད་རོ། ད་དེ་ནས་མང་པོ་ཡོད་རེད། ད་གང་ལྟར་དེ་འདྲ་ཡིན་དུས་ཨ་ནི་སྐུ་ཞབས་ཁང་གསར་ཕ་ཡུལ་ཧ་མ་སོང་། ད་གང་ལྟར་དེ་འདྲ་མང་པོ་ཡོད་རེད། ངའི་འཛིན་གྲྭ་གཅིག་པ་ནང་ལ་ད་འདྲ་མི་འདྲ་ཡོད་རེད་ཡ། ལྟ་མཁན་གང་མེད་དེ་ད་ཡིན་ནའི་སྟབས་མ་ལེགས་པ་ཅིག་རེད་བ། དེང་སང་སྤྱི་ཚོགས་ནང་ལ་ནི་ཁམས་པ་ཟུར་ལ་སྤེལ་གྱི་ལམ་ལུགས་ངན་པ་ཅིག་མགོ་ནས་འགོ་བཙུགས་ཤིག་མགོ་ནས་མངོན་གསལ་དོད་པ་མེད་པའི་དེ་ནས་བཙུགས། དམངས་ངོ་བ་ལ་དར་ནག་ཚོ་གིས་ད་ཙག་སྒྲ་པར་ཅིག་ཆེན་པོ་ཞེ་པོ་ཅིག་བཟོས། ཁ་སང་ཉེ་ཆར་དགུ་བཅུ་གསུམ་གྱི་ཚོགས་གཙོ་གི་ལས་ཤོག་སྒང་ལ་མིང་བཏང་བྱས་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ན་འགྲིག་གི་མེད་རེད་ལ། ད་གང་ལྟར་མ་ལྟར་དཔེ་མི་སྲིད་པའི་ད་དེ་འདྲས་ཀྱི་བྱ་བ་ངན་པ་དེ་འདྲ་བརྩམས་ཀྱི་འདུག་བ། ད་དེ་ཚོ་ཆོལ་ཁ་གསུམ་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཡོད་ད་ཆོལ་ཁ་གསུམ་དུམ་བུ་ཡིན་གྱི་བཏང་ཆོལ་ཁ་གསུམ་དུམ་བུ་དངོས་གནས་ད་དེ་ཚོ་བཏང་གི་འདུག་བ། ཤོག་གུ་སྒང་ལ་བྲིས་ནས་དུམ་བུ་བཏང་ཡ་ཨ་ཐག་རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་གྱི་དུམ་བུ་བཏང་ཡ་ཨ་ཐག་དབུ་མའི་ལམ་མིང་ཁྱེར་གྱི་དུམ་བུ་བཏང་ཡ་ཨ་ཐག་ཨ་ནི་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཡག་པོ་མ་རེད་ར། ངས་ད་ལྟ་བར་དུ་ཉི་མ་གཅིག་དྲང་པོ་དྲང་ཉི་མ་གཅིག་ཡིན་པ་ཡིན་ནའི་ཨ་མདོ་ཟུར་ལ་ཕུད་དགོས་ཟེར་འདྲ་བོ། དབུས་གཙང་ཟུར་ལ་ཕུད་དགོས་རེད། མངའ་རིས་ཟུར་ལ་ཕུད་དགོས་ཟེར། ཁམས་པ་སྡུག་ཅག་རེད་ལབ་མ་མྱོང་། དབུས་གཙང་ཡི་སྡུག་ཅག་རེད་ལབ་མ་མྱོང་། ཨ་མདོ་སྡུག་ཅག་རེད་ལབ་མ་མྱོང་། མངའ་རིས་སྡུག་ཅག་རེད་ལབ་མ་མྱོང་། ཆོལ་ཁ་བཞི་ཀ་ཡག་པོ་རེད་ལབ་མ་མྱོང་། ཡག་པོ་ཡིན་ན་ཡིན་མཉམ་རེད། སྡུག་པོ་ཡིན་ན་སྡུག་མཉམ་རེད་ཟེར་ང་ནམ་རྒྱུན་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ཡིན་མ་གཏོགས་ང་དངོས་གནས་ཡིན་སུ་གང་ལ་དེ་འདྲའི་ཁྱད་མེད། ང་ཚོ་སྤྱི་ཚོགས་ང་རང་ནམ་རྒྱུན་ལས་ཀ་དེ་འདྲ་འགྲོ་དུས་སྐབས་བོད་པ་སུ་ཐུག་པ་ཡིན་ནའི་ཕར་གད་མོ་ཤོར་མཁན་ཚུར་མ་ཤོར་ན་ཐབས་ཤེས་གང་མི་འདུག་བ། ཁྱོད་ང་ལ་གད་མོ་ཤོར་དགོས་རེད་ཟེར་ང་མཇིང་པ་ལ་འཇུས་མ་འགྲིག་འགྲམ་པ་འཐེན་ནས་མ་འགྲིག་ཕར་ནས་ཚང་མ་ལ་གད་མོ་ཤོར་གི་ཡོད། ལས་ཀ་བྱེད་ས་ཚང་མ་བོད་པ་གསར་པ་དེ་འདྲ་ཐུག་པ་ཡིན་ནའི། ཚང་མ་ལ་རོགས་པ་ལྷག་བསམ་རྣམ་དག་བྱས་ནས་རོགས་པ་བྱེད་ཡོད། ང་རང་དེ་འདྲ་ལས་ཀ་བྱེད་ས་ཁ་སང་བོད་པ་ཨ་ཅག་ཅིག་འཛུལ་རེད་ར། ངས་ལས་ཀ་བྱེད་ས་བོད་པ་ཨ་ཅག་ཅིག་སླེབས་སོང་། ལྷག་བསམ་རྣམ་དག་བྱས་ནས་ཨ་ཅག་དེ་ལ་རོགས་པ་བྱས་ཡིན་མ་གཏོགས། ལས་ཀ་བྱེད་སྟངས་བསླབ་པ་ལ་སོགས་པ་ད་ག་རེ་ག་རེ་བྱེད་ཆ་ཚང་ཅིག་ལྷག་བསམ་རྣམ་དག་རང་གི་ཐོག་ནས་ངས་ཨ་ཅག་མོ་རང་གིས་དེ་ཟླ་བ་གཅིག་རྗེས་ལ་ང་ལ་ལབ་སོང་། ངས་མོ་རང་ལ་ལབ་པ་ཡིན། ང་ཚོ་བོད་པ་གཅིག་པ་རེད། སང་ཉིན་དེ་གི་ད་ག་ལ་བ་ཏན་ཏན་ངེས་ཤེས་འདྲ་བོ་སུ་གང་ཡོད་མ་རེད། ག་རེ་བྱས་ན་གཅིག་གིས་གཅིག་ལ་ནག་པོ་བྱེད་དགོས་རེད་ལབ་ཡོད་རེད་བ། ད་ཚུར་ནག་པོ་བྱེད་ན་ཐབས་ཤེས་གང་མི་འདུག་མ་གཞི། ག་རེ་བྱས་ན་གཅིག་གིས་གཅིག་ལ་ནག་པོ་བྱེད་དགོས་ལ། སུ་ལ་ཕན་ན་འགྲིག་གི་རེད་བ་ལ། བོད་པ་སུ་ཡིན་ན་ལས་མེད་མ་ཆགས་པ་དང་། བོད་པ་སུ་ཡིན་ན་ཅིག་ནད་མེད་ཚེ་རིང་ཡོད། བོད་པ་སུ་ཡིན་ན་ཅིག་ཁྱིམ་ཚང་ཚ་རོགས་རོགས་བྱས་ན་ཡག་གི་རེད་བ་ལ། ཡག་གི་སུ་བསམ་ཚུལ་མ་མཐུན་པ་དེ་མ་མཐུན་པ་དེ་ཡོང་གི་རེད། དེ་མི་ཁ་ཁ་རེད་བ་ནི་རེད་བ་ཡ། དེ་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་བ། དེ་འདྲའི་ད་འདི་གི་གནས་ཚུལ་གཅིག་དེ་ད་ལྟ་གྲྭ་ཚང་ཆེ་དམན་གཉིས་ཀྱི་མཁན་རིན་པོ་ཆེ་གི་གནད་དོན་དེ་འདི་རེད། ད་འདིའི་རྗེས་ལ་ཡ་ཨ་ནི་རྣམ་པ་ཚོས་མཁྱེན་གྱི་ཡོད། ད་འདིའི་རྗེས་ལ་ད་ལྟ་ལུགས་ཟུང་ར་གཞིས་ཆགས་རྙིང་པའི་གི་ཚོགས་ཁང་ནང་ལ་ཡ་ད་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གཏམ་བཤད་གནང་གར་ཕེབས་ཡོད་རེད། བཀུར་འོས་སྤྱི་འཐུས་གཏམ་བཤད་གནང་གར་ཕེབས་པའི་སྐབས་སུ་ཡ་ད་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ ཁྱེད་རང་གིས་བདམས་བཞག་པའི་འགོ་ཁྲིད་ཅིག་ཁྱེད་རང་ཁ་ལ་མ་ཉན་པ་ཡིན་ན་དེ་ལ་ཁྱེད་རང་གིས་དྲི་བ་བཏང་ཡ་ཐོབ་ཐང་དེ་ཡོད་པ་རེད་རོ། ཁྱེད་རང་གིས་བདམས་པའི་འགོ་ཁྲིད་དེ་ཁྱེད་རང་གི་ལས་དོན་ལས་ཀ་མ་བྱས་པ་ཡིན་ན་ཁྱེད་རང་དེ་ལ་བཀའ་བཀྱོན་བཏང་ཡ་ཐོབ་ཐང་ཡོད་རེད། ཁྱེད་རང་གིས་དེ་ལ་དྲི་བ་བཏང་ཡ་ཐོབ་ཐང་ཡོད་རེད། དེ་གཅིག་བསམ་བཏང་དགོས་གཅིག་དེ་ཡིན་པ་ཡིན་ན་སྤྱི་པའི་རྫས། སྤྱི་པའི་ཅ་ལག་གཏོར་བཤིག་བཏང་ཡ་གི་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། དེ་འཛམ་བུ་གླིང་ག་བ་ཡིན་ན་ཡོད་མ་རེད། དེ་བསམ་བཏང་ཡ་དེ་འདྲ་ཡིན་པ་སོང་ཙང་ཁ་སང་དར་ནག་དེ་ཚོ་གིས་ཚོགས་ཁང་ནང་ལ་ཁོ་རང་ཚོ་ཡར་སླེབས་ཡར་ལངས་འགྲོ་ཡ་ཞིག་འདུག་འདི་ཁོ་རང་ཚོ་ཐོབ་ཐང་དང་ང་ཁྱེད་སྐུ་ཚོ་ཞུ་ཡ་མེད་ད་ར། རྣམ་པ་ཚོ་ཡར་ལངས་འགྲོ་ཡ་དེ་ཁྱེད་རང་ཚོ་ཐོབ་ཐང་རེད། ཁྱེད་རང་ཚོ་ཚོགས་འདུ་ལ་མ་ཡོང་ན་ཡང་ཁྱེད་རང་ཚོ་ཐོབ་ཐང་རེད། དྲི་བ་བཏང་ན་ཡང་ཁྱེད་རང་ཚོ་ཐོབ་ཐང་རེད། ཡིན་པ་ཡིན་ན་ག་རེ་ཐོབ་ཐང་ཡོད་མ་རེད་ཟེར་ན་ཚོགས་འདུ་ནང་བསྡད་མཁན་ཚོ་ལ་ཡང་མར་ཐོན་ཤོག་ཟེར་དང་། ཚོགས་འདུའི་བསྡད་མཁན་ཚོ་ལ་ཡང་སྐད་རྒྱབ་བྱས་འདྲ་མི་འདྲ་ཟེར་དང་ཚོགས་འདུ་སུན་པོ་བཟོས་ཤིག་འདུག་ཁྱེད་རང་ཚོ་སྐད་རྒྱབ་མར་ཐོན་ད་ཚོགས་འདུ་འགྲོ་བསྡད་པའི་སྐབས་འདི་ལ་བར་ཆད་བྱེད་ཐོབ་ཐང་དེ་ཁྱེད་ཚོ་ལ་ཡོད་མ་རེད། ད་ག་ནང་བཞིན་ཁྱེད་རང་ཚོ་ཡི་ཅོག་རྐུབ་བཀྱག་ཚོ་ཡར་བཀྱག་མར་བརྡབ་དེ་བྱེད་དོ་འདིའི་ཐོབ་ཐང་དེ་རྩ་བ་ནས་ཡོད་མ་རེད་ད། གཞིས་ཆགས་རྙིང་པའི་གི་ཚོགས་ཁང་ནང་གི་རྐུབ་བཀྱག་ཡིན་ན་རེད། ཅོག་ཙེ་ཡིན་པ་ཡིན་ན་འདི་ཞལ་ལག་རྩིག་པ་རེ་རེ་བྱས་ནས་སྤྱི་པའི་པེ་ཤག་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད་མ་གཏོགས་སྐུ་ངོ་སྒེར་གྱི་སྤོག་པའི་སྦ་ཁུག་ནས་བཏང་བཞག་པ་ཡང་མ་རེད་ལ་སྤེན་པ་ཚེ་རིང་སྒེར་གྱི་སྦ་ཁུག་ནས་བཏང་བཞག་པ་མ་རེད་ར། དེ་ཚོ་ཡང་དེ་འདྲ་ཡིན་དུས་ར་འདི་བྱེད་ཆོག་གི་མ་རེད། སོང་ཙང་ཁ་སང་ཉིད་ཀྱིས་དར་ནག་གི་སྐད་འབོད་ལ་བཏང་ཡིན་དུས་ང་ད་སེམས་པ་དགའ་སོང་ར། ག་ཟེར་ན་ད་ཁོ་རང་སྤྱི་ཚོགས་ག་བ་ཡིན་པ་ཡིན་ན་མང་ང་དེ་ཕྱོགས་གཅིག་ལ་འགྲོ་གི་རེད། ཨ་ནི་ཉུང་ང་ཅིག་ག་བ་ཡིན་ན་ཡང་འདོད་པ་མ་ཁེངས་བྱས། འདོད་པ་མ་ཁེངས་པ་དེ་ལ་རིགས་གཅིག་གིས་འདོད་པ་མ་ཁེངས་མ་སོང་ལབ་ནས་ཁོ་རང་དྲི་བ་དྲི་ས་ཅིག་ལ་དྲི་བ་བཏང་། ངོ་རྒོལ་རྒྱག་ས་ཅིག་ལ་ངོ་རྒོལ་བཏང་། རིགས་གཅིག་གིས་འདོད་པ་ཁེངས་མ་སོང་ལབ་དེའི་ནང་ན་རིགས་གཅིག་གིས་ཉིན་བྱེད་ཀླད་མེད་རིགས་གཅིག་གིས་ནི་གཏོར་བཤིག་བཏང་ཡ་ཞིག་འདུག་ད་འདི་ཁ་སང་དངོས་སུ་མཐོང་སོང་། དེ་ཡིན་དུས་ཡག་པོ་ར་བྱུང་། ག་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་མཁན་ཚོ་ཧ་གོ་དགོས་དང་སྤྱི་སེམས་མེད་པའི་གྲས་དེ་སུ་ཡིན་པ་ཧ་གོ་དགོས་དེ། ཡག་པོ་འདུག་བསམ། ཁ་སང་ད་ཁོ་རང་ཚོ་རང་རྟོགས་འགྲོ་དུ་མ་བཏོན་བྱས། ཨ་ནི་ཅོག་ཙེ་ར་རྐུབ་བཀྱག་ཚོ་ཡར་བཀྱག་མར་བརྡབ་འོ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ནི། འདི་ཚོ་གནད་འགག་གཙོ་བོ་དེ་ག་བ་ཐུག་གོ་ལབ་ན་གཅིག་ནི་ང་རང་ཚོ་སྤྱི་ཚོགས་འདི་ད་ལྟ་དམངས་གཙོ་གི་ལམ་ཁ་ལ་ཡར་འགྲོ་བྱས་ཞེ་དྲག་འགྲོ་གི་ཡོད་མ་རེད། གཅིག་དེ་རེད། གཉིས་ནི་ང་ཚོ་སྤྱི་ཚོགས་འདི་ཡུན་རིང་པོ་ཕྱིན་ནས་ང་ཚོ་སྤྱི་ཚོགས་འདི་ལ་སེ་ལ་སེ་སྒང་འགྲོ་བསྡད་ཡོད། དྲང་པོ་ཞུ་བ་ཡུན་རིང་པོ་ཕྱིན་ནས་ར་ང་ཚོ་ད་ལོ་རྒྱུས་ཡུན་རིང་པོ་ཞིག་བལྟ་བ་ཡིན་ན་ང་ཚོ་སྤྱི་ཚོགས་འདི་ལ་སེ་ལ་སེ་འགྲོ་བ་དེ་འདྲ་དང་ང་ཚོ་དཔེ་ཆ་ནང་འདུག་དག་པ་རང་འབྱམས་འབའ་ཞིག་ཟེར་ཞིག་འདུག་འདི་དང་ཨ་ནི་ཅི་མཛད་ལེགས་པར་མཐོང་ཟེར་ཞིག་འདུག་ཅི་གསུང་བཀའ་བཞིན་སྒྲུབ་ཟེར་ཞིག་འདུག་དེ་འདྲའི་གི་ང་ཚོ་ལམ་ལུགས་ཤིག་སྒང་ལ་མ་གཏོགས་ཅིག་ཁ་ཐུག་ཁ་ཐུག་སྐད་ཆ་བཤད་དང་སྐྱོན་བརྗོད་ཁ་ཐུག་བྱས་ཐད་ཀར་སྐྱོན་བརྗོད་བྱས་འདི་ཡི་ལམ་ལུགས་ལ་ང་ཚོ་འགྲོ་མྱོང་མེད་པ་སོང་ཙང་ད་གློ་བུར་དུ་ད་ལྟའི་དུས་ཚོད་འདི་ལ་ཡང་དྲ་རྒྱའི་ཐུགས་རྗེ་བཀའ་དྲིན་གྱིས་མི་ཚང་མའི་ལག་པ་ལ་ཁ་པར་ཡོད་དུས་གཅིག་གིས་ནོར་འཁྲུལ་གཅིག་གིས་མཐོང་ཐུབ་པ་དང་ནོར་འཁྲུལ་ལ་ནོར་འཁྲུལ་ངོ་ཤེས་ཐུབ་པ་དང་དེང་སང་མང་གཙོ་སྤྱི་ཚོགས་ནང་ནོར་འཁྲུལ་ཤོར་བའི་ཐོབ་ཐང་ཡོད་པ་དེ་ལོངས་སུ་སྤྱོད་ཡོང་དུས་མང་པོ་ཅིག་གི་ཀླད་པ་ནང་མ་ཤོང་བྱས་ཨ་ནི་གཅིག་ལ་ཁ་བཏང་གཉིས་ལ་ཁ་བཏང་དེ་འདྲའི་འཁྲུག་དེ་ཚོ་ཡིན་ན་རིམ་པས་རིམ་པས་ང་ཚོ་ཡར་རྒྱས་ཅིག་ག་ལེ་ག་ལེ་འགྲོ་གི་རེད་ངས་དེ་བསམ་བསྡད་ཡོད། འདི་འདི་འདྲ་ཡིན་དུས་ད་གཅིག་ནས་ནི་ང་ཚོ་ཤེས་ཚད་དཔེར་ན་ཁ་སང་ཕ་གའི་འདུ་ཁང་ཁ་སང་འདུ་ཁང་ཟེར་དེ་སྦེལ་ཀོབ་ཀྱི་གཞིས་ཆགས་རྙིང་པའི་གི་ཚོགས་ཁང་ནང་ལ་སྐད་རྒྱག་མང་ཆེ་ཉིན་བྱེད་ནམ་རྒྱུན་ད་ནམ་རྒྱུན་རྒན་འཁོགས་དེ་གའི་པུས་མོ་ནད་པ་རྒྱབ་ནད་པ་ཨ་ནི་དབུགས་བསགས་ན་ཚ་ཡོད་རྒྱུ་ཨ་ནི་སྨན་རྩིས་ཁང་གི་སྨན་ཕྱེད་ཆག་ད་གང་ལྟར་སྨན་ཕྱེད་ཆག་ཟེར་ན་སྨན་གསོལ་ཕོགས། སྨན་གྱི་ཐུན་ག་ལ་བ་ཐུན། ཁོང་ཚོ་ཕྱེད་ཆག་ལབ་པ་ར་སྨན་ཕྱེད་ཆག་ལབ་ཡོད་དོ། སྨན་ཕྱེད་ཆག་ཆོས་དེ་མང་ཆེ་དེ་ཚོ་རེད་དོ། ཨ་ནི་ཅི། ད་དེ་ཚོ་གྲས་དེ་ཚོ་ཡིན་ནའི་ད་ག་བ་སྐྱེ་བ་ར་ག་རེ་ལ་འགྲོ་ད་གཅིག་ལ་འགྲོ་ན་དེ་ཚོ་མི་རྒན་པ་དེ་ཚོ་མི་དེ་ཚོ་བཀའ་དྲིན་ཆེན་པོ་རེད། དུས་ཚོད་གཅིག་ལ་གཞིས་ཆགས་ཀྱི་ས་ཆ་ཚང་མ་ཁོང་ཚོས་ཅིག་ང་ཚོ་གཞིས་ཆགས་ཚགས་ཚུད་ཁོ་ན་ཚོ་དུས་ཅིག་བཀའ་དྲིན་ར། ད་ཡིན་ན་འདི་གའི་དེ་ལ་ག་རེ་ཡོད་མ་འདི་གའི་དེ་སློབ་སྦྱོང་ཞེ་དྲག་ཡོད་མ་ད་ང་ཚོ་དྲང་པོ་ཞུས་ན་སློབ་སྦྱོང་འདྲ་བོ་དེ་འདྲ་ད་ཅིག་མང་ཚོགས་ཀྱི་སྤྱི་ཚོགས་ནང་ལ་ཡ་ཅིག་སོ་སོའི་ཐོབ་ཐང་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་དང་། གཞན་གྱི་ཐོབ་ཐང་ལ་གུས་ཞབས་བྱེད་དགོས་ཀྱི་ཡོད་པ་དེ་གི་འགྲོ་སྟངས་དེ་ཞེ་པོ་ཞེ་པོ་ཞིག་མཁྱེན་གྱི་ཡོད་མང་ཆེ་ཅིག་ནི་པུས་མོ་ནད་པ་རེད་ད། ཞོགས་ཀས་ནས་དགོང་དག་བར་དུ་ལག་པར་ཁྲག་ང་ཁྱེར་མ་ཎི་བགྲང་། དེ་འདྲ་འགྲོ་བསྡད་མཁན་ཅིག་རེད། རེད་བ། དེ་འདྲ་མ་གཏོགས་དེ་ཚོ་ཅིག་གི་དམངས་གཙོ་དང་ཆབ་སྲིད་དང་དོ་སྣང་བ་ཡོད་མ་རེད་ཅིག་རེད་བ། དེ་འདྲ་ཡིན་དུས། དེ་ཚོ་ལ་ཞེ་པོ་ཞེ་པོ་ཞིག་བཤད་ནས་ཅིག་ཆོག་ས་གལ་ཡོད་བསམ་གྱི་མེད་ར། རྒན་ཁོང་ཚོ་ང་ཉི་མ་ནི་ཁ་སང་ཉི་མ་དྷ་རམ་ས་ལ་ལ་དར་ནག་གི་ཉིན་བྱེད་མགོ་སྐོར་བ་ལ་ཚུད་ཅིག་སྤོ་ལགས་རྨོ་ལགས་ག་ཚོད་རེད་200 300ཅིག་ཕ་གི་སྐད་འབོད་རྒྱག་འགྲོ་དུས་ག་ལ་ངས་དེ་དུས་ཞུ་བའི་ང་རྒན་ཁོང་ཚོ་ལ་ཁས་ལ་བསྡད་པ་སྐད་མེད་ལས་ཉིན་བྱེད་མང་ཆེ་ཞིག་མང་ཆེ་ཞིག་གནམ་གཤིས་གྲང་མོ་ཆེ་ན་ནི་འཁྱག་ནས་པུས་མོ་ན་གི་རེད་ར། ཅིག་ཚ་བ་ཅིག་ཚ་ན་ནི་ཡང་ཅིག་ཚ་བ་ཚ་དྲགས་ནས་ཡང་མགོ་ན་ཡིན་གྱི། གཉིད་ཤོར་མ་སོང་ལབ་ཡ་མང་ཆེ་དེ་འདྲས་ར་དེ་ཚོ་ཉིན་བྱེད། དེ་ཚོ་གི་སེམས་པ་ནང་ལ་ཡ། བོད་གཞུང་ལ་ན་ཅིག་གི་བླ་མ་ཅིག་གི་བླ་བྲང་གི་འཚོ་བ་དེ་མ་གཏོགས་བོད་གཞུང་ལ་དུས། མི་མང་གི་ཆེད་དུ་ལས་ཀ་བྱེད་མཁན་གྱི་ཚོགས་པ་གཞན་པ་དེ་ཚོར་བ་གང་ཡོད་མ་རེད། མང་ཆེ་བོད་གཞུང་ལ་དེ་ཅིག་བླ་བྲང་འདྲ་བོ་ཅིག་རྩ་ཆེན་པོ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་འཁོར་གྱི་འདུག་དངོས་གནས་བྱས་ན་བོད་གཞུང་ལ་རྩ་ཆེན་པོ་དང་དེ་འདྲའི་གི་བསམ་བློ་གང་བཏང་དགོས་གལ་མེད་ར། བོད་གཞུང་ལ་དེ་ཆབ་སྲིད་ཀྱི་ཚོགས་པ་ཞིག་རེད། ཆབ་སྲིད་ཀྱི་ཚོགས་པ་ཆེན་པོ་ཞེ་པོ་ཅིག་རེད། དེའི་ཆབ་སྲིད་ཚོགས་པ་དེ་ང་རང་ཚོ་གི་ཡར་བདམས་ནས་ཡར་མི་ཡར་སླེབས་ཡོང་གི་རེད། ཁོང་ཚོ་གི་ཟ་ཡ་པེ་ཤག་དེ་ནི་ང་ཚོའི་མིང་ལ་དེ་ནི་ཁོང་ཚོ་གླ་ཆ་རག་གོ། ང་ཚོའི་མིང་ལ་དེ་ནི་ཁོང་ཚོ་པེ་ཤག་ཟ་བ་དེ་པེ་ཤག་དེ་ཁོ་རང་ཚོ་ཟ་སོ་སོ་འཐུང་འཁྱམ། ཁང་པ་ཚོ་འགྲོ་སོང་བཏང་འདི་བྱེད་དགོས་རེད་མ་གཏོགས་ཁོང་ཚོ་ང་ཚོ་ནམ་རྒྱུན་ནི་བླ་མ་བླ་བྲང་ཅིག་ལ་ང་ཚོ་གི་དད་པ་བྱེད་ཞུ་ར་རིན་པོ་ཆེ་རྩ་ཆེན་པོ་རེད། འོ་རིན་པོ་ཆེ་ལ་ཅིག་ལབ་རྒྱུ་ཡོད་མ་བཤེས་གཉེན་བསྟེན་ཚུལ་ལོག་འགྲོ་གི་རེད། བཤེས་གཉེན་བསྟེན་ཚུལ་ལོག་ན་ཉེས་པ་ཆེན་པོ་ཞེ་པོ་ཅིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་རེད། ཅིག་ལབ་ཡ་ཅིག་ད་དེ་འདྲའི་གི་བསམ་བློ་དེ་མ་རེད་བ། ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡིན་ནའི་ང་ཚོ་མི་རབས་རྒན་པའི་སྤྱི་ཚོགས་ནང་ལ་མང་ཆེ་གི་སེམས་པ་ནང་ལོགས་ལ་ཡ་བོད་གཞུང་ལ་རྩ་ཆེན་པོ་ཞེ་པོ་ཡིན་འདྲ་ཅིག་བརྩིས་དུས་ད་དད་པ་འདྲ་བོ་ཅིག་དེ་ང་ཚོ་ནོར་གོ་བ་རེད་བ། དེ་བསམ་བཏང་ན་ག་ལེ་ག་ལེ་ང་ཚོ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་ར། བོད་གཞུང་ཟེར་དུས་ཡག་མ་ཡག་ཡོང་གི་རེད། བཀའ་དྲིན་ཆེན་པོ་ཡིན་དེ་གསུང་ཆོག་གི་རེད། སོ་སོ་ལ་སོ་སོ་ནང་མི་ལ་ལས་ཀ་སྤྲད་ཡོད་ན་དངོས་གནས་བཀའ་དྲིན་ཆེན་པོ་རེད། ད་ག་ནས་སོ་སོ་ལ་སྨན་ཆེ་ཆག་དེ་འདྲ་སྤྲད་ཡོད་ན་དངོས་གནས་བཀའ་དྲིན་ཆེན་པོ་རེད། རྩ་ཆེན་པོ་ལབ་དེ་ཆོས་ཕྱོགས་རང་སྐད་ཆ་རེད་མ་གཏོགས། ཨ་ནི་བོད་གཞུང་རྩ་ཆེན་པོ་བརྩིས་ན་ཨ་ནི་བོད་གཞུང་ལ་ཁ་བཏང་ན་སྐྱོན་བརྗོད་བྱས་ན་སྡིག་པ་ལས་ད་སྡིག་པ་ལས་ཚིག་འགོ་བཙུགས་གི་རེད། སྡིག་པ་ལས་ཚིག་དེ་འགོ་བཙུགས་ཡོང་དུས་ཨ་ནི་དམྱལ་བ་ལས་འགྲོ་ས་དམྱལ་བ་ཡོད་པ་ཅིག་འདུག་བ་འགྲོ་ན་དམྱལ་བ་ཅིག་དང་ཡར་འགྲོ་ན་ལྷ་ཡུལ་ལས་སྐད་ཆ་དེ་ཕྱི་ནས་སླེབས་ཡོང་གི་རེད་བ། དེ་མ་གཏོགས་ང་ཚོ་མི་དང་མིའི་བར་སྐད་ཆ་བཤད་པ་ཡིན་ན་སྡིག་པ་དང་དགེ་བ་ག་རེ་སྐད་ཆ་བཤད་ཡོད་རེད། མི་དང་མིའི་བར་སྐད་ཆ་བཤད་པ་ན་ལྷ་ཡུལ་དང་དམྱལ་བ་བཤད་ས་གོ་ར་མེད་རེད་བ། མི་དང་མིའི་བར་སྐད་ཆ་བཤད་དུས་ག་ལ་དྲང་པོ་དང་རྫུན་མ་བཤད་ཀྱི་རེད་མ། བདེན་པ་དང་རྫུན་མ། ཐོབ་ཐང་ཡོད་རེད་ཡོད་མ་རེད། ལས་འགན་རེད་མ་རེད། དེ་ཚོ་སྐད་ཆ་བཤད་འགྲོ་གི་རེད་མ་གཏོགས། དེ་མི་དང་མིའི་སྐད་ཆ་བཤད་དུས་ག་ལ་དགེ་བ་ཟེར་ཡ་འདྲ་བོ་སྡིག་པ་ཟེར་ཡ་འདྲ་བོ་ཡ་ཁྱོད་ཡག་པོ་བྱས་ན་ལྷ་ཡུལ་སླེབས་ཡོད་ཟེར། སྡུག་ཅག་བྱས་ན་དམྱལ་བ་འགྲོ་གི་དེ་ཚང་མ་ཆོས་ཕྱོགས་ཀྱི་སྐད་ཆ་རེད་མ་གཏོགས་དེ་འགྲོ་བ་མིའི་སྤྱི་བཏང་གི་སྐད་ཆ་བཤད་སྟངས་ཅིག་མ་རེད་བ། དེ་ཚོ་ཚང་མ། ད་དེ་འདྲའི་འདྲ་བོ་ཞིག་ད་དེ་ན་མ་རྣམ་པ་ཚོ་དྲི་བ་ཁ་ཤས་ཤིག་ལྟ་གི་ཡིན་རོ། སེར་སྨད་མཁན་པོ་བྲོས་པ་རེད། ག་རེ་གོ་བྲོས་ལ་བ་ནི་གོ་ཚོད་མ་ཟེར་ར། དངོས་གྲུབ། ངོ་དེབ་རྒན་ལགས་ད་ག་རེ་ངོ་དེབ་རྒན་ལགས་ག་རེ་ལབ་ཡོད་འདུག Same as Sera and Diploma, no education ད། གདན་ས་ཁག་གི་གྲྭ་པ་དང་བཤད་གྲྭ་ཁག་གི་གྲྭ་པ་འདིར་no education སློབ་སྦྱོང་ཡོད་མ་རེད་ལབ་པ་ཡིན་ན་ནི། འདི་ལབ་མཁན་ཁོ་རང་སློབ་སྦྱོང་མེད་རྟགས་རེད་བ། གདན་ས་ཁག་དང་བཤད་གྲྭ་ཁག་གི་ད་སློབ་གཉེར་བ་ཚོ་དང་མཁན་པོ་ཚོ་ལ་སློབ་སྦྱོང་ཡོད་མ་རེད་ལབ་པ་ཡིན་ན་ད་ར། འདི་སྤྱི་བཏང་གི་ཆ་བ་འདི་ཚོ་མེད་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་སློབ་སྦྱོང་མེད་པ་ལ་ཆགས་དགོས། ཟམ་གདོང་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ག་རེ་སྦྱངས་བཞག་པ་འདི་གདན་ས་ཁག་དང་བཤད་གྲྭ་ཁག་ནས་སྦྱངས་བཞག་ཡོད་རེད་མ་གཏོགས། སྦྱངས་བཞག་ཡོད་འདིའི་སྒང་ད་སོ་སོ་གནས་ལུགས་འདི་རྒྱག་ཡོད་ར་དེ་རེད་མ་གཏོགས། དེ་ཚོ་ཡང་རྣམ་པ་ཚོ་སྐད་ཆ་བཤད་ཐལ་ཆེ་རོ་ཐལ་ཆེ་ངས་དགེ་བ་སྡིག་པ་གལ་ཆེ་མེད་ད་ཐལ་ཆ་ཆེ་བ་ལས་ཆགས་དགོས་ད། རེད་རེད། གལ་ཆེན་པོ་དང་དད་པ་གཉིས་འདི་བདེན་པ་རེད། ག་དེ་ཟེར་ར་ངག་དབང་ཡེ་ཤེས་སྒྲོལ་མ་ལས་ཤིག་ག་དེ་ཀུ་རེ་ཅིག་དེ་སྐོར་སྐྱོད་པ་དེ་བུ་མོ་ཞིག་གཉིས་ཡིན་ན་མཁན་རིན་པོ་ཆེ་གཉིས་དཀྱིལ་ལ་མ་ཞུགས་པ་བསམ་ཚུལ་གང་ཡོད་ན་མཁན་རིན་པོ་ཆེ་ཟེར། དེ་ཡང་མཁན་རིན་པོ་ཆེ་གི་དཀྱིལ་མ་ལ་རྗེས་མ་སྤྱི་འཐུས་བུ་མོ་ཞིག་སླེབས་ན་ག་རེ་བྱེད་ཀྱི་ལབ་ཡིན་ན་དེ་བུ་མོ་སླེབས་ན་རེད་བུ་སླེབས་ན་ཁོ་ཁྱད་པར་ཡོད་མ་རེད་བ། སྤྱི་འཐུས་ཕ་གི་སྐོར་སྐྱོད་འགྲོ་ཡས་དེ་མི་མང་གི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་ང་བུ་ཡིན་ཟེར་ནས་འགྲོ་གི་ཡོད་མ་རེད། ང་གྲྭ་པ་ཡིན་ཟེར་ནས་འགྲོ་གི་མེད་རེད་བ། དེ་ཉི་མ་ང་དེ་འདྲ་ཞིག་ཉི་མ་ད་ང་རང་གྲྭ་པ་ཡིན་པའི་སྐབས་སུ་ང་ཚོ་སེ་ར་ལ་མཚམས་དུ་བླ་མ་བླ་ཆེན་ཚོ་གི་མཛད་སྒོ་དེ་འདྲ་ཚོགས་ཡོད་སྐབས་སུ། རྒྱལ་བ་རིན་པོ་ཆེ་སྐུ་ཚབ་རེད་ཟེར་ན་ང་ཚོ་སྐུ་ངོ་ཚོ་སླེབས་ཀྱི་དང་སྐུ་ངོ་ཚོ་བཞུགས་ཁྲི་སྒང་བསྡད་ཀྱི་འདུག་ཐེངས་མ་གཅིག་ང་དཔེ་ཁྱད་མཚར་བྱུང་། ངས་ལན་སུན་གྱི་ལན། ཁྱེད་བུ་མོ་དེ་བཞུགས་ཁྲི་སྒང་བསྡད་ཀྱི་འདུག་ལབ་ནི་དགེ་རྒན་དང་ཁོང་ཚང་མ་ཟུར་ལ་བསྡད་ཀྱི་འདུག་ག་རེ་རེད་མ་རེད་ཟེར་དུས། དེར་ཚིག་མ་རེད་ད་ད་ལྟ་བུ་མོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་དུས། བུ་མོ་དེ་སླེབས་དུས་ག་ལ་བཞུགས་ཁྲི་སྒང་དེ་གི་བླ་མ་ཡར་ལངས་ཀྱི་རེད་ཡོད། ངས་སྐད་ཆ་དྲིས་དུས་ག་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཕེབས་དགོས་རེད་ཟེར་ཨ་ལས་ད་ངས་ཡ་རྒྱུ་མཚན་ཅིག་འདུག་བསམ་སོང་། དེ་འདྲ་ཡིན་དུས། སྤྱི་འཐུས་རྣམ་པ་སྤྱི་འཐུས་ནང་ལ་བུ་སླེབས་ན་རེད་བུ་མོ་སླེབས་ན་རེད་སྤོ་སླེབས་ན་རྨོ་ལགས་སླེབས་ན་རེད་སུ་སླེབས་པ་ཡིན་ན་དེ། མི་མང་གི་སྐུ་ཚབ་བྱས་ནས་སླེབས་དགོས་རེད་མ་གཏོགས་དེ་ཕོ་མོ་ཁྱད་པར་གང་ཡོད་མ་རེད་བ། དེ་ཡོད་དུས་གྲྭ་ཚང་སྨད་མཁན་རིན་པོ་ཆེ་དེ་བཀའ་མོལ་གནང་ཡས་དེ་ག་རེ་བྱས་ནས་གསུང་གི་ཡོད་མེད་དེ་ངས་ཁྱོན་ནས་མགོ་ཚོས་མེད་འདི་ལ། གདན་ས་གྲྭ་མང་ཚང་མ་ཆབ་སྲིད་ཀྱི་ལྟ་བ་དབུ་མའི་ལམ་ལ་འགྲོ་དགོས་དོན་གང་ད་འདི། འགྲོ་དགོས་རེད་ཟེར་མཁན་ནི་འདི་གལ་ཡོད་མ་རེད་ན་ཁ་སང་ཅིག་གསུངས་སོང་འདི་ངས་ཁྱེད་རང་མགོ་ཚོས་མ་ཟེར་ར། ཆོས་ཕྱོགས་ཀྱི་ཆོས་བྱེད་ཀྱི་ད་ཆོས་ཀྱི་གདན་ས་འདི་ཚོ་མང་ཆེ་ཆབ་སྲིད་ཀྱི་ལྟ་བ་དམིགས་བསལ་གྱི་མེད་ར། མེད་དུས་ཁོ་མེད་མེད་པ་རང་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཆབ་སྲིད་ལྟ་བ་སུ་དང་ག་བ་འགྲོ་ན་འགྲོ་ཡ་བྱེད་ར། ཡིན་ན་ང་ཚོ་གདན་ས་ཁག་ཚོ་སློབ་སྦྱོང་བྱེད་དུས་གདན་ས་ཁག་དཔེར་ན་སེ་ར་འགྲོ་ཡིན་ན་སེ་ར་སེམས་ཙམ་པ་ལྟ་བ་ཡིན་ལབ་ཡ་དེ་འདྲ་གལ་མེད་ར། སེ་ར་བྱེས་སེམས་ཙམ་པ་ལྟ་བ་ཡིན། གྲྭ་ཚང་སྨད་དབུ་མའི་ལྟ་བ་ཡིན་ཟེར་རེད། དགའ་ལྡན་ཤར་རྩེ་བྱེ་བྲག་སྨྲ་བའི་ལྟ་བ་རེད་ཟེར་རེད། དགའ་ལྡན་བྱང་རྩེ་ཨ་ནི་མདོ་སྡེ་པའི་ལྟ་བ་རེད་ཟེར་འདྲ་བ་རེད། བློ་གསར་གླིང་དེ་ཚོ་ཨ་ནི་དབུ་མ་རང་རྒྱུད་པ་རེད་ཟེར་འདྲ་བ་དེ་འདྲ་དང་། ཨ་ནི་འབྲས་སྤུངས་སྒོ་མང་དེ་ཚོ་མདོ་སྡེ་སྤྱོད་དབུ་མ་རང་རྒྱུད་པ་རེད་ཟེར་འདྲ་བ། བཀྲ་ཤིས་ལྷུན་པོ་རྣ་ཡི་སྤྱོད་དབུ་མ་རང་རྒྱུད་པ་རེད་ཟེར་དེ་འདྲ་གལ་མེད་བ། འདི་གལ་མེད་ར། ཚང་མ་ཐལ་འགྱུར་བའི་ཆོས་ཕྱོགས་ཀྱི་ཐོག་ནས་ཞུ་ན་དགོན་པ་གྲྭ་ས་གྲྭ་ཚང་ཞེ་དྲག་ཚང་མ་ཐལ་འགྱུར་བའི་ལྟ་བ་ཐལ་འགྱུར་ལྟ་བ་ཡིན་ཟེར་གི་ཡོད་རེད་པ། ན་ཆབ་སྲིད་ཀྱི་ལྟ་ཚུལ་དེ་ག་ར་ག་རེ་ཁྱད་པར་ཡོད། དཔེར་ན་རྒྱ་གར་ནང་ཆ་མཚོན་རྣམ་པ་ཚོ་ཧིན་དུ་ཡིན་ན་རེད། མུ་སི་ལིམ་ཡིན་ན་ལྟ་ཚུལ་དེ་ག་རེད་ད། ཁ་ཆེའི་ནང་ལ་ན་གྷན་དྷི་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། ཧིན་དུ་ནང་ལ་གྷན་དྷི་ལ་དགའ་མཁན་ཡོད་རེད། མ་དགའ་མཁན། གྷན་དྷི་ལ་བསད་མཁན་ཧིན་དུ་རེད། དགའ་མཁན་ཡོད་རེད། མ་དགའ་མཁན། དེ་སོ་སོ་སྒེར་གྱི་ལྟ་བ་ཅིག་རེད་ཡ། དེ་ངས་ཁྱེད་རང་མགོ་ཚོས་མ་སོང་ར། If Sera Geshe can shout and blow whistle and protest of Khen Rinpoche request, then what will Thana say? མཁན་པོ་དེ་ཉིད་ལས་བྱེད་མེད་པ་ཆགས་སོང་། ད་དེ་སོ་སོ་སྒེར་གྱི་ར་ཡ། སེར་སྨད་མཁན་པོ་བྲོས་པ་རེད། དེ་ངས་དྲི་བ་ཆ་ཚང་བ་ཞིག་མི་འདུག་ཨ། མཁན་པོས་བཤད་པ་དང་ཧ་ལས་པའི་ཕྱོགས་ཞེན་གྱི་སྐད་ཆ་རེད་དམ་མ་རེད། ཁ་ཐུག་ཤོད། ཐད་ཀར་ཁྱེད་རང་གིས་བཤད་མ་ཐུབ་པ་ག་རེ་བྱས་སོང་ཟེར། ཕྱོགས་ཞེན་ཟེར་ན་ག་རེའི་ཕྱོགས་ལ་ཞེན་ཁོག་བྱས་སོང་ལབ་པ་ཅིག་དགོས་རེད་བ། ཕྱོགས་ཞེན་སྐད་ཆ་ཟེར་ན་དེའི་ཕྱོགས་ལ་ཞེན་ཁོག་བྱས་ནས་བཤད་སོང་ལབ་དགོས་ར། ལར་ནས་དགོན་པ་དང་གྲྭ་ཚང་ཁག་ནང་དབུ་མ་དང་རང་བཙན་སྐོར་ལ་མ་གསུངས་ན་ཡག་ས་རེད་བསམ་གི། འདི་ད་ག་རང་རེད། ད་དགོན་པ་ཁག་གི་མཁན་པོ་དང་དགེ་རྒན་ཚོ་དབུ་མ་དང་རང་བཙན་འདི་འདྲ་སྐོར་མ་གསུངས་ན་ཡག་པོ་ཡོད་རེད་ཡ། འདི་ཚོ་གསུངས་ནས་ཆོས་གལ་ཡོད་མ་རེད། དྲང་པོ་ཞུས་ན་ར། དེ་འདྲ་འདྲ་བོ་ཅིག་རེད། མི་423་འདྲ་བོ་ཅིག་གིས་གཟིགས་ཀྱི་འདུག་ར། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་པ་ཚོ་ད་དྲི་བ་ག་རེ་ཡང་བཏང་གི་བཏང་གི་ཅིག་ལ་ངས་ལན་རྒྱག་ར། ལན་ག་ཚོད་རྣམ་པ་ཚོ་ཁ་ཤས་ངས་དེ་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཁ་ཤས་ངེད་ཀྱི་ད་ཁ་ནས་སེ་ར་བྱེས་མཁན་པོ་སྡུག་ཅག་རེད། གྲྭ་ཚང་སྨད་མཁན་པོ་སྡུག་ཅག་རེད། དེ་མ་བསམ་མ་རེད། ངས་འདི་ནས་རྩ་བ་ནས་ལབ་མ་ད་ར། སོ་སོ་དགོན་པ་ནས་མར་ཐོན་པའི་སྐབས་སུ་ཡིན་ནའི་སོ་སོ་གི་དད་པ་སོ་སོ་གི་དམ་བཅའ་འདྲ་ཞིག་ཡོད་རེད། ད་གང་ལྟར་མ་ལྟར་འདི་གང་ཏག་ཏག་འགྲོ་གི་རེད་མ་གཏོགས། ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ང་ཆོས་བྱེད་མེད་ན་སུ་གང་ལ་ཡང་སྡུག་ག་ལབ་ཡ་དེ་བས་གལ་མེད་ཟེར་བ། དེ་ནས་ལབ་ཐུབ་ས་ཡ་མ་རེད། སོ་སོ་ཕ་མ་ཡིན་ན་མ་ཆུང་ཆུང་ནས་སློབ་གསོ་ཞིག་བརྒྱབ་ཤེས་པ་རེད། སོ་སོ་རྒན་གྱིས་སློབ་གསོ་ཞིག་བརྒྱབ་ཡོད་རེད། ནས་སོ་སོ་ལོ་20། ད་ནང་ང་རང་གི་ཀླད་པ་ནང་སློབ་སྦྱོང་འདྲ་བོ་ཏོག་ཙམ་ཡོད་པ་དང་བོད་ཡིག་ཚགས་པར་ཀློག་ཤེས་པ་དང་བོད་ཡིག་གི་རྒྱལ་བ་རིན་པོ་ཆེ་གསུང་ཆོས་ག་རེ་ཅིག་ཞུས་པ་ཡིན་ན་སོ་སོ་99%་གོ་ཐུབ་ཡས་དེ། སོ་སོ་གྲྭ་ས་གྲྭ་ཚང་དང་དགེ་བའི་བཤེས་གཉེན་རྣམ་པ་དང་དཔེ་ཁྲིད་མཁན་རྣམ་པ་དང་དེའི་ཐུགས་རྗེ་བཀའ་དྲིན་དེ་ནས་བྱུང་བཞག་པ་ཅིག་ར། དེ་གས་དེ་ལ་སོ་སོ་གི་བསམ་ཚུལ་ཏོག་ཙམ་མ་མཐུན་པའི་སྐབས་སུ་ཁ་བཏང་ཡས་སུ་དང་སྡུག་རུས་སྙིང་རྗེ། དཔེར་ན་ཐུབ་བསྟན་ཐོགས་མེད་ཀྱིས་དགའ་ལྡན་ཁྲི་པ་གལ་བྱེད་ཀྱི་མི་འདུག་ས་སྐྱ་གོང་མ་རིན་པོ་ཆེ་གལ་བྱེད་ཀྱི་མི་འདུག་པཎ་ཆེན་རིན་པོ་ཆེ་གལ་བྱེད་ཀྱི་མི་འདུག་བཀའ་དབང་པ་གལ་བྱེད་ཀྱི་མི་འདུག་ལབ་བསྡད་ཤི་ཏོ། དེ་ངས་ལབ་ཐུབ་ཀྱི་མ་རེད། ད་ཁོ་རང་ཚོ་ཧུར་ཐག་པ་ཐག་གནང་གི་ཡོད་རེད། ད་ག་ནང་བཞིན་མི་དྲག་རང་བཙན་ཁོང་ཚོ་ཡིས་རྒྱལ་བ་རིན་པོ་ཆེ་སྒྲོལ་མའི་གཟུངས་སྔགས་ཟ་ག་རེ་ཨང་ཟེར་ཟེར་འགྲོ། སྡིག་པ་རང་བཙན་གྱི་རྐང་པ་བཞག་ཡ་དེ་ཚོ་ང་དེ་འདྲ་གལ་ཆེ་ཐུབ་ཀྱི་མ་རེད་རོ། ད་ག་ནང་བཞིན་དར་ནག་ཚོ་ཡིས་འདི་ཡི་ཕྱོགས་བྱས་བྱས། ས་སྐྱ་གོང་མ་རིན་པོ་ཆེ་ཅིག་བོད་རིགས་ཚོགས་པའི་ཚོགས་ཁང་མཛད་སྒོ་ལ་ཕེབས་ཏེ་ཕེབས་ཀྱི་ཡོད་མ་རེད། ཇུས་གཏོགས་བྱས་དེ་འདྲ་འདུག་ཨ། དེ་ཚོ་ངས་བྱེད་ཐུབ་ཀྱི་མ་རེད་ད་རེད་བ། ད་ག་ནང་བཞིན་བསྟན་པ་ཡན་པའི་མདུན་ལ་དར་ལྕོག་ནག་པོ་འཁྱེར་འགྲོ་ཡས་འགྲོ། ང་ག་ཚོད་འུ་ཐུག་ནས་ངེད་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་རེད། བོད་གཞུང་མཛད་གཙོ་རྣམ་པ་སུ་རེད། དེའི་མདུན་ལ་ང་དར་ལྕོག་ནག་པོ་འཁྱེར་ཐུབ་ས་མ་རེད། དྲང་པོ་ཞུ་ནས་ར། བསམ་ཚུལ་མཐུན་མ་སོང་ཟེར་ངས་ལབ་ཀྱི་རེད། ད་དཔེ་ཆ་ད་ལྟ་ཀྲོ་རོན་ཀྲོ་ལ་ད་ལྟ་ང་ཚོ་རང་བཙན་ཚོགས་ཆེན་ད་ལོ་ཚོགས་ཡ་རེད་དོ། ཅི་ཕྱིན་ན་ང་འགྲོ་བྱས་ཡོང་། ང་ཕ་གི་ལ་རང་བཙན་གྱི་མི་གལ་ཆེན་པོ་དེ་འདྲ་ཁ་ཤས་ཤིག་ཐུག་ཅིག་ཁ་ཐུག་ལབ་ཡ་ཡིན་པ། སྐད་ཆ་ཁ་ཤས་ཤིག་ང་ལབ་ཡ་ལྷག་དེ་ཁོ་ཚོ་རྔན་པ་སྐད་བཤད་རྒྱུ་དེ་འདྲ་ཁ་ཤས་ཞུས་ཡོད། ང་ཁོ་ཚོ་ཁ་ཐུག་ལབ་ཅིག་ཁྱེད་རང་སྔོན་མ་དེ་འདྲ་དེ་འདྲ་ཞིག་ང་མོས་མཐུན་མེད་ད་དེ་འདྲ་ལབ་ཡ་འཆར་གཞི་འདྲ་ཞིག་བསྒྲིགས་ཏེ་ལབ་དེ་བསམ་དེ་ཡ། འོ་འདི་ངས་ལབ་ཡོད་རེད་མ་གཏོགས་དེ་འདྲའི་དར་ལྕོག་ནག་པོ་ཚོ་ཁྱེར་བྱས། རྒྱལ་བ་རིན་པོ་ཆེ་ག་རེ་དགོངས་ན་དགོངས། སུ་ག་རེ་དགོངས་ན་དགོངས། ང་རང་གི་བསམ་ཚུལ་བཤད་དགོས་ཟེར་ཞིག་ཏོ་དར་ནག་གི་འདི་ང་ལ་མེད་ད། འདི་ཞིག Isn't there valid questions? གང་ཞིག་ཁྱེད་རང་ཀོ་ཤན་ག་རེ། སེར་སྨད་མཁན་པོ་སྔོན་མ་ཕྱི་རྒྱལ་ལ་བཞུགས་པའི་སྐབས་ཤིག་ལ་ང་སེ་ར་བྱེས་ཡིན་ལབ་རེད་ཟེར། བདེན་པ་ཡིན་ན་འདི་ང་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་གིས་སྔོན་མ་དེ་འདྲ་ཞིག་གསུངས་རེད་ཟེར་ང་གོ་མྱོང་ཡོད་དེ། ད་ང་བདེན་པ་ཡིན་མིན་ང་ཤེས་མེད་ད་ད། དེ་དུས་སྔོན་མ་དེ་འདྲ་ཞིག་གསུངས་རེད་ཟེར་གྱི་འདུག་སྔོན་མ་གྲྭ་ཚང་ལ་ཡང་ད་དོལ་རྒྱལ་དང་འབྲེལ་བའི་རྙོག་དྲ་ཆེན་པོ་བྱུང་བསྡད་པའི་སྐབས་སུ། དེ་དུས་གྲྭ་ཚང་མའི་མཁན་རིན་པོ་ཆེ་གིས་དེ་འདྲའི་ཨིང་ལན་ལ་བཞུགས་གསུངས་རེད་ཅེས་ང་གོ་མྱོང་ཡོད། ང་འདི་དཔང་རྟགས་འདྲ་ང་གང་མེད་ད་ར། དེ་ག་རང་རེད་ཟེར། ད་ཕོ་སྐྱེས་རང་བརྗོད་བྱ་ཅིག་གསུང་ངེས་ཡིན་ཟེར། ཁྱེད་རང་ཚོ་རྣམ་པ་ཚོ་དྲི་བ་བཏང་ད་ར། མཚམས་མཚམས་ང་ཚོས་དྲི་བ་དེ་འདྲ་ལ་ལན་རྒྱག་དེ་གལ་ཆེན་པོ་ཆགས་ཀྱི་འདུག་རྣམ་པ་ཚོའི་སེམས་པ་ལ་དྲི་བ་མང་པོ་ཞིག་ཡོད་ར། བཀྲ་ཤིས་རྡོ་རྗེ། ཚོགས་ཟུར་སྤེན་པ་ཚེ་རིང་གིས་བཀའ་ཤག་སྐབས་16པ་ལ་ཁ་མཆུ་རྒྱག་དུས་ཁྲིམས་ཞིབ་ཀྱིས་ཕྱི་བསྒྲགས་བྱེད་མ་ཐུབ་པའི་གསང་བའི་ཡིག་ཆ་ཅིག་ཡོད་རེད་ལབ་ཀྱི་འདུག་པས། དེ་དངོས་ཡོད་ཡིན་ན་ཡིག་ཆ་དེ་ན་བརྗོད་བྱ། ད་ཕྱི་བསྒྲགས་མ་བྱས་པའི་ཡིག་ཆ་ཟིན་དེ་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར། ཁ་མཆུ་ཨང་20པའི་གི་བཅད་ཁྲ་བཏང་བཞག་པ་ཞིག་ཤོག་གུ་1821ཅིག་ཡོད། རྣམ་པ་ཚོ་དེ་གཟིགས་པ་དེ་ནང་ལ་མང་པོ་ཅིག་ག་རེ་ཡོད་ཟེར་ན། བཀའ་ཤག་གི་དེའི་སྐབས་ཀྱི་བཀའ་ཤག་གི་དཔང་རྟགས་ཀྱི་ཚུལ་དུ་ཕུལ་བཞག་པ་གང་ཤེས་ལ། ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་དཔང་རྟགས་ལ་མ་བརྩི་བ་བྱས་འདི་བཤད་ཆོག་གི་མ་འདི་བཤད་ཆོག་གི་མ་ལབ་དེ་འདྲ་ཡོད་རེད་ད། ཡོད་ར། དེ་སོང་ཙང་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་ལ་གཟིགས་པ་ཡིན་ན་དྲང་པོ་བྱས་མེད་ལ་གསལ་བོ་ཧ་གོ་གི་རེད་ལབ་ཀྱི་ཡོད། རྣམ་པ་ཚོ་འཛམ་བུ་གླིང་གཞན་པའི་གི་ཁྲིམས་ཁང་དང་དེ་འདྲས་ཀྱི་སྐོར་ལ་དོ་སྣང་བྱེད་མཁན་མི་ཞིག་ཡིན་པ། དཔེར་ན་ང་འདྲ་བོ་ཡིན་ན་ད་རྒྱ་གར་ལ་ངས་དོ་སྣང་ཞེ་པོ་བྱེད་བསྡད་ཡོད་རེད། རྒྱ་གར་གྱི་ནི་ཁ་མཆུ། དཔེར་ན་ཁ་སང་རང་། ཁ་སང་ད་རྒྱ་གར་གྱི་ནི་ཀར་ནི་སེ་ན་ལ་ད། ཀར་ནི་སེ་ན་ལ་ན་ཧིན་དུ་གི་མི་རིགས་ཅིག་ཡོད་རེད། ད་ཁོང་ཚོ་དཔེ་མི་རིགས་གྲུང་པོ་ཡོད་རེད་ཡ། དེ་འདྲས་ཀྱི་འགོ་ཁྲིད་ཅིག་མི་གཉིས་ཀྱིས་བསད་སོང་། མེ་མདའ་གཞུས་ནས་བསད་རེད། ཁ་སང་ཉི་མ་ལྔ་དྲུག་ཕལ་ཆེར་བདུན་དྲུག་ཡོད་བསམ་སོང་། མི་གཉིས་ཀྱིས་མི་གཉིས་མི་གསུམ་ར། མི་གསུམ་ནང་དུ་མི་གཅིག་ཚོང་པ་བྱས། ཨ་ནི་མེ་མདའ་གཞུ་མཁན་གཉིས། མེ་མདའ་གཞུ་མཁན་ཚོ་དེ་ཚོ་རྒྱ་གར་ཤུ་ཊར་ལབ་ཡོད་ད། ཤུ་ཊར་ལབ་ད་མེ་མདའ་གཞུ་མཁན་ལབ་པ་རེད། མེ་མདའ་སེར་པོ་དེ་འདྲ་གཉིས། སྤུ་གུ་ཕོ་གསར་གཉིས་ཁྲིད། ཨ་ད་འདི་ཨང་ཀལ་ཅོ་ལགས་གཅིག་ཁོང་ཚོ་གསུམ། ན་ཀར་ནི་སེ་ན་ལབ་ཡ་དེ་ཧིན་དུ་མི་རིགས་དེ་གི་ཚོགས་གཙོ་དེ་གི་ནང་ལ་འགྲོ། ཆང་ས་གི་ང་ཚོ་མགྲོན་ཤོག་སྐྱེལ་ག་ཡོང་གི་ཡིན་ལབ། ད་སྐྱེལ་ག་འགྲོ། དེ་ཚོང་པ་དེ་སྐྱེལ་ག་འགྲོ་དུས་ག་ལ་ཨ་ནི་ཁོང་ཚོ་སྐད་ཆ་འགྲོ་བཤད། ཨ་ནི་ཕོ་གསར་གཉིས་དེ་གློ་བུར་དུ་ཡར་ལངས་མེ་མདའ་གཞུས་བྱས། ཚོང་པ་དེ་བསད། ཨ་ནི་ད་ལྟ་ཧིན་དུ་མི་རིགས་དེ་གི་ཚོགས་གཙོ་དེ་བསད་ཀྱི་འདུག་བསད་ནས་ཁོང་ཚོ་བྲོས་འགྲོ། བྲོས་ནས་ད་རྒྱ་གར་ལ་བྲོས་ཐར་ཡས་གང་ཡོད་མ་རེད། ད་རྒྱ་གར་ཕྱི་ལོགས་ལ་བྲོས་ན་གནས་ཚུལ་ག་བ་མ་གཏོགས། རེད། ཨ་ད་ཤི་ཊི་བི་རཱཇ་པུར་ལ་ད་ཁོང་ཚོ་འོ་འདི་འདྲས་ཀྱི་བྱེད་དུས་ག་ལ་ཨ་ནི། བསད་ད་འཇུས་དུས་ག་ལ་ད་ད་ལྟ་རྒྱ་གར་གྱི་ཉེན་རྟོག་པས་རྩད་གཅོད་བཏང་དུས་ག་རྣམ་པ་ཚོ་གཟིགས་དང་། ག་འདྲ་རྩད་གཅོད་ནན་པོ་བཏང་གི་འདུག་ར། རྩད་གཅོད་བཏང་དུས་ག་ལ་ཕོ་གསར་གཉིས་དེ་ལ་འཇུས་ཚེགས་མ་ར། ཕོ་གསར་གཉིས་དེ་འཇུས། ཕོ་གསར་གཉིས་འཇུས་ཚར་བའི་རྗེས་ལ་ཕོ་གསར་རེ་རེ་བྱས་ནས་ལོ་རྒྱུས་སྔོག་གི་རེད། ད་ཁོང་ཚོ་གིས་ར་ཕོ་གསར་རེ་རེ་བྱས་ནས་ལོ་རྒྱུས་སྔོག་གི་རེད། མི་སུ་དང་སུ་དང་སུ་དང་འབྲེལ་བ་ཚང་མ་སྔོག་གི་རེད། འབྲེལ་བ་བྱེད་ས་ཚང་མ་སྔོག་ཚར་བའི་འབྲེལ་བ་བྱེད་ས་ཚང་མ་ལ་ཡང་དྲི་བ་གཅིག་བཏང་གི་རེད། ཁྱེད་རང་ཁོ་རང་གི་ཕ་མ་ལ་དྲི་བ་ཆ་ཚང་བཏང་གི་རེད། ནང་མི་གིས་སུ་ལ་འབྲེལ་བ་འདུག་བཏང་གི་རེད། དེས་མེ་མདའ་གཞུ་མཁན་ཕོ་གསར་དེ་གི་ཁ་པར་ཆ་ཚང་སྔོག་གི་རེད། གློག་ཀླད་ཡིན་ན་གློག་ཀླད་སྔོག་གི་རེད། དེ་རྒྱ་གར་འགྲོ་སྟངས་རེད། ཚོང་པ་དེ་ཡིན་པ་ཡིན་ན་ཚོང་པ་དེ་གི་ལོ་རྒྱུས་ཆ་ཚང་སྔོག་གི་རེད། སུ་དང་འབྲེལ་བ་འདུག་ག་དུས་འབྲེལ་བ་བྱེད། ག་རེའི་སྐོར་འབྲེལ་བ་བྱེད་ཤག་པེ་ཤ་ཕར་སྤྲད་ཚུར་སྤྲད། བུ་བུ་མོ་རྒྱབ་མདུན་ཆ་ཚང་སྔོག་གི་རེད་ད། མ་གཏོགས་འདི་བར་དུ་སྔོག་ཆོག་གི་མ་རེད། འདི་བར་དུ་སྔོག་ཆོག་ཟེར་དེ་ནི་ཡོད་ཁོ་རང་མ་རེད། དེ་འདྲ་ཡིན་དུས། དཔེར་ན་ང་ཚོ་དེ་འདྲ་འདྲ་བོ་ཉི་མ་ཁ་མཆུ་ཨང་20་པའི་རྣམ་པ་ཚོ་བཅད་ཁྲ་གཟིགས་པ་དེ་འདྲ་ཡོད་མ་རེད། མང་པོ་ཞེ་པོ་ཅིག་ལ་འདི་ཡོད་རེད། ས་མཚམས་འདི་འདི་ཆོག་མ་འདི་འདི་ཆོག་མ་ལབ་མང་པོ་ཞེ་པོ་རེད། དེ་འདི་བྱས་ན་ངེད་ཀྱི་ཁ་མཆུ་ཨང་20་པ་འདི་དྲང་པོ་དྲང་བཞག་བྱུང་མི་འདུག་ཟེར་གྱི་རེད། ང་འོ་རྒྱུ་མཚན་འོ་འདི་ནས་ད་ཡིན་ནའི་མཐའ་མ་འདི་ལ་ད་རྒྱ་གར་གྱི་ཀར་ནི་སེ་ན་གི་ཚོགས་གཙོ་བསད་མཁན་མི་གཉིས་ཀ་འཇུས་རེད། འདི་འཇུས་ཡོད་མ་ཟད་ད་ཁོ་གཉིས་ཀ་ད་བཙོན་ཁང་ལ་ཡོད། ད་དེ་ན་བཙོན་ཁང་ཡིན་ནའི་ལས་སླ་པོ་ཡོད་མ། ད་མ་བཞུགས་བརྒྱུད་ལམ་མང་པོ་ཞིག་འགྲོ་དགོས་ར། དེ་འདྲ་ཡིན་དུས་ཁ་མཆུ་ག་འདྲས་ག་འདྲས་ནམ་རྒྱུན་ནས་ད་ཅིག་གནས་ཚུལ་ག་རེ་བྱུང་པ་ཡིན་ནའི་འདི་ཁ་མཆུ་ནང་འགྲོ་ཚར་བའི་རྗེས་ལ་ཡ། ཨ་ནི་ད་རྟོག་ཞིབ་ཚོགས་ཆུང་ཡོད་ར། ཁོ་རང་ཚོ་རྟོག་ཞིབ་ཚོགས་ཆུང་ཚོས་ཀྱིས་ཁ་མཆུ་དེ་དང་འབྲེལ་ཡོད་ཆ་ཚང་ཅིག་ཡང་སྔོག་དགོས་གལ་ཆེན་པོ་རེད་མ་གཏོགས། དེ་ཕྱོགས་ར་ཞིག་བཟོས་ཞེས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གང་ལྟར་ར།